ལགས་སོ། ད་ཡིན་དེ་ཐོག་མར་དེ་ལ་ཡང་ནི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ང་དམིགས་བསལ་གྱི་ཅིག་ག་རེ་ཞུ་དགོས་རེད། གྲྭ་བཙུན་རྣམ་པ། ལྷག་པར་དུ་ང་ཚོའི་བཙུན་མ་རྣམ་པ། དེ་བཞིན་དུ་ད་ཅིག་འཛམ་གླིང་ཤར་ནུབ་ཀྱི་དད་ལྡན་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ལ་ཡང་ད་གསུང་ཆོས་དེ་གསུང་ཆོས་ཟེར་མ་རེད་པས། ད་ཉི་མ། ག་རེ་ཟེར་ད། ད་second last ཟེར་མ་རེད་པས། བོད་སྐད་དབྱིན་ཇི་སྐད་བརྒྱབ་པའི་second last། ད་བོད་སྐད་ནང་དེ་ཅིག་དམིགས་བསལ་གྱི་second last ཟེར་ཡ་རེད་པ། དེ་འདྲས་ཅིག་དམིགས་བསལ་ལབ་ཡག་གང་ཡང་མི་འདུག་པ་ད། ཉིན་མཐའ་མའི་ཉིན་དང་པོ་ཟེར་མཁན་བཟོ་ཅིག་ཉིན་སྔ་མ། ཉིན་མཐའ་མ་ད་དེ་ཅིག་ཆོས་སྐད་མི་འདུག་པ། ལགས་སོ། ད་དེ་ནས་ཐོག་མ་དེ་གསུང་ཆོས་དེ་འགོ་མ་བཙུགས་གོང་ལ་ཡང་། ང་ཚོའི་ཁ་སང་སྔོན་མ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ། དེ་ནས་སྐུ་ཚེ་བརྟན་ཡག་དང་ཨ་ནི་སྙུང་གཞི་ལས་གྲོལ་བའི་ཆེད་དུ་ཞབས་བརྟན་ཅིག་བྲིས་ཡོད་རེད། དེ་ཞབས་བརྟན་དེ་ཅིག་ལུང་ཅིག་འདོན་རོགས་བྱེད་གསུངས་འདུག་བྱས་ཙང་ད་འདི་ངའི་ཞབས་བརྟན་དེ་ལུང་ཅིག་ཞུ་ཡིན་ད། ཨོཾ་སྭ་སྟི། ཆོས་ཉིད་སྟོང་པའི་ངང་ཉིད་ལས། སྒྱུ་འཕྲུལ་ལྷ་མོ་མཛེས་མའི་གཟུགས། ཞལ་གསུམ་ཕྱག་བརྒྱད་ཞི་བའི་སྐུ། རྣམ་འདྲེན་དམ་པའི་རྗེས་སུ། འཆི་བདག་བདུད་ལས་རྒྱལ་བྱེད་ཅིང་། མི་མཐུན་སེལ་བའི་བར་ཆད་སེལ། འཆི་མེད་ཚེ་ཡི་ལྷ་ཚོགས་ཀྱིས། དཔལ་ལྡན་བླ་མའི་སྐུ་ཚེ་རྟག་ཏུ། ཞི་བ་ཆོས་ཀྱི་སྐུ། རྒྱུན་མི་འཆད་པར་ལོངས་སྤྱོད་མཛོད། སྣ་ཚོགས་སྤྲུལ་པའི་རྫུ་འཕྲུལ་གྱིས། གདུལ་བྱའི་མིག་ངོར་རབ་བསྟན་པའི། ཚེ་དབང་རབ་རྒྱས་བླ་མའི་སྐུ། གཡུང་དྲུང་དཔལ་དུ་རབ་བརྟན་ཅིང་། རིགས་གསུམ་སྨན་པའི་ཆོས་ཆར་གྱིས། གདུལ་བྱའི་ཞིང་སར་སྨིན་པར་མཛོད། བླ་མ་མཆོག་གསུམ་ཡི་དམ་ལ། རྡོ་རྗེ་ཆོས་སྲུང་དམ་ལྡན་ཚོགས། དབྱེ་བ་སྐད་ཅིག་མེད་པར། སྨོན་པའི་འདོད་དོན་འགྲུབ་པར་མཛོད། སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་སྙུང་ལས་གྲོལ་བའི་ཆེད་དུ། ཡིད་ལ་གང་ཤར་བཟོ་མེད་དུ་བྲིས་པའོ། ད་དེ་ཞབས་བརྟན་དེ་འདི་ང་རྗེས་ལ་ཡང་དུས་ཚོད་བྱུང་ན་ང་ཚོས་ཚར་གཉིས་གསུམ་ཅིག་འདོན་ན་བསམ་དྲན། ད་གསུང་ཆོས་བྱས། ད་གསུང་ཆོས་དེ་ཁ་སང་ཉི་མ་ཁ་ཉིན་མོ་དེ་གསུང་ཆོས་དེ་རིང་པོ་རུ་ཆགས་བྱས། རྣམ་པ་ལྷན་རྒྱས་ཚོ་ཞལ་ལག་མཆོད་ཡག་ལ་དེ་དཀའ་ངལ་འཕྲད་ཡོད་ས་རེད་བསམ་དྲན་གྱི་འདུག་ད་དེ་ནས་ཨ་ནི་ད་རེས་དེ་ཡང་དེ་འདྲ་གོ་སྐབས་འདི་ཟིན་བྱས་ནས་ག་རེ་ཞུ་སྙིང་འདོད་ཟེར་ན། དེ་ནས་ང་ཚོའི་བལ་ཡུལ་ལ་ཡ་དཀར་རྒྱན་དུང་སྒྲུབ་ཚོགས། ད་དུང་སྒྲུབ་དེ་འདྲ་བཙུགས་གནང་བྱས། ད་གཙོ་བོ་ཆོས་རྗེ་བླ་མ། ང་ཚོ་ཆོས་རྗེ་བླ་མ་ཕུན་ཚོགས་ཀྱིས་ཐུགས་འགན་བཞེས་བྱས་དེ་འདྲའི་དཀར་རྒྱན་དུང་སྒྲུབ་དུ་བཙུགས་གནང་འདུག་ག་ད་འདི་ཡག་པོ་ཞེ་དྲག་བྱུང་ཤག་བསམ་དྲན་གྱི་འདུག་ད་ལོ་ཐེངས་གཉིས་པ་རུ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གོ་སྐབས་འདི་དང་བསྟུན་བྱས་ནས་ཨ་ནི་ཆོས་རྗེ་བླ་མ་ཕུན་ཚོགས་ཁོ་རང་ཚོ་དཀར་རྒྱན་དུང་སྒྲུབ་བཙུགས་པ་དེ་ཡ་ཨ་ནི་བསྟོད་བསྔགས་འབུལ་ཡག་དང་། ཁ་སང་ཆོས་རྗེ་བླ་མས་ཀྱིས་ང་ལ་ཡ་ད་དཀར་རྒྱན་གྱི་ཕན་ཡོན་དང་དེ་འདྲ་གསུངས་ཤོག་བྱས་བྱས་རེ་སྐུལ་གནང་གི་འདུག་ད་ངས་དེ་བར་དུ་དེ་ལ་ཡ་དེ་སྐད་དེ་ཚོ་བཅུག་ཡག་གི་གོ་སྐབས་རེ་བ་གས་བྱུང་མ་སོང་། རྗེས་ལ་ཡང་ད་ངས་ཅིག་ཕར་སྐད་ཀྱི་ཐོག་ཕར་བཅུག་བྱས་ནས་ཕུལ་ཡག་ཡོད་པ་ཅིག་ཞུ་གི་ཡིན། ལགས་སོ། ད་དེ་རིང་འདི་ཡང་སྐབས་སུ་བབ་པ་འདི་རྣམ་ཐར་ལེགས་བྱས་མའི་ནང་ལོགས་ནས་ཨ་ནི་ལེགས་བྱས་33པ་དེ་ཞུ་བའི་སྐབས་སུ་བབ་པ་ཆགས་བསྡད་ཡོད་རེད། ད་འདི་དང་དགེ་སློང་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པའི་རྣམ་ཐར་གྱི་དོན་འགྲེལ། ད་དོན་འགྲེལ་དེ་ལ་ཡང་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ཕོ་བྲང་པོ་ཏ་ལ་ནས་རག་པའི་གི་མ་དཔེ་གཅིག་དང་། ཨ་ནི་འབྲས་སྤུངས་གནས་ཆུང་ལྷ་ཁང་ནས་རག་པའི་མ་དཔེ་གཅིག་ད་འདི་འདྲ་ཅིག་གཉིས་ཡོང་བསྡད་འདུག་བ། ད་མ་དཔེ་དེ་གཉིས་བར་ཁྱད་པར་ཆེན་པོ་འདུག་ དེ་འདྲ་ཡིན་དུས་ད་དེ་ལ་དེ་སྐབས་སུ་བབ་པ་དེ་གཙོ་བོ་དེ་འབྲས་སྤུངས་གནས་བཅུ་ལྷ་ཁང་ནང་ལ་ཡོད་བསྡད་པའི་གི་མ་དཔེ་དེ་གཞི་བཞག་གི་ཐོག་ནས་ད་ས་བཅད་དེ་སྐོར་ད་ས་བཅད་དེ་གཙོ་བོ་མ་དཔེ་དེ་གཞི་བཞག་གི་ཐོག་ནས་འབྲས་སྤུངས་ཀྱི་མ་དཔེ་དེ་གཞི་བཞག་གི་ཐོག་ནས་ཞུ་གི་རེད། ད་ནང་དོན་གྱི་ཐད་ལ་བྱས་པ་ཡིན་ན་ཨ་ནི་པོ་ཏཱ་ལ་དང་འབྲས་སྤུངས་གཉིས་ཀའི་ནང་ལོགས་ལ་གཉིས་ཀ་ལོག་པའི་མཉམ་བསྲེས་བྱས་བྱས་ཞུ་གི་ཡོད་རེད་ད། ང་ཚོ་འབྲས་སྤུངས་གཅིག་པོ་མ་རེད། པོ་ཏཱ་ལ་ལ་ཡོད་པ་དེ་དང་འབྲས་སྤུངས་ལ་ཡོད་པ་དེ་གཉིས་པའི་མཉམ་བསྲེས་མཉམ་དུ་བསྲེས་བྱས་ཨ་ནི་ཞུ་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ས་བཅད་འབྲས་སྤུངས་ཀྱི་ས་བཅད་དེའི་དབང་དུ་བྱས་པ་ཡིན་ན་ཨ་ནི་ད་སྐབས་སུ་བབ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྣམ་ཐར་ལེགས་བྱས་མའི་གི་ད་རྩ་བའི་ས་བཅད་རུ་དེ་ད་གཙོ་བོ་ད་སྐྱེས་བུ་གསུམ་གྱི་ལམ་ཉམས་སུ་ལེན་ཚུལ་དེ་ཡིན་པ་རེད། དངོས་གཞིའི་གི་ཉམས་ལེན་རུ་དེ། ད་སྐྱེས་བུ་གསུམ་གྱི་ནང་ལོགས་ནས་ད་སྐྱེས་བུ་ཆུང་ངུ་དང་འབྲིང་པོ་དེ་ཞུས་ཟིན་པ་བྱས། ད་གསུམ་པ་སྐྱེས་བུ་ཆེན་པོའི་གི་ལམ་སྐུ་ཉམས་སུ་བསྟར་ཚུལ་དེ་ལ་ཡང་ཨ་ནི་རིམ་པ་གསུམ་ཡོད་པའི་ནང་ལོགས་ནས་ད་རིམ་པ་གསུམ་པ་དེ་ལ་ཡང་གལ་ཏེ་ཡོད་དེ་དག་གི་བསླབ་བྱ་ལ་སློབ་ཚུལ་ཟེར་དེ་ཡིན་པ་རེད། དེ་དག་གི་བསླབ་པ་ལ་སློབ་ཚུལ་དེ་ལ་ཡང་ནང་གསེས་དབྱེ་བ་བདུན་ཡོད་རེད། དབྱེ་བ་བདུན་ཡོད་པའི་ནང་ལོགས་ནས་ད་ད་རེས་དེ་རིང་ཞུ་ཡག་དེ་བདུན་པ་དེ་ཆགས་བསྡད་ཡོད་རེད། མངོན་ཤེས་དྲུག་དང་ལྡན་པའི་གཞན་དོན་ལ་མཐུ་ཐོབ་པའི་ཚུལ་ཟེར་ཡག་དེ་ཡིན་པ་རེད། ལེགས་བྱས། རྣམ་ཐར་ལེགས་བྱས་མ་ལ་ཡང་ལེགས་བྱས་33ཡོད་པའི་ནང་ལོགས་ནས་ད་ད་རིང་འདི་ལ་ལེགས་བྱས་མཐའ་མ་དེ་33པ་དེ་ཆགས་བསྡད་ཡོད་རེད། ད་དེ་ས་བཅད་དེ་ག་རེ་ཟེར་དེ་རྩ་བའི་ཚིག་དེ་ག་འདྲ་ཅིག་ཡོད་རེད་ཟེར་ན། གཞན་དོན་བྱས་ལ་ཇི་སྲིད་ཟག་ཟད་ཀྱི། མངོན་ཤེས་མེད་པར་གདུལ་བྱ་མི་ཐུལ་བས། བདག་ཀྱང་སྐྱེ་བར་བསགས་སྦྱངས་མཐར་ཕྱིན་ཏེ། མཁའ་ཁྱབ་འགྲོ་དོན་བྱེད་ལ་སྤྲོ་བ་ཐོབ། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད། གསུངས་པ་རེད། ད་དེ་ཡིན་པ་རེད། ད་དེ་ཡང་ག་རེ་ཞུ་རེད། ད་དུས་སྙིགས་མ་ལྔ་བདོ་བའི་སྐབས་འདི་ལ་ཡ་ཅིག་བླ་མ་ཡིན་ནའང་འདྲ། ཨ་ནི་སྤྲུལ་སྐུ་ཡིན་ནའང་འདྲ། ད་རིན་པོ་ཆེ་ཡིན་ནའང་འདྲ། ག་རེ་ཡིན་ནའང་འདྲ། གང་ལྟར་ཅིག་གཞན་དོན་བྱེད་མཁན་ཡིན། ཨ་ནི་གདུལ་བྱའི་གི་མགོན་དང་སྐྱབས་བྱེད་མཁན་ཡིན་ཟེར་མཁན་དེ་ཚོ་མང་ཆེ་བ་དེ། བྱེད་ལུགས་བྱེད་སྟངས་རུ་ག་རེ་བྱས་བསྡད་ཡོད་རེད་ཟེར་ན། དངོས་གནས་བྱས་པ་ཡིན་ན་ད། གདུལ་བྱ་དེ་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྐྱོབ་དགོས་ཡོད་པ་ཡིན་ན། སྔོན་ལ་ཡ། རང་གི་སློབ་མ་དེ་ཚོ་ལ་ཡ་ཅིག་འཁོར་བའི་ཉེས་དམིགས་བཤད། འཁོར་བའི་ཉེས་དམིགས་བཤད། ཨ་ནི་མྱང་འདས་ཀྱི་ཕན་ཡོན་བཤད། དེ་འདྲས་བྱས་བྱས་ནས། ཨ་ནི་ད་ག་རེ་ཞུ་རེད། འཁོར་བ་དེ་ཇི་ཙམ་ཞིག་གི་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཧ་གོ་བ་བྱེད་རོགས། མྱ་ངན་ལས་འདས་པ་དེ་དེ་ལས་ལྡོག་བྱས་ནས་ཨ་ནི་བདེ་བའི་རང་བཞིན་ཟེར་ན་འདྲ་འདུག་ང་རང་ཚོས་དངོས་གནས་དྲང་གནས་ཀྱི་པའི་དོན་དུ་གཉེར་བྱ་སྒྲུབ་དེ་དེ་ཡིན་པ་དེ་ཧ་གོ་བཅུག་དགོས་ཀྱི་རེད། ད་ཧ་གོ་བཅུག་པའི་རྗེས་ལ་ཡང་ཨ་ནི་གཞི་ནས་ག་རེ་ཞུ་རེད། ད་བདེ་སྡུག་གི་གནས་ཚང་ཟེར་ན་འདྲ་འདུག་བདེ་བ་དང་སྡུག་བསྔལ་ཟེར། ད་ང་རང་ཚོ་འདོད་རྒྱུ་བདེ་བ་འདོད་བསྡད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཅིག་བདེ་བའི་གི་ཐབས་སྒྲུབ་མ་ཤེས་རེད་བ། སྡུག་བསྔལ་གྱི་རྩ་བ་འདོར་མ་ཤེས་པ། ད་དེ་འདྲས་ཀྱི་དཀའ་ངལ་འདྲ་ཅིག་འཕྲད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་ཚོ་ལ་ཡ་ཅིག་བདེ་སྡུག་གི་འདོར་ལེན་བྱེད་ཡག་གི་གནད་འགག་གམ་དེའི་གི་ཅིག་འགག་རྩ་རུ་ག་རེ་ཡིན་པ་དེ་ཧ་གོ་བཅུག་ནས། ཨ་ནི་དེའི་གི་ད་དེ་གི་བླང་དོར་ལ་ཡང་འཇུག་བཅུག་དགོས་རེད། བླང་དོར་ལ་འཇུག་ནས་ཨ་ནི་གི་གཙོ་བོ་ཅིག་ཚོགས་བསགས་སྒྲིབ་སྦྱང་གི་དགེ་བའི་རྩ་བ་ལ་ཡང་ནན་ཏན་བྱས་བྱས་ནས། ཨ་ནི་བློ་དང་འཚམ་པའི་སྒོ་ནས་ག་རེ་ཞུ། ཚོགས་བསགས་སྒྲིབ་སྦྱང་གི་ལམ་ལ་ཡང་ཅིག་ག་རེ་ཞུ། ཐབས་ཤེས་སྣ་ཚོགས་ཤིག་བཏང་བྱས་ནས་ཨ་ནི་ཅིག་ཚོགས་བསགས་སྒྲིབ་སྦྱང་གི་ལམ་ལ་ཡང་འཇུག་པ་བྱས་བཅུག་དགོས་རེད། དེ་འདྲས་བྱས་པ་ཡིན་ན། ཨ་ནི་སློབ་མ་དེ་གི་རྒྱུད་ལ་ཡང་ད་ཅིག་དད་པ་དང་ཤེས་རབ་ལ་སོགས་པའི་གི་ཨ་ནི་དགེ་བའི་རྩ་བ་དེ་ཚོ་སྨིན་ཡོང་གི་རེད། ད་དེ་དགེ་བའི་རྩ་བ་དེ་ཚོ་སྨིན་ཡག་གི་ཅིག་དྲོད་ཚད་ཟེར་ན་འདྲ་འདུག་དགེ་བའི་རྩ་བ་དེ་ཚོ་རིམ་པས་བཞིན་དུ་སྨིན་ཡོང་དུས་ཙང་ད་དེ་ལ་ཡ་ཅིག་སྐབས་དང་དུས་སོ་མ་ང་གེགས་སེལ་དང་བོགས་འདོན་ཟེར་བ་ནང་བཞིན། དཔེར་ན་ད་ཁོ་ཅིག་ལམ་རྒྱུད་ལ་སྐྱེས་ནས་རིམ་པས་བཞིན་དུ་ཅིག་ག་རེ་རེད། དྲོད་ཚད་རེ་རྒྱུད་ལ་ཡ་ད་ཅིག་ཉམས་རྟོགས་རེ་ག་ལ་གང་འཚམ་སྨིན་ཡོང་དུས་ཙང་ནས་ནི་དེ་ལ་བསྟུན་བྱས་ནས་ཐབས་དང་ཤེས་རབ་ཀྱི་ཆར་གཏོགས་པའི་གི་ཅིག་དམ་པའི་ཆོས་ཟབ་ཅིང་རྒྱ་ཆེ་བ་དེ་དག་ལ་བའི་ག་རེ་ཞུ་བརྟེན་ནས་འཛིན་དུ་བཅུག་དགོས་རེད། དེ་འདྲའི་བྱས་ད་དེ་འདྲ་བའི་སྒོ་ནས་ཅིག་གདུལ་བྱ་སྨིན་པར་བྱེད་ཡག་གདུལ་བྱ་འདུལ་བར་བྱེད་ཡག་དེ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་ཀྱི་གསུང་དང་ད་ག་ནང་བཞིན་རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོའི་ནང་ལོགས་ནས་གསུངས་བཞག་པའི་གི་གཞན་སྨིན་གྲོལ་ལ་འགོད་པའི་གི་ཐབས་ཡང་དག་པ། ཐབས་མ་ནོར་བ། དེ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་དུས་སྙིགས་མ་ལྔ་བདོ་བའི་གི་དུས་ལ་ཡ་ནི་ད་ཅིག་བླ་མར་མིང་བཏགས་པ། སྤྲུལ་སྐུར་མིང་བཏགས་པ། ད་གང་ལྟར་ཡང་ན་ཅིག་དགེ་བའི་བཤེས་གཉེན་དུ་མིང་དུ་བཏགས་པ། ད་དེ་འདྲའི་མང་པོ་ཅིག་གིས་དེ་འདྲ་བའི་གི་ཅིག་གདུལ་བྱ་དེ་གི་དེ་ཅིག་ལམ་མ་ནོར་བ་ཟེར་ན་འདྲ་འདུག་ཡང་ན་ཅིག་སྨིན་གྲོལ་ལ་འགོད་པའི་གི་ཐབས་མ་ནོར་བ་བསྟན་ཡག་གི་ག་འདྲས་བསྟན་དགོས་ཡོད་པ་དེའི་གི་གནད་འགག་དེ་ཧ་མ་གོ་བ་བྱས་བྱས། ད་ཧ་མ་གོ་དུས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་སོ་སོའི་གི་རྩ་ལ་ཡ་སྔོན་གྱི་ལས་ཀྱི་དབང་གིས་ད་མི་མང་པོ་ཅིག་འདུ་ཡོང་གི་ཡོད་རེད་པ། སོ་སོ་ལ་ཡ་ད་དངོས་གནས་དྲང་གནས་སྤངས་རྟོགས་ཀྱི་ཡོན་ཏན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་མི་མང་པོ་འདུ་གི་ཡོད་ན་མེད་ན། ད་གང་ལྟར་སྔོན་གྱི་ལས་ཀྱི་དབང་གིས་མི་མང་པོ་ཞིག་འདུ་ཡོང་གི་ཡོད་རེད། ད་དེའི་ནང་ལ་ནས་ཅིག་མི་མང་ཆེ་དེ་ཅིག་ཏོག་ཙམ་མི་སྲུན་པ་ཟེར་ན་འདྲ་འདུག་ཏོག་ཙམ་ཅིག་གཤིས་ཀ་ངན་པ། དེ་འདྲའི་ཡང་ད་མང་པོ་ཅིག་འདུ་ཡོང་གི། ད་བསམ་པ་བཟང་པོ་ཞེ་དྲག་མེད་པ། ཨ་ནི་གཤིས་ཀ་ངན་པ། གཤིས་ཀ་ངན་པ་རུ་ཡིན་དེ་གི་ད་དེ་འདྲའི་མང་པོ་ཅིག་འདུ་ཡོང་གི་ཡོད་རེད། ད་དེ་འདུ་ཡོང་གི་ཡོད་པ་ཡིན་དུས་ཙང་ད་དེ་ཚོ་ལ་ཡ། སོ་སོའི་གི་ད་སྤྱི་བཏང་གི་ཤེས་ཡོན་དང་འཇོན་ཐང་ལ་དཔག་པའི་སྒོ་ནས་ཨ་ནི་དེ་ཚོ་ལ་ཡ་མ་སྐྱབས་འགྲོ་ལ་སོགས་པའི་གི་བསླབ་སྡོམ་བསྩལ་ཡ་ཡིན་ན་འདྲ། ཡང་ན་ཅིག་དཔེ་ཆ་སློབ་གཉེར་བྱེད་བཅུག་ཡ་ཡིན་ན་འདྲ། སྒོམ་ཉམས་ལེན་བྱེད་བཅུག་ཡ་ཡིན་ན་འདྲ། ད་དེ་འདྲ་མང་པོ་ཅིག་བྱས་བྱས་ནས། ད་དེ་ཚོའི་གི་སོ་སོའི་གི་མ་ཁ་ཏ་བསླབ་བྱ་བྱས་པ་ནང་བཞིན་ཨ་ནི་ཁ་ལ་ཡག་པོ་ཉན་གི་འདུག་ན། ཨ་ནི་དེ་ཚོ་ལ་ཡང་མུ་མཐུད་ནས་དེ་ཚོ་ལ་ཡང་བྱམས་སྐྱོང་དང་སེམས་ཁུར་འདྲ་བྱས། ཨ་ནི་དེ་ཚོ་ལ་ཡང་ནས་ཡང་དུ་ཁ་ཏ་བསླབ་བྱ་འདྲ་བརྒྱབ། ད་གལ་སྲིད་དེ་ཚོའི་ནང་ནས་མི་ཁ་ཤས་ཤིག་སོ་སོའི་གི་ཁ་ལ་ཡག་པོ་མ་ཉན་པ་བྱས། སོ་སོའི་འདོད་པ་ནང་བཞིན་བྱེད་ཀྱི་མི་འདུག་ན། ཡང་དེ་ཚོ་ལ་ཡང་ཅིག་ཚར་གཅོད་གནས་སྐུལ་ཟེར་བ་མ་རེད་པས། ད་ཅིག་མ་ཅིག་ཏོག་ཙམ་དྲག་པོའི་སྒོ་ནས་མ་ཅིག་ཆད་པ་བཅད་ཡ་ཡིན་ན་འདྲ། ཡང་ན་ཅིག་གནས་ལ་བསྐུལ་ཡ་ཡིན་ན་འདྲ། ད་དེ་འདྲས་ཀྱི་ཐོག་ནས་ད་མདོར་ན་ཅིག་མཚན་མོ་ཉལ་ཡག་གི་དུས་ག་རེ་རེད། མཚན་ཉལ་ཡག་གི་འདི་འདྲས་ཀྱི་དུས་ཚོད་མེད་པ། ཉིན་གཅིག་དལ་པོར་བསྡད་ཡག་གི་དུས་ཚོད་མེད་པ། དེ་འདྲས་ཀྱི་ཐོག་ནས་གང་ལྟར་ཅིག་ཐོས་བསམ་སྒོམ་གསུམ། ད་རྣལ་མ་ཟེར་ན་འདྲ་འདུག་ཐོས་བསམ་སྒོམ་གསུམ་ཡང་དག་པ་རུ་ཅིག་ད་ཡོང་གི་ཡོད་མ་རེད་དེ། ཡིན་ན་ཡང་ཅིག་ཐོས་བསམ་སྒོམ་གསུམ་རུ་བྱེད་ཀྱི་ཡོད་མདོག་མདོག་རུ་བྱེད་ཅིག་དེ་འདྲས་ཀྱི་དཔེ་ཟིང་ཟིང་ལོང་ལོང་རུ་བྱེད་བསྡད་ཡག་ལ་ཡང་དགའ་པོ་རུ་ཅིག་ཡོད་རེད། ད་དེ་འདྲས་ཀྱི་ད་ཅིག་ཐོས་བསམ་སྒོམ་གསུམ་ལྟར་སྣང་བ་དེ་འདྲས་ཤུགས་ཆེན་པོ་རྒྱ་ཆེན་པོ་རུ་བྱེད་ཀྱི་ཡོད་མདོག་མདོག་བྱས་ཅིག་ད་དེ་འདྲའི་ལས་ཀ་མང་པོ་བྱས་ཡོང་དུས་ཙང་ད་དེ་ལ་བརྟེན་བྱས་ནས་ཨ་ནི་མི་ཚོས་ཀྱི་རང་ལ་ཡ། ཨོ་ད་ཁོང་གིས་སེམས་ཅན་གྱི་དོན་གནང་གི་ཡོད་རེད་ད། ཁོང་གིས་དཔེ་བསྟན་པ་ལ་བྱ་བ་བྱེད་ཀྱི་ཡོད་རེད་ད་ཟེར་རོ། ད་དེ་འདྲས་ཀྱི་དཔེ་བདག་བསྟོད་གཞན་སྨོད་ཅིག་ཨེ་ཡོང་བསམ་ནས་རེད་པ། སོ་སོ་ལ་ཡ་བསྟོད་ར་བཏང་ཡག་འདྲ་པོ་ཅིག་དང་། ཨ་ནི་ཅིག་སོ་སོའི་མ་དགའ་ས་དེ་ཚོ་ལ་ཡ་ད་ཁོ་ཚོས་འཇོན་གི་ཡོད་མ་རེད། ཁོ་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། ལྟོས་དང་ཟེར། བླ་མ་དངོས་གནས་འདི་ལ་འདུག་ག་ཟེར་ཡག་འདྲ་པོ་ཅིག་ད་གང་ལྟར་ཅིག་སོ་སོ་ལ་ཡ་བསྟོད་ར་ཡོང་ཡག་ཅིག་དང་སོ་སོ་མི་དགའ་ས་དེ་ཚོ་ལ་ཡ་སྨད་ར་ཡོང་ཡག་འདྲ་པོ་ད་དེ་འདྲས་ཅིག་ཨེ་ཡོང་བསམ་ནས་དེ་འདྲས་ཀྱི་རེ་བ་དང་དོགས་པ་དཔེ་སྙིང་ལ་བཅངས་ནས་བསྡད་མཁན། དེ་འདྲ་བ་དེ་ཚོ་ལ་ཡ། རྒྱལ་དབང་མི་བསྐྱོད་རྡོ་རྗེ་ལྟ་བུ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ཡ་ཨ་ནི། ག་རེ་ཞུ་རེད་ཅིག་ཡིད་སྨོན་འདྲ་པོ་གནང་གི་མ་རེད། ཡིད་སྨོན་ཟེར་ན་ཡང་འདྲ་འདུག་གང་ལྟར་དེ་ཚོ་ལ་ཡ་ཨ་ནི། དེ་ཚོ་ཡག་པོ་འདུག་དེ་ཚོའི་བྱེད་སྟངས་དེ་འགྲིག་འདུག་བསམ་བསམ་འདྲ་པོ་དེ་འདྲ་གི་དགོངས་པ་བཞེས་ཀྱི་མ་རེད། དེ་འདྲ་གི་ཡག་པོ་རེད་འདུག་མ་དགོངས་པའི་སྟེང་དུ་ད་དུང་འདི་གའི་འདི་ཚང་མ་ལོ་ཅིག་ག་རེ་ཞུ་རེད། ད་ང་ཚོ་སྐྱུག་པ་སྐྱུག་པ་ནང་བཞིན། ད་ངན་སྐྱུག་ལྟ་བུ་གཟིགས་བྱས་ནས། དེ་འདྲ་བོའི་གི་ད་གཞན་དོན་བྱེད་སྟངས་དེ་གཞན་དོན་དངོས་ཡིན་རྒྱུ་ད་ཕར་བཞག་ནས། དེ་འདྲ་བོའི་གི་གཞན་དོན་ལྟར་སྣང་དེ་གི་ ཨ་ནི་རང་གཞན་ཐམས་ཅད་ཀྱི་གཏན་གྱི་བདེ་བ་བརླག་པར་བྱེད་པ། ད་དེ་འདྲས་ཀྱི་དཔེ་ཉེན་ཁ་ཆེན་པོ་ཡོད་པ་དེ་འདྲས་ཅིག་ལ་ཡ་ག་རེ་ཞུ་བ་ཁོང་གིས་དགོངས་པ་བཞེས་ཀྱི་ཡོད་རེད། ད་ཁོ་རང་མི་བསྐྱོད་རྡོ་རྗེ་ཁོ་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲོ་བའི་དོན་ཡང་དག་པར་བྱེད་ཚུལ། ཨ་ནི་དེ་གི་དཔེ་ཡིད་འདྲ་པོ་ཅིག་འཕྲོག་བྱས། ད་དངོས་གནས་དྲང་གནས་འགྲོ་བའི་དོན་བྱས་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲོ་བའི་དོན་བྱེད་ཚུལ་རྣམ་པར་དག་པ་དེ་འདྲས་ཅིག་བྱེད་དགོས་འདུག་དགོངས་པ་འདྲ་པོ་ཅིག་གི་དེ་འདྲས་ཀྱི་ད་ག་འདྲ་ཚོར་སྣང་འདྲ་པོ་ཤུགས་ཆེན་པོ་ཞིག་རག་ཡོད་རེད། ཨ་ནི་རང་ཉིད་ཀྱིས་ཀྱང་འགྲོ་བའི་དོན་བྱས་པ་ལ་ཡ། ཨ་ནི་རྒྱལ་བ་སྲས་དང་བཅས་པའི་ཕྲིན་ལས་ཀྱི་རྗེས་སུ་བསླབས་ནས་ཟེར་ན་འདྲ་འདུག་རྒྱལ་བ་སྲས་དང་བཅས་པའི་གི་མཛད་པ་རྣམ་ཐར་ག་འདྲའི་ཅིག་བསྐྱང་གི་ཡོད་པ། འོ་ད་དེ་ནང་བཞིན་ཅིག་བྱེད་ཐུབ་ཡག་འདྲ་པོ་དེ་འདྲའི་ཅིག་གི་དགོངས་པ་བཞེས་བྱས། དེ་འདྲའི་ཅིག་གི་ག་རེ་ཞུ་བས་ད། ཐུགས་ཀྱི་འཁྱེར་སོ་ཟེར་ན་འདྲ་འདུག་དགོངས་པ་བཞེས་སྟངས་འདྲ་པོ་དེ་འདྲ་ཅིག་ཡོད་རེད། ལྷག་པར་དུ་སེམས་ཅན་གཞན་གྱི་དོན་ཇི་ལྟ་བའམ་ཡང་ན་སེམས་ཅན་གཞན་གྱི་དོན་བསམ་པ་ནང་བཞིན་རེ་བ་རྒྱག་པ་ནང་བཞིན་ཅིག་བྱེད་དགོས་བསམ་པ་ཡིན་ན། དེ་བྱས་པ་ལ་ཡ་མཐུན་རྐྱེན་གལ་ཆེ་ཤོས་ཅིག་ག་རེ་ཚང་དགོས་ཡོད་རེད་ཟེར་ན། མངོན་ཤེས་འགྲུབ་དགོས་ཡོད་རེད། དེ་ཡང་ཁྲི་8000་པ་ནང་ལོགས་ལ་ཡང་ཚིག་འདི་འདྲ་ཞིག་འདུག་བ། ད་ག་ན་ཡུམ་རེད། འདི་ཡུམ་ཟེར་ན་འདྲ་འདུག་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ། ཁྲི་8000་པ། དེའི་ནང་ལོགས་ལ་ཡང་ཨ་ནི། རབ་འབྱོར་འདི་ལྟ་སྟེ། དཔེར་ན་བྱ་འདབ་མ་མེད་པའི་ནམ་མཁའ་ལ་འཕུར་མི་ནུས། རབ་འབྱོར་དེ་བཞིན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའང་མངོན་པར་ཤེས་པ་རྣམས་ལ་མ་བརྟེན་པར་སེམས་ཅན་རྣམས་ཆོས་སྟོན་པར་མི་ནུས་སོ། རབ་འབྱོར་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པའི་མངོན་པར་ཤེས་པ་རྣམས་མངོན་པར་བསྒྲུབ་པར་བྱ་སྟེ། དེ་མངོན་པར་ཤེས་པ་མངོན་པར་བསྒྲུབ་པ་དེ་དག་གིས་སེམས་ཅན་གྱི་དོན་བྱ་བར་འདོད་པ་གང་ཡིན་པ་དེ་དག་བདེ་བླག་ཏུ་བྱེད་དོ་ཞེས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ད་རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལས་ཀྱང་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་མངོན་ཤེས་སྒྲུབ་དགོས་རེད། གདུལ་བྱ་གཞན་གྱི་དོན་བྱེད་པ་ལ་ཡ་ཨ་ནི་མངོན་ཤེས་སྒྲུབ་དགོས་རེད། མངོན་པར་ཤེས་པ་མེད་པ་ཡིན་ན་ཨ་ནི་སེམས་ཅན་དེ་ཚོས་ཀྱི་ཁམས་དང་མོས་པ་ལ་འཚམས་པའི་ཆོས་སྟོན་ཤེས་ཀྱི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མངོན་པར་ཤེས་པ་སྒྲུབ་དགོས་རེད། མངོན་པར་ཤེས་པ་དེ་ཅིག་འགྲུབ་སོང་ན། ཨ་ནི་སེམས་ཅན་གཞན་གྱི་དོན་སོ་སོའི་གི་པའི་འདོད་པ་གང་ཡོད་ནང་བཞིན་ཨ་ནི་པའི་ལས་སླ་པོའི་སྒོ་ནས་བྱེད་ཡ་ཡོང་གི་རེད་གསུངས་རེད། འོ་ད་དེའི་གི་དོན་དེ་ཇི་ལྟ་བ་བཞིན་དུ་བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ་ཡང་དེ་ཅིག་རྩལ་དུ་བཏོན་ནས་གསུངས་འདུག་བ། ད་བྱང་ཆུབ་ལམ་སྒྲོན་ཚིག་འདི་རེད། ཇི་ལྟར་འདབ་གཤོག་མ་སྐྱེས་པའི། བྱ་ནི་མཁའ་ལ་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་པ་མིན། དེ་རིང་དུས་ད་དཔེར་ན་བྱ་ཟེར་ཡ་དེ་ནམ་མཁའ་ལ་འཕུར་བ་ལ་ཡ་ཨ་ནི་འདབ་མ་གཉིས་ལ་བརྟེན་ནས་གཤོག་པ་གཉིས་ལ་བརྟེན་ནས་འཕུར་དགོས་རེད་བ། ཨ་ནི་འདབ་གཤོག་གཉིས་ཀ་མ་ཚང་བའམ་ད་ཅིག་གཤོག་པ་ལ་ཡ་སྐྱོན་ཆགས་པ་ཡིན་ན་ཨ་ནི་ནམ་མཁའ་ལ་འཕུར་ཐུབ་ཀྱི་མ་རེད། འོ་དེ་ནང་བཞིན་བྱས་བྱས་ནས་ཨ་ནི་གདུལ་བྱ་གཞན་གྱི་དོན་བྱས་པ། སེམས་ཅན་གཞན་གྱི་དོན་བྱ། སེམས་ཅན་གཞན་གྱི་ཨ་ནི་བསམ་པ་དང་སེམས་ཅན་གཞན་གྱི་མོས་པ་དང་འཚམས་པའི་སྒོ་ནས་ཆོས་སྟོན་པར་བྱེད་པ་ལ་ཡ། ཆོས་སྟོན་པ་པོ་རང་ཉིད་ལ་ཡ་ཨ་ནི་སེམས་ཅན་གཞན་གྱི་ཁམས་དང་མོས་པ་ཤེས་པའི་ད་མངོན་ཤེས་དགོས་ཀྱི་རེད། ད་གཞན་སེམས་ཤེས་པའི་མངོན་ཤེས་འདྲ་པོ་དེ་དགོས་ཀྱི་རེད་གསུངས་རེད། དེ་ཡང་ཐེངས་གཅིག་ལ་ཡང་ཇོ་བོ་རྗེ་གིས་འབྲོམ་སྟོན་པ་ལ་ཡང་ག་རེ་གསུངས། ད་འབྲོམ་སྟོན་པ་དེ་ཇོ་བོ་རྗེ་གི་ད་སློབ་མ་ཡོད་ན་མེད་ན་ཅིག་རེད་བ། བོད་ལ་ཡང་ད་སློབ་མ་ཡོད་ན་མེད་ན་བཀའ་གདམས་ཀྱི་བསྟན་པའི་བདག་པོ་རུ་ཆགས་བསྡད་ཡོད་རེད། ཇོ་བོ་རྗེ་གིས་འབྲོམ་སྟོན་པ་ལ་ག་རེ་གསུངས་པ་རེད་ཟེར་ན། ད་ནམ་རྒྱུན་འབྲོམ་སྟོན་པ་ལ་ཨུ་པ་སི་ཀ་གསུང་གི་རེད་བ། དེ་ཇོ་བོ་རྗེ་གིས་ཨུ་པ་སི་ཀ་ཟེར་དུས་ཙང་ནས་དགེ་བསྙེན་ལབ་ཀྱི་རེད་བ། ད་དགེ་བསྙེན་ཟེར། དེ་ག་རེ་འབྲོམ་སྟོན་པ་དེ་དགེ་བསྙེན་ཅིག་རེད་བ། དགེ་བསྙེན་ཅིག་བྱས་ཙང་འབྲོམ་སྟོན་པའི་གི་སྐུ་འདྲ་མང་ཆེ་དེ་ལ་ཡ་དབུ་སྐྲ་རིང་པོ་ཡོད་དེ་ངེས་ཅིག་རེད། དབུ་སྐྲ་རིང་པོ་ཡོད་དེ་ངེས་ཅིག་བྱས་ཙང་སྔོན་མ་ཐེངས་གཅིག་ལ་ཡ་ག་རེ་གྲྭ་ས་ལ་ཡ་ཐེངས་གཅིག་ལ་ཡ་སེ་ར་ཡིན་ན་འབྲས་སྤུངས་ཡིན་ན་ཅིག་རེད། སེ་ར་ཡིན་ན་འབྲས་སྤུངས་ཅིག་ལ་ཡ་ཨ་ནི་བྱིས་ ཕྱི་རྒྱལ་དེ་འདྲ་སླེབས་པ་རེད། ཕྱི་རྒྱལ་དེ་འདྲ་སླེབས་དུས་ཙང་ཨ་ནི་དཀོན་གཉེར་ཏོག་ཙམ་ལོ་ཆེན་པོར་བྱེད་ས་རེད། ད་དེ་གི་དཀོན་གཉེར་དེ་ཚོའི་གི་ཨ་ནི་རྟེན་དེ་ཚོ་ངོ་སྤྲོད་བྱེད་ཀྱི་རེད་པ། འདི་སུ་རེད། འདི་འདི་འདི་གཅིག་འདི་གཅིག་གཅིག་གཅིག་རེད། འདི་གཉིས་གཉིས་རེད་ངོ་སྤྲོད་བྱེད་ཀྱི་རེད་པ། ཨ་ནི་འབྲོམ་སྟོན་པའི་སྐུ་འདྲ་དེ་ལ་ཡ་ཁོ་རང་གི་འདུག་བྱས་བྱས་ད་མཛུབ་གུ་བཙུགས་བྱས་ཨ་ནི་འདི་ཨ་ནི་འབྲོམ་སྟོན་པ་རེད་བྱས་བྱས་ངོ་སྤྲོད་བྱས་པ་རེད། ཨ་ནི་འདི་ཕོ་རེད་མོ་རེད་ཅིག་བྲིས་ཡོད་ཟེར་བ། ད་ག་རེ་ཁོང་དབུ་སྐྲ་རིང་པོ་ཡོད་ཙང་ཨ་ནི་ཕོ་རེད་མོ་རེད་ཅིག་མོ་རེད་ལབ་པ་རེད། དེ་དཀོན་གཉེར་དེ་གིས་འབྲོམ་སྟོན་པ་ཕོ་ཡིན་མོ་ཡིན་ཞེ་དྲག་ཅིག་མགོ་ཚོས་ཟེར་བ་ཅིག་ད་ཁོ་རང་གིས་མོ་ཡིན་ས་རེད་བསམ་བསམ་རེད་དྲན་ཡིན་ཟེར་བ། ག་རེ་ཟེར་ན་དབུ་སྐྲ་རིང་པོ་ཡོད་རེད་བ། དབུ་སྐྲ་རིང་པོ་ཡོད་ཙང་བསམ་བསམ། འོ་ད་དེ་འདྲས་གི་འབྲོམ་སྟོན་པ་ཕོ་མོ་གང་ཡིན་ངོས་མི་ཟིན་པ་འདི་འདྲའི་མཚམས་མཚམས་ཡོང་བསྡད་ཡོད་རེད། བྱས་ནས་ད་གང་ལྟར་ཨུ་པ་སི་ཀ་གསུང་གི་ཡོད་རེད་ད། ཇོ་བོ་རྗེ་གིས། ཨུ་པ་སི་ཀ་ཁྱོད་རང་ཨ་ནི་བས་ཇི་སྲིད་མངོན་ཤེས་ཅིག་མ་ཐོབ་ཀྱི་བར་དེ་སྲིད་དུ་ཨ་ནི་ཁྱོད་རང་གི་ཚོགས་པ་བསྐྱང་ཡ་ཡོད་མ་རེད། ཚོགས་པ་ཟེར་དུས་ཙང་ན་ཨ་ནི་བས་འཁོར་སློབ་མ་བསྐྱང་ཨ་ནི་གྲྭ་པ་བསྡུ་དེ་འདྲ་བྱེད་ཡ་ཡོད་མ་རེད། དམུས་ལོང་མདའ་འཕེན་པ་དང་འདྲ། དཔེར་ན་མིག་ལོང་བ་གཅིག་གིས་མདའ་གཅིག་འཕངས་པ་ཡིན་ན་ཨ་ནི་ཉེན་ཁ་ཚ་པོ་ཞེ་དྲག་རེད། ག་རེ་ཟེར་ན་མདའ་དེ་ག་པར་འཕངས་ཡོང་ག་པར་ཕོག་འགྲོ་གི་ཧ་གོ་ཡ་ཡོད་མ་རེད། ད་ང་རང་ཚོ་དེ་ལས་དཔེ་དེ་འདྲ་པོ་ཅིག་ཡོད་རེད་པ། ད་མུན་ནག་མདའ་འཕེན་ཟེར་ཡ་དེ་དཔེ་དེ་དང་འདྲ་པོ་ཅིག་རེད་པ། མུན་པའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་སོ་སོའི་ག་རེ་ཞུ་བའི་སྣང་བ་ཞེ་དྲག་གསལ་པོ་མེད་པ། དེ་འདྲས་ཀྱི་ཨ་ནི་མུན་པའི་ནང་ལོགས་ལ་ཡ་ང་ཚོས་མདའ་གང་བྱུང་མང་བྱུང་འཕངས་བཞག་པ་ཡིན་ན་ཨ་ནི་སུ་ལ་ཕོག་ཡོང་ཏན་ཏན་ཡོད་མ་རེད། གཅིག་བྱས་ན་གཅིག་སོ་སོའི་གྲོགས་པོ་འདྲ་པོ་སོ་སོའི་གི་ཨ་ནི་ཕ་མ་སྤུན་མཆེད་འདྲ་པོ་དེ་འདྲས་ལ་ཕོག་འགྲོ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་འོ་ད་དཔེ་དེ་ནང་བཞིན་བྱས་ནས། མངོན་ཤེས་མེད་པ་ལ་ཁྱོད་རང་གིས་ཨ་ནི་སློབ་མ་བསྐྱང་ཡ་ཡོད་མ་རེད། ཚོགས་པ་བསྐྱང་ཡ་ཡོད་མ་རེད། གྲྭ་པ་བསྡུ་ཡ་ཡོད་མ་རེད། དམུས་ལོང་མདའ་འཕངས་པ་ནང་བཞིན་བྱས་ནས་ཨ་ནི་ག་པར་ཕོག་འགྲོ་གི་ཧ་གོ་ཡ་ཡོད་མ་རེད་བྱས་བྱས་ད་དེ་འདྲས་གསུངས་པ་རེད་བྱས་བྱས་གསུང་སྲོལ་ཅིག་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས། ད་དང་པོ། མི་བསྐྱོད་རྡོ་རྗེ་ཁོ་རང་གི་ངོས་ནས་ཀྱང་མི་བསྐྱོད་རྡོ་རྗེ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ད་དང་པོ་གདུལ་བྱ་གི་གདུལ་བྱ་སུ་ཡིན་ན་དེ་གི་ཨ་ནི་ཁམས་དང་དབང་པོ་དང་བག་ལ་ཉལ་མངོན་སུམ་དུ་ཤེས་པ་བྱས་རེད་པ། མངོན་སུམ་དུ་ཤེས་ཚར་བའི་རྗེས་ལ་ཡང་ཨ་ནི་དེ་ནས་དེའི་གི་ཨ་ནི་དབང་པོ་དང་ད་བག་ལ་ཉལ་སོང་མ་རེད། ད་གང་ལྟར་ཅིག་ཁོ་རང་གི་ད་ཁམས་དང་མོས་པ་ཟེར་ཡ་དེ་ཚོ་ཁག་པོ་འདུག་བ། གཞན་དག་མི་གཞན་དག་གིས་ཤེས་རྒྱུ་ད་ཕར་ཟད་རེད། སོ་སོས་ཀྱིས་ཤེས་ཀྱི་ཡོད་མ་རེད་བ། མཚམས་མཚམས་སོ་སོ་དངོས་གནས་དྲང་གནས་ཀྱི་ད་མོས་པ་གང་ལ་ཡོད་པ། ཨ་ནི་སོ་སོ་ལ་ཡ་ད་ཅིག་དཔེར་ན་ང་རང་ཚོ་འདི་ཊེ་ལེན་ཊེཌ་ཟེར་ཡ་འདུག་བ། དེང་སང་ཕྱི་རྒྱལ་གྱི་ཊེ་ལེན་ཊེཌ་ཟེར་དུས་ཙང་ལྷན་སྐྱེས་ཀྱི་གང་ལྟར་ག་རེ་ཅིག་ཤེས་བྱ་གང་ཡང་རུང་བའི་ཐོག་ལ་ཡ་ཅིག་ལྷན་སྐྱེས་ཀྱི་རྣམ་དཔྱོད་ཆེན་པོ་ཡོད་བསྡད་མཁན། དཔེར་ན་ཁ་ཤས་སྒྱུ་རྩལ་གྱི་ཐོག་ལ་རྣམ་དཔྱོད་ཆེན་པོ་ཡོད་བསྡད་མཁན། ལྷན་སྐྱེས་ཀྱི་རྣམ་དཔྱོད་ཡོད་བསྡད་པ། ལྷན་སྐྱེས་ཀྱི་བག་ཆགས་ཟབ་མོ་ཡོད་བསྡད་པ། ཡང་ཁ་ཤས་ཡང་ཚན་རིག་དང་དེ་འདྲའི་ལ་རྩིས་དང་ཚན་རིག་འདི་ཚོ་ལ་ཡང་ལྷན་སྐྱེས་ཀྱི་པའི་རྣམ་དཔྱོད་ཀྱི་བག་ཆགས་ཟབ་མོ་ཡོད་བསྡད་པ་དེ་ཡོང་བསྡད་འདུག་བ། ད་ཡིན་ན་དེ་དང་པོ་ཁ་ཤས་ག་ལེ་ག་ལེ་ཅིག་ཧ་གོ་འདུག་ཁ་ཤས་ཡང་མི་ཚེ་ཧྲིལ་པོ་ལ་ཡ་སྤྱིར་བཏང་མི་ཚང་མ་ལོ་ལ་པའི་ལྷན་སྐྱེས་ཀྱི་དེ་འདྲའི་བག་ཆགས་ཡོད་སྲིད་ཀྱི་རེད་ལབ་གི་འདུག་བ། ད་ཡིན་ནའི་དེ་ལྷན་སྐྱེས་ཀྱི་བག་ཆགས་འདྲ་པོ་དེ་མ་སད་དུས་ཨ་ནི་སོ་སོ་ལ་དེ་འདྲའི་གི་པའི་ག་ཚོད་ལྷན་སྐྱེས་ཀྱི་རྣམ་དཔྱོད་ཟབ་མོ་ཅིག་ཡོད་པ་དེ་སོ་སོས་ཡང་ཨ་ནི་མི་ཚེ་ཧྲིལ་པོ་ལ་ཡང་ཧ་མ་གོ་བ་དེ་འདྲའི་ཡོང་བསྡད་ཡོད་རེད། འོ་ད་དེའི་བཟོ་འདྲ་བྱས་བྱས་ཨ་ནི་གང་ལྟར་མངོན་ཤེས་ཀྱིས་གཟིགས་ཡོང་དུས་ཙང་ན་ཨ་ནི་ཅིག་གདུལ་བྱ་དེའི་རྒྱུད་ལ་ཡ་ཅིག་ཁམས་དང་དབང་པོ་དང་བག་ལ་ཉལ་དེ་འདྲ་བའི་ཅིག་ག་རེ་ཞུ་བའི་བག་ལ་བཞག་བསྡད་པ་མངོན་གསལ་དོད་པོ་རྩ་ནས་མེད་བསྡད་པ། ཐ་ན་ཡང་ཁོ་རང་གིས་ཡང་མི་ཁོ་རང་གིས་ཧ་མ་གོ་བ་དེ་འདྲས་ཀྱི་པའི་ཅིག་ག་རེ་ཞུ་གཏིང་ཟབ་མོའི་གི་ཨ་ནི་ཁོ་རང་གི་གང་ཟག་དེ་གི་ནུས་པ་ཟེར་ན་འདྲ་འདུག་གང་ཟག་དེ་གི་ཡོན་ཏན་ཟེར་ན་འདྲ་འདུག་རྣམ་དཔྱོད་ཟེར་ན་འདྲ་འདུག་ག་རེ་ཡིན་པ་དེ་ཤེས་པ་བྱས། དེ་ཤེས་ཚར་བའི་རྗེས་ལ་ཡང་ཨ་ནི་དེ་དང་འཚམ་པའི་གི་ཨ་ནི་ཆོས་བསྟན་ཡག་དང་དེ་དང་འཚམ་པའི་གི་མཛད་པ་བསྟན་དགོས་རེད། ད་དེ་ལྟ་བུའི་ད་ཤེས་པར་བྱེད་པ་ལ་ཡང་མངོན་ཤེས་དགོས་རེད་པ། མངོན་ཤེས་དེ་ལ་ཡང་ཨ་ནི་འཇིག་རྟེན་པའི་མངོན་ཤེས་གཅིག་དང་འཇིག་རྟེན་ལས་འདས་པའི་མངོན་ཤེས་གཅིག་གཉིས་ཡོད་རེད་པ། འཇིག་རྟེན་པའི་མངོན་ཤེས་དེ་ཚོས་ཀྱིས་གདུལ་བྱ་བྱང་ཆུབ་ཆེན་པོའི་ལམ་ལ་བསྒྱུར་ནུས་མ་རེད། ད་སྤྱིར་བཏང་གི་ཁོ་རང་གཞན་སེམས་ཤེས་པ་ཙམ་ཞིག་གིས་ད་ཁོ་ ནུས་པ་ཡོད་རེད་དེ། ཡིན་ན་ཡང་འཇིག་རྟེན་པའི་གི་མངོན་ཤེས་དེ་ཚོའི་གི་གདུལ་བྱ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡང་ཁྲིད་པར་བྱེད་པ་ལ་ཡང་ཨ་ནི་ཞེ་དྲག་ཕན་ཐོགས་མ་རེད། ག་རེ་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཚང་ལ་མ་ནོར་བ་ཤེས་པར་བྱེད་པ་ལ་འཇིག་རྟེན་པའི་མངོན་ཤེས་དེ་གི་ཁོ་རང་གི་ཤེས་ཚད་འམ་ཁོ་རང་གི་ནུས་པ་དེ་འདང་གི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཇིག་རྟེན་ལས་འདས་པའི་ཟག་པ་མེད་པའི་མངོན་ཤེས་ཅིག་ཐོབ་དགོས་རེད། དེ་ཐོབ་སོང་ན་ཨ་ནི་ག་རེ་ཟེར། གདུལ་བྱ་དེ་ཚོ་བྱང་ཆུབ་ཆེན་པོའམ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགོད་ནུས་ཀྱི་ཡོད་རེད། དེའི་གནད་དེ་འདྲ་བོའི་གི་གནད་འགག་དེ་ཨ་ནི་མི་བསྐྱོད་རྡོ་རྗེས་གཟིགས་བྱས་ནས་ཨ་ནི་ཁོ་རང་གི་ད་ལྟ་རྩ་ཚིག་གི་ནང་ལ་གསུངས་པ་ནང་བཞིན་ཁོ་རང་གི་དགེ་བ། སྐུ་ཚེ་དེ་ལ་ཡང་དགེ་བ་སྒྲུབ་ཚད། དགེ་བ་བསགས་ཚད་དེ་ཐམས་ཅད་ཨ་ནི་ཟག་པ་མེད་པའི་གི་མངོན་ཤེས་ཐོབ་ཡག་གི་ཆེད་དུ་བསྔོ་བ་གནང་བ་ཡིན་གསུངས་འདུག་བ། ད་ཁོང་ང་ལ་ཡང་མངོན་ཤེས་ཡོད་ཞལ་བཞེས་གནང་ཡོད་མ་རེད། ད་ཡིན་ན་ཡང་ཨ་ནི་སེམས་ཅན་གྱི་དོན་དཔེ་བསམ་གྱིས་མི་ཁྱབ་པ་སྒྲུབ་ཡག་ལ་ཡང་ང་རང་ལ་སྤྲོ་བ་ཡོད། དེ་སྒྲུབ་པར་བྱེད་པ་ལ་ཟག་པ་མེད་པའི་མངོན་ཤེས་ཐོབ་དགོས་འདུག་དེ་ཐོབ་པར་བྱེད་པ་ལ་ཨ་ནི་ང་རང་གི་དཔེ་ག་རེ་ཞུ་ཅིག་དགེ་བའི་རྩ་བ་ཡོད་དོ་ཅོག་དགེ་བའི་རྩ་བ་བསགས་ཚད་དེ་ཨ་ནི་དེ་ཐོབ་ཡག་གི་ཆེད་དུ་བསྔོས་པ་ཡིན་གསུངས་རེད། ད་འོ་ན་ཟག་པ་མེད་པའི་མངོན་ཤེས་འགྲུབ་ཡག་གི་རྒྱུ་གཙོ་བོ་དེ། ད་རྒྱུ་མང་པོ་ཡོད་རེད་པ། དེའི་ནང་ནས་ད་རྒྱུ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱུ་གཙོ་བོ་དེ་ཐེག་པ་ཆེན་པོའི་གི་ཡོངས་འཛིན་ཟེར་ན་འདྲ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཐ་མལ་པ་ཅིག་བསྟེན་བྱས་ནས། འོ་དེ་ཚོའི་གི་དྲུང་ནས་ཨ་ནི་ཐེག་པ་ཆེན་པོའི་གི་ཆོས་ཐོས་བསམ་སྒོམ་གསུམ་ཟད་དུ་མེད་པ་ཐ་མལ་པ་ཅིག་དེ་འདྲས་ཅིག་བྱས་མ་བྱས་ལ་རག་ལས་ཡོད་རེད། དཔེར་ན་ང་རང་ཚོའི་ག་རེ་ཟ། བྱང་ཆུབ་སེམས་དཔའ་ནོར་བཟང་གིས་ཨ་ནི་དཔེ་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན་པའི་ལོ་རྒྱུས་ཡོད་རེད་པ། ཕལ་པོ་ཆེའི་ནང་ལོགས་ནས་གསུངས་བཞག་པ། ད་གང་ལྟར་དགེ་བའི་བཤེས་གཉེན་མང་པོ་ཞིག་བསྟེན་ཅིང་། ད་དེ་ང་རང་ཚོའི་ཅིག་བྱང་ཆུབ་ག་རེ་ཟ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བསྟེན་པའི་གི་ད་མིག་དཔེ་ལྟ་ས་འདྲ་པོ་གཅིག་དེ། ད་ལྟ་ནོར་བཟང་གི་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ད་རེད་བྱས་ཅིག་ང་ཚོ་ཚང་མས་ཤེས་བསྡད་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟག་པ་མེད་པའི་མངོན་ཤེས་འགྲུབ་ཡག་ལ་ཡང་ད་གཙོ་བོ་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་གཅིག་ཙམ་གཉིས་ཙམ་མ་ཡིན་པ་དཔེ་ཐ་མལ་པའི་སྐུ་མདུན་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་དཔེ་དེ་ཉི་ཚེ་བ་མ་ཡིན་པ་ཐོས་བསམ་སྒོམ་གསུམ་དཔེ་ཟད་དུ་མེད་པ་ཐ་མལ་པ་ཅིག་བྱས་པ་ཡིན་ན་ཨ་ནི་གཞི་ནས་ཅིག་ཟག་པ་མེད་པའི་མངོན་ཤེས་འགྲུབ་ཡག་ཅིག་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོའི་བཟང་སྤྱོད་སྨོན་ལམ་གྱི་ནང་ལོགས་ལ་ཡང་འདི་རེད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱ་ཞིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱ་ཞིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱ་ཞིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱ་ཞིང་། བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བགྱི་ཟེར་ཡ་དེ། ད་དེ་དོན་དག་རེད་པ། དེ་དེའི་བཟོ་ཅིག་ཆགས་བསྡད་ཡོད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་དཔལ་གྲུབ་ཀྱིས་ད་ལྟ་དེ་མི་བསྐྱོད་རྡོ་རྗེ་གི་ད་རྣམ་ཐར་ལེགས་བྱས་མའི་འགྲེལ་པ་བྲིས་མཁན་སངས་རྒྱས་དཔལ་གྲུབ་ཀྱིས་ག་རེ་གསུངས་འདུག་ཟེར་ན། ཁོ་རང་གི་དགོངས་པ་ཡིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཁོ་རང་ལ་དཔེ་བསྟོད་པ་བྱས་པ་ཟེར་ན་འདྲ་འདུག་ཁོ་རང་ལ་ཡང་རེ་བ་བཅངས། ཨ་ནི་ཁོ་རང་ལ་དཔེ་སྐྱབས་དང་མགོན་ཞུ་བསྡད་མཁན་གྱི་ཨ་ནི་འདི་འདྲའི་གི་མི་འདི་ཚོ་ལ་ཡ། ད་སྐྱབས་དང་མགོན་ཞུ་བསྡད་མཁན། ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དོན་དུ་གཉེར་བསྡད་མཁན་དེ་ཚོ་ལ་ཡ། ཨ་ནི་ཅིག་ག་རེ་ཞུ་རེད། ད་གོང་དུ་བཤད་པའི་གི་ཅིག་དཔེར་ན་ག་རེ་ཞུ། བཟང་པོ་སྤྱོད་པའི་སྨོན་ལམ་ལ་སོགས་པ་དེ་ཚོའི་ནང་ལ་གསུངས་བསྡད་ཡག་གི་ཨ་ནི་ཅིག་རྣམ་པར་ཐར་པ་དེ་ལྟ་བུའི་སྒོ་ནས་ཨ་ནི་རྗེས་སུ་འཛིན་པར་མཛད་ཀྱི་འདུག་དེ་མཛད་སྟངས་དེ་ལ་ཡང་བལྟས་པ་ཡིན་ན་ཨ་ནི་ཁོང་ལ་ཡང་ཡང་ན་ནི་ཟག་པ་མེད་པའི་མངོན་ཤེས་ཡོད་ས་རེད། དངོས་གནས་དེ་ཡོད་ས་རེད་བསམ་དྲན། དངོས་གནས་དེ་ཡོད་སྲིད་པ་རེད་བསམ། དེ་འདྲས་ཀྱི་དཔེ་ག་རེ་ཞུ་རེད་ད། ཚོར་བ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཡང་ན་ཟག་པ་མེད་པའི་མངོན་ཤེས་དངོས་མེད་པ་ཡིན་ན་དེ་དང་རྗེས་མཐུན་པ་འདྲ་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་ཡིད་དཔྱོད་ཟེར་ན་འདྲ། ད་དེ་འདྲས་ཀྱི་དཔེ་ཏོག་ཙམ་ཅིག་ག་རེ་ཞུ་རེད། ཚོར་བ་འདྲ་པོ་ཅིག་དང་དེ་འདྲས་ཀྱི་དཔེ་ག་རེ་ཞུ་རེད། རེ་དོགས་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཡོད་སྲིད་ས་རེད་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་ག་རེ་ཞུ་རེད། ད་རེ་དོགས་འདྲ་པོ་ཡོང་བསྡད་ཀྱི་འདུག་ད་དེ་འདྲས་གསུངས་འདུག་ད་དེ་ལ་ཡང་ཁ་ཤས་ཅིག་གིས། ད་མི་ཁ་ཤས་ཅིག་གིས། ད་ཁྱོད་རང་གི་བླ་མ་དེ་ཀརྨ་པ་རེད་པ། ཀརྨ་པ་ཡིན་ན་ནི་ད། ཁྱོད་རང་གི་བླ་མ་དེ་ཀརྨ་པ་ཡིན་ན་ནི། ཀརྨ་པ་དེ་སངས་རྒྱས་རེད། སངས་རྒྱས་ཡིན་དུས་སངས་རྒྱས་ལ་ཨ་ནི་ཟག་པ་མེད་པའི་གི་མངོན་ཤེས་ཡོད་མེད་ཀྱི་དོགས་པ་ཙམ་ཡང་བྱེད་དགོས་མ་རེད། དེ་འདྲ་ཡིན་དུས་ཙང་ན་ཁྱོད་རང་གི་དེ་ལྟར་བཤད་བསྡད་ཡག་གི་སྐད་ཆ་ཨོ་གཅིག་བྱས་ན་ཟག་མེད་ཀྱི་མངོན་ཤེས་དངོས་གནས་འམ་ཡང་ན་དེ་དང་རྗེས་མཐུན་པ་འདྲ་བོ་ཅིག་ཡོད་སྲིད་ས་རེད། ཡོད་པའི་གི་ཚོར་བ་འདྲ་བོ་ཞིག་སྐྱེ་གི་འདུག་ཟེར་ཡག་སྐད་ཆ་ཁོ་རང་འགྲིག་གི་མི་འདུག་ཁྱོད་རང་སྐད་ཆ་བཤད་སྟངས་དེ་འགྲིག་གི་མི་འདུག་སྔོན་ལ་ཡང་ཁྱོད་རང་གི་བླ་མ་དེ་ཀརྨ་པ་ཡིན་པའི་གི་ཀརྨ་པ་ལ་ངོས་འཛིན་བྱེད་ཀྱི་ཡོད་དམ་མེད། རྩ་བའི་བླ་མ་འདྲ་བོ་དེ། ད་གལ་སྲིད་ཀརྨ་པ་ངོས་འཛིན་བྱེད་ཀྱི་ཡོད་ན་ཀརྨ་པ་དེ་སངས་རྒྱས་རེད་བ། སངས་རྒྱས་ཡིན་དུས་ད་སངས་རྒྱས་ལ་ཟག་པ་མེད་པའི་མངོན་ཤེས་ཡོད་མེད་ཀྱི་ཨ་ནི་དོགས་པ་ཐེ་ཚོམ་སྐྱེ་དགོས་ཡ་ཡོད་མ་རེད་བ། བྱས་ཙང་ཁྱོད་རང་སྐད་ཆ་བཤད་སྟངས་དེ་འགྲིག་གི་མི་འདུག་ཟག་པ་མེད་པའི་མངོན་ཤེས་དངོས་གནས་འམ་དེ་དང་རྗེས་མཐུན་པ་འདྲ་བོ་ཅིག་ཡོད་སྲིད་ས་རེད། ཡོད་ཡག་གི་ད་ཁོང་གི་མཛད་པ་རྣམ་ཐར་དེ་ལ་བལྟས་པ་ཡིན་ན་དེ་འདྲ་ཡོད་སྲིད་ས་རེད་ཟེར། ད་དེ་འདྲ་ཅིག་ལབ་ཡག་དེ་འགྲིག་གི་མི་འདུག་ད་དེ་སྐད་ཆ་བཤད་མཁན་དེ་འདྲ་བྱུང་སོང་། ཡིན་ན་ཡང་དེ་ལ་ཡང་དགེ་སློང་སངས་རྒྱས་དཔལ་གྲུབ་ཁོ་རང་གིས་ག་རེ་གསུངས་འདུག་ཟེར་ན། ཨོ་ཁོ་རང་ཚོས་ཀྱི་སྐད་ཆ་དེ་འདྲ་བཤད་ཡག་དེ་བདེན་པ་བདེན་རྐྱང་རེད། བདེན་པ་རེད་དེ་ཡིན་ན་ཡང་། ད་གང་ཟག་ཐ་མལ་པ་ང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ད་གང་ཟག་ཐ་མལ་པ་དཔེར་ན་ང་དགེ་སློང་སངས་རྒྱས་དཔལ་གྲུབ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ངའི་གི་བླ་མ་མི་བསྐྱོད་རྡོ་རྗེ་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་བདག་ཉིད་བྱང་ཆུབ་སེམས་དཔའ་སྐུ་ཤ་ལོན་པ་ཀརྨ་པ་རེད་བྱས་བྱས་ཨ་ནི་འཇིག་རྟེན་ལ་ཡོངས་སུ་གྲགས་ཡོད་རེད། ཀརྨ་པ་རེད་ཅེས་འཇིག་རྟེན་ལ་ཡོངས་སུ་གྲགས་ཡོད་རེད། ད་ག་ནང་བཞིན་གྱི་སྐུ་གོང་འོག་གི་ཞལ་སློབ་མཁས་གྲུབ་སྟོང་ལྡན་དེ་ཚོའི་གི་ཨ་ནི་འདི་ཀརྨ་པ་རེད་བྱས་བྱས་ངོས་འཛིན་མཛད། ཀརྨ་པ་ཡིན་པ་ཁས་ལེན་གནང་དེ་འདྲ་བྱས་པ་རེད། དེའི་གི་རྗེས་སུ་འབྲངས་ནས་ངས་ཀརྨ་པ་རེད་བྱས་བྱས་ཨ་ནི་དད་པ་དང་མོས་པ་བྱེད་ཀྱི་ཡོད་མ་གཏོགས་པ་ང་རང་གི་ངོས་ནས་ཁོང་མི་བསྐྱོད་རྡོ་རྗེ་འདི་ཀརྨ་པ་ཡིན་མིན་དང་སངས་རྒྱས་དངོས་ཡིན་མིན་ངས་ཧ་གོ་མེད། ག་རེ་ཟེར་ང་ནི་སོ་སྐྱེ་ཐ་མལ་པ་ཅིག་ཡིན། དེ་འདྲ་ཡིན་དུས་ངས་གི་ཨ་ནི་ཁོང་སངས་རྒྱས་ཡིན་མིན། ཡང་ན་ཁོང་དེ་ཀརྨ་པ་ཡིན་མིན་ཀརྨ་པའི་ཡང་སྲིད་ཡིན་མིན་ངས་ཧ་གོ་མེད། འཇིག་རྟེན་ན་ཨ་ནི་ཀརྨ་པ་རེད་བྱས་བྱས་ཡོངས་སུ་གྲགས་ཡོད་རེད། ཨ་ནི་སྐུ་གོང་འོག་གི་ཞལ་སློབ་སྟོང་ལྡན་མཁས་གྲུབ་འདི་ཚོས་ཀྱིས་ཀརྨ་པ་ཡིན་པ་ངོས་འཛིན་གནང་བ་རེད། དེ་གནང་པ་ཡིན་ཙང་ཁོང་རྣམ་པ་ཚོ་ལ་ནོར་འཁྲུལ་ཡོད་ཀྱི་མ་རེད་བསམ་ནས་དེ་ཚོ་ལ་ཡིད་ཆེས་བྱས་ནས་མོས་པ་བྱས་ནས་ཀརྨ་པ་ཡིན་པ་ག་རེ་ཞུ་རེད་བསམ་དྲན་བསྡད་ཀྱི་ཡོད་མ་གཏོགས་ང་རང་གི་ངོས་ནས་དེ་འདྲའི་བཤད་ཐུབ་ཡག་གི་ནུས་པ་གང་ཡང་མེད། ཀརྨ་པ་ཡིན་མིན་དང་སངས་རྒྱས་ཡིན་མིན་དེ་འདྲ་བཤད་ཐུབ་ཡག་ནུས་པ་གང་ཡང་མེད། དེ་འདྲ་ཡིན་དུས་ཙང་ན་ད་ངས་དེ་ལྟར་ཀརྨ་པ་རེད་ཡིན་པ་དང་དེ་ནས་ག་རེ་ཞུ་ཡ་ད། སངས་རྒྱས་ཀྱི་སྤྲུལ་པ་ཡིན་པ་ལ་སོགས་པ་ད་འདི་ག་དེ་ཚང་མ་ལོ། ཅིག་གཞན་གྱི་རྗེས་སུ་འབྲངས་ནས་ཟེར་བ་མ་རེད་པས། འཇིག་རྟེན་ལ་གྲགས་པ་དང་། ད་ནང་བཞིན་གྱི་སྐྱེས་བུ་དམ་པ་གཞན་གྱི་རྗེས་སུ་འབྲངས་ནས་འདི་འདྲའི་ཅིག་སྐད་བཤད་དེ་ཡོད། ད་ག་ནང་བཞིན་གྱི། ད་ལྟ་སྐུ་འཁྲུངས་པའི་སྐབས་ལ་ཡ་ཨ་ནི་ཅིག་དགེ་བའི་གི་ལྟས་ག་འདྲ་བྱུང་བ་དང་། ཨ་ནི་ད་ག་ནང་བཞིན་གྱི་དགུང་ལོ་ཆུང་ཆུང་གི་སྐབས་ལ་ཡ་ཅིག་སངས་རྒྱས་དང་བྱང་སེམས་ཨ་ནི་པའི་ཞལ་གཟིགས་པ་རེད་ཟེར་བ་དེ་འདྲའི་གི་སྐོར་མང་པོ་ཅིག་ད་ལྟ་འདི་ཨ་ཁུ་ཨ་བྲས་བསྒྲིགས་པའི་རྣམ་ཐར། ད་ལྟ་འདི་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལ་ཨ་ཁུ་ཨ་བྲས་བསྒྲིགས་པའི་རྣམ་ཐར་ཟེར་ཡག་དང་། སྒམ་པོ་ཤཱཀྱ་བཟང་པོས་མཛད་པའི་རྣམ་ཐར་དང་། བླ་མ་སྤུན་གཉིས་པས་མཛད་པའི་རྣམ་ཐར་དང་། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཁོང་རང་གིས་མཛད་པ་ཡིན་གསུང་ཡག་གི་ད་དེ་འདྲའི་རྣམ་ཐར་ཁ་ཤས་ཤིག་འདུག་དེའི་ནང་ལོགས་ནས་པའི་རྣམ་ཐར་འདི་ཁུངས་དག་པ་ཡིན་ས་རེད་བསམ་བསམ་རོ་བོ། ད་དེ་འདྲའི་དེ་ཚོ་གཞི་བཞག་བྱས་ནས། ཨ་ནི་མ་ཁོ་རང་གི་དེ་ལྟ་དེ་རྣམ་ཐར་ལེགས་བྱས་མའི་དོན་འགྲེལ་དེ་ནང་ལ་མར་བྲིས་པ་ཡིན་མ་གཏོགས་པས་ང་རང་གི་ངོས་ནས་ཨ་ནི་མི་བསྐྱོད་རྡོ་རྗེ་ལ་མངོན་པར་ཤེས་པ་ཡོད་མེད་དང་མངོན་ཤེས་ཡོད་མེད་དང་ཡི་དམ་ལྷ་ཡི་ཞལ་གཟིགས་ཡོད་མེད་ངས་གང་ག་ཧ་གོ་མེད། ག་རེ་ཟེར་ང་དེ་འདྲའི་ཧ་གོ་ཡག་གི་ནུས་པ་ཟེར་ན་འདྲ་འདུག་དེ་འདྲའི་གི་པའི་ཅིག་ག་རེ་ཞུ་དེ་འདྲའི་གི་པའི་ཆུ་ཚད་འདྲ་པོ་དེ་ལ་ཡང་སླེབས་ཡོད་མ་རེད། དེ་མེད་པའི་སྟེང་དུ་ད་དུང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ངས་འདི་ཡ་རྣམ་པ་ལྷན་རྒྱས་ཚོ་ལ་ཡང་སྤྱན་འབུལ་ཞུ་ཡ། མི་བསྐྱོད་རྡོ་རྗེ་གིས་ད་འདི་ཅིག་ཁོང་གི་གསུང་འདི་ཞེད་སྣང་ཚ་སེ་འདུག་ད། ད་ཁོང་གིས་དེ་གསུངས་འདུག་བ། རང་རེ་ལ་ཀརྨ་པའི་མིང་ཐོགས་པ་འདི་ཀརྨ་པ་ཉིད་ཀྱི་ཕྲིན་ལས་ཀྱི་བྱིན་རླབས་ཙམ་ཡིན་གྱི། དེ་ལས་མ་གཏོགས་པའི་ཀརྨ་པའི་སྐུ་སྐྱེ་ཡིན་པ་གཏན་མི་དྲན་ཞིང་། ད་དེ་ག་རེ་སོང་ཙང་ང་ཚོ་ཀརྨ་པའི་གི་མིང་ཐོགས་ཡ་དེ་ཀརྨ་པའི་གི་འཕྲིན་ལས་ཀྱི་བྱིན་རླབས། ཀརྨ་པའི་སྐུ་གོང་མ་དེ་ཚོའི་གི་ཨ་ནི་བྱིན་གྱིས་བརླབས་པ་ཙམ་ཞིག་མ་གཏོགས་པའི་གི་ཨ་ནི་དེ་ལས་གཞན་དུ་གྱུར་པའི་གི་ང་རང་གི་ངོས་ནས་ཀརྨ་པའི་གི་སྐུ་སྐྱེ་བ་ཡིན་པ་དེ་འདྲའི་དྲན་གྱི་མི་འདུག་རྩ་བ་ཉིད་ནས་དྲན་གྱི་མི་འདུག་ཨ་ནི་ང་རང་ཆུང་ཆུང་སྐབས་ལ་ཡ་སྐུ་འདྲ་དེ་འདྲའི་ངོས་འཛིན་གྱིས་ཟེར་བྱས་ལབ་སོང་། ད་དཔེར་ན་སྤྲུལ་སྐུ་ངོས་འཛིན་བྱེད་པའི་སྐབས་ལ་ཡ་ཨ་ནི་ད་སྐུ་གོང་མའི་གི་ཡང་སྲིད་ཡིན་མིན་བརྟག་དཔྱད་བྱེད་ཡག་ཆེད་དུ་ད་ཅིག་སྐུ་གོང་མའི་གི་ཅིག་ཕྱག་ལ་ཡ་བསྣམས་མྱོང་བའི་གི་ཞལ་ཆས་འདྲ་པོ་དེ་འདྲའི་དང་། ཨ་ནི་ག་རེ་ཟེར་ཅིག་ཡང་སྐུ་འདྲ་འདྲ་པོ་དེ་འདྲའི་དང་དེ་འདྲའི་ངོས་འཛིན་བྱེད་བཅུག་ཡག་ལུགས་སྲོལ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོང་ཆུང་ཆུང་སྐབས་ལ་ཡ་སྐུ་འདྲ་དེ་འདྲའི་ངོས་འཛིན་གྱིས་ལབ་སོང་། ལབ་དུས་ཙང་ནས་ཨ་ནི་ངས་སྐུ་འདྲ་དེ་ཚོ་ཁ་ཤས་ཅིག་འདུག་སེ་ཅིག་བླངས་པ་ཡིན། བླངས་དུས་ཙང་ནས་ཁ་ཤས་ནི་ཀརྨ་པའི་སྐུ་འདྲ་ཡིན་པ་དེ་འདྲ་ཡང་ལག་པའི་ནང་བྱུང་སོང་། ཁ་ཤས་ཀརྨ་པའི་སྐུ་འདྲ་མ་ཡིན་པ་དེ་འདྲ་ཡང་ལག་པའི་ནང་བྱུང་སོང་། ད་ཁྱོད་རང་ཀརྨ་པའི་སྐུ་འདྲ་ག་རེ་རེད་བདམས་བྱས་བྱས་ལབ་ཡོད་ས་རེད་པ། ད་དེ་འདྲ་ཡིན་དུས་མཚམས་མཚམས་ཀརྨ་པའི་སྐུ་འདྲ་ཡང་ཐོབ་སོང་། མཚམས་མཚམས་ཀརྨ་པའི་སྐུ་འདྲ་མ་ཡིན་པ་དེ་འདྲ་ལག་པ་ལ་ཡང་ཐོབ་སོང་། ཕལ་ཆེར་དེ་འཁྲིས་ལ་ཡོད་མཁན་གྱི་མི་དེ་ཚོའི་གི་པའི་ལྐོག་ལ་ལབ་བྱུང་ཟེར། ཨོ་འདི་ངོས་འཛིན་བྱེད་དགོས་རེད། ཁྱོད་རང་སང་ཉིན་ཨ་ནི་ག་རེ་ཟ་དེ་ལེན་ཟེར་ལབ་དུས་འདི་ལེན་དགོས་རེད་ད་ཟེར་བྱས་ལབ་སོང་། ཨ་ཅེ་ཞེད་སྣང་ཚ་ས་ཡོད་རེད་ད་དེ། ལྷག་པར་དུ་དེང་སང་རྟོགས་སད་པ་དེ་ཚོས་འདི་གོ་ན་ཅིག་ཁྱད་མཚར་ཞུས་ཟེར་བ་ལབ་སོང་། ཨ་ནི་གྲྭ་པ་དང་ལབ་ནས་ག་རེ་ལབ་དགོས་འདུག་ཟེར་ན། ཨོ་གྲྭ་པ་འདི་གྲྭ་པའམ་དཔེར་ན་ཉེ་གནས་འདི་སྔོན་མ་ང་སྐུ་གོང་མའི་སྐབས་ཀྱི་གྲྭ་པ་ཡིན་ཞེས་བྱས་ལབ། ཨ་ནི་འདི་ཅ་ལག་འདི་ཚོ་ངའི་སྐུ་གོང་མའི་སྐབས་ཀྱི་ཨ་ནི་ཅ་ལག་ཡིན་ཞེས་དེ་འདྲས་ལབ་ཞེས་ལབ་སོང་། ཡང་དེ་རིང་ལྷ་འདི་དང་འདི་ཞལ་གཟིགས་ཞེས་སོགས་དང་རང་རང་དུ་མི་མཐུན་པ་རྣམས་ལ་འདི་སྐྱེ་བ་སྔ་ཕྱི་ཐམས་ཅད་དུ་ངན་སོང་དུ་སྐྱེ་བར་འགྱུར་བའི་སྡིག་ཅན་ཡིན་པ་དང་། ཨ་ནི་ད་ནང་བཞིན་ཡང་ག་རེ་ལབ་སོང་ཟེར་ན། ཨོ་ད་དེ་རིང་ལྷ་འདི་འདྲས་ཞལ་གཟིགས་སོང་ཞེས་ལབ། སང་ཉིན་ལྷ་འདི་འདྲས་ཀྱི་ཞལ་གཟིགས་སོང་ཞེས་ལབ། ཨོ་དེ་འདྲས་བྱས་ཀྱི་ལབ་བྱུང་། ཨ་ནི་ང་ཚོ་དང་མ་མཐུན་པ་ཅིག་ཁོ་རང་ཚོ་ཅིག་དང་མི་མཐུན་པ་ཡོད་རེད་པ། ད་ཁོ་ཞབས་ཕྱི་སྐུ་འཁོར་དེ་ཚོ་ལ་མི་མཐུན་གྱི་དེ་ཚོ་ལ་ཡ། ཨོ་ད་འདི་ཚོ་སྐྱེ་བ་སྔ་ཕྱི་ཐམས་ཅད་དུ་ངན་སོང་དུ་སྐྱེ་ཡག་མ་གཏོགས་ཡོད་མ་རེད་བྱས་བྱས་མར་ལུང་བསྟན་བརྒྱབ་བྱས་བྱས་ལབ་སོང་། རང་དང་མཐུན་པ་ཀུན་ལ་འདི་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཡིན་པ་སོགས་བརྗོད་ཅེས་བསླབ་པའི་རྗེས་གཅོད་བྱས་པ་དང་། ད་ཡང་སོ་སོ་ལ་ཡང་མཐུན་པ་ཏོག་ཙམ་བློ་བ་ཉེ་བ་དེ་ཚོ་ལ་ད་འདི་སངས་རྒྱས་ཀྱི་སྤྲུལ་པ་རེད། འདི་བྱང་སེམས་ཀྱི་སྤྲུལ་པ་རེད། འདི་བླ་མ་གཅིག་གཅིག་འདྲ་གཅིག་གི་སྤྲུལ་པ་རེད་བྱས་བྱས་དེ་འདྲས་ཀྱི་དཔེ་བཟང་པོ་ཅིག་སྐྱེས་བུ་དམ་པ་གང་ཟག་ཆེན་པོ་དེ་འདྲས་ཀྱི་ཨ་ནི་ཡང་སྲིད་རེད། སྤྲུལ་པ་རེད་ཟེར་བྱས་ལབ་ཞེས་ལབ་སོང་ཟེར་ཏེ་ངས་ལབ་པ་ཡིན་ཟེར་ཏེ། ང་ཆུང་ཆུང་སྐབས་ལ། ཁྱད་པར་གཞན་དག་གི་སྐྱེ་བ་སྔ་ཕྱི་སུ་འདྲི་བ་བྱུང་བ་ལ་གཞོགས་ན་ཡོད་པ་རྣམས་ཀྱིས་དེ་དག་དང་རང་རེ་འབྲེལ་ཚུལ། རང་རེ་ལ་སྤྲུལ་པ་འདི་ལྟར་ཡོད་སོགས་ཚིག་གཅིག་ལུགས། འདི་དུ་མ་རེད་དུ་རེད་དུ་མ་བརྩམས་ནས་དེ་དག་ལ་སྟེར་ཞིང་། ད་ཁ་ཤས་ཀྱིས་དཔེར་ན་སྐྱེ་བ་སྔ་ཕྱིའི་སྐོར་ལ་དྲི་བ་དེ་འདྲ་ཡོང་དུས་ཙང་ནས་ཨ་ནི་འཁྲིས་ལ་ཡོད་མཁན་དེ་ཚོས་ཀྱིས་ཨོ་ད་འདི་ཚོ་ཁོང་རྣམ་པ་ཚོ་དང་ཨ་ནི་ང་ཚོ་དང་འབྲེལ་བ་ཡོད་ལུགས་ཡོད་སྟངས་ཨ་ནི་ཅིག་ང་ཚོ་ག་རེ་ཟེར་ད་ཅིག་མི་རྒྱུད་དོ་ཅིག་ཀརྨ་པ་ལ་ཡ་ཨ་ནི་པའི་ཅིག་ག་རེ་ཟེར་སྤྲུལ་པ་འདི་འདྲས་སྤྲུལ་པ་འདི་འདྲས་འདི་འདྲས་ཡོད་རེད། སྐྱེས་རབས་འདི་འདྲས་འདི་འདྲས་ཡོད་རེད། ཅིག་དེ་འདྲས་ཀྱི་པའི་ཚིགས་བཅད་ལུགས་ཚིགས་བཅད་བྲིས་ན་འདྲ་ཚིག་ལྷུག་བྲིས་ན་འདྲ་ད་ག་ད་མང་པོ་ཅིག་བྲིས་བྱས་ཨ་ནི་མི་གཞན་དག་ལ་ཡ་སྤྲད་བཅུག་བྱུང་། དེ་ནས་ད་ནང་བཞིན་ད་དུང་ག་རེ་བྱས་སོང་། ད་ཡང་ཁ་ཤས་ལ་ག་རེ་བྱས་སོང་། དང་པོ་སྔོན་ལ་ལུང་བསྟན་སྡུག་ཅག་འདྲ་པོ་ཅིག་བརྒྱབ་རེད་པ། ལུང་བསྟན་ཏོག་ཙམ་ངན་པ་འདྲ་པོ་བརྒྱབ། ད་དེའི་རྗེས་ལ་ལུང་བསྟན་ངན་པ་བརྒྱབ་ཚར་བའི་རྗེས་ལ་ཡང་དེ་ཚོའི་གི་མི་དེ་ཚོའི་གི་ཏོག་ཙམ་འཁྲིས་ལ་ཡོད་མཁན་དེ་ཚོ་ལ་ཅ་ལག་ཏོག་ཙམ་ཡག་ག་འདྲ་པོ་རྔན་པ་འདྲ་པོ་ཡག་ག་དེ་འདྲ་ཏོག་ཙམ་སྤྲད་དུས་ཙང་ཨ་ནི་རྗེས་མ་ལུང་བསྟན་དེ་ག་ལེ་ག་ལེ་འགྱུར་བ་ཕྱིན་བྱས། དང་པོ་ལུང་བསྟན་སྡུག་ཅག་ཅིག་བརྒྱབ་རེད་པ། ད་དེ་ནས་ཅ་ལག་སྤྲད་དེ་ཚོ་དགའ་པོ་བྱུང་དུས་ཙང་ནས་ལུང་བསྟན་དེ་བརྗེ་པོ་བརྒྱབ་བྱས་ག་ལེ་ག་ལེ་ལུང་བསྟན་ཡག་རུ་ཡག་རུ་བཏང་བྱས། ལུང་བསྟན་བཟང་རུ་བཟང་རུ་བཏང་བྱས། འོ་ད་དེ་འདྲས་ཀྱི་པའི་བྱས་བཅུག་བྱུང་། དེ་ཚོ་ཚང་མ་ལོག་གི་ངའི་གི་མིང་ཁ་གཡར་ནས་ཨོ་མི་བསྐྱོད་རྡོ་རྗེས་གསུངས་པ་རེད། མི་བསྐྱོད་རྡོ་རྗེས་གནང་པ་རེད་བྱས་བྱས་ཨ་ནི་ངའི་གི་མིང་རྐྱང་རྐྱང་པའི་ཁ་ བཏགས་ནས་ཨ་ནི་དེ་འདྲ་བྱས་སོང་། དེ་འདྲ་ཡིན་དུས་སྔར་གྱི་ངའི་རྣམ་ཐར་ཡིན་ཟེར་བ་དེ་ཡིད་རྟོན་འཕེར་བ་མེད། བྱས་ཙང་ང་སྔོན་མ་ཆུང་ཆུང་སྐབས་ལ་ཡ་བྲིས་བཞག་ཀྱོག་གི་ངའི་རྣམ་ཐར་ཡིན་ཟེར་མཁན་དེ་ཚོ་ཡིད་ཆེས་འཕེར་བ་ཞེ་དྲག་མེད། གང་ག་ལོ་འདྲ་མི་འདྲ་འདི་འདྲས་མང་པོ་ཡོད། སྔར་གྱི་རྣམ་ཐར་འགའ་ཞིག་ནི་ཁོང་གྲྭ་རྒན་ཁ་ཤས་ཀྱིས་ངེད་རང་ཀརྨ་པ་ཡིན་པ་སྒྲུབ་པའི་ཆེད་དུ། ད་སྔར་གྱི་རྣམ་ཐར་དེ་རྣམས་ནི་ཁ་ཤས་ཅིག་བླ་རྒན་ཁ་ཤས་ཅིག་ད་ཁོ་པའི་ཨུ་ཚུགས་ཞེ་པོ་བརྒྱབ་བྱས་ང་རང་ད་དེ་དུས་ཀརྨ་པ་གཉིས་ཡང་སྲིད་གཉིས་ཀྱི་རྙོག་དྲ་འབྱོར་བ་དེའི་རྒྱུ་མཚན་བལྟས་ན་ང་ཀརྨ་པ་ཡིན་པ་སྒྲུབ་ཡག་གི་ཆེད་དུ། ཨ་ནི་ཀརྨ་པ་སྐུ་གོང་མ་དེ་ཚོའི་གི་རྣམ་ཐར་ལ་ཡ་དཔེ་བླངས་ནས། ཨ་ནི་རྣམ་ཐར་འདྲ་མི་འདྲ་དེ་འདྲ་བྲིས་བཞག་པ་དེ་འདྲ་ཡང་མང་པོ་བྱུང་སོང་། ད་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་ཀྱོག་གི་རྣམ་ཐར་བདག་ཚུལ་12་པ་ཟེར་ཡ་ཅིག་ཡོད་རེད། རྣམ་ཐར་བདག་ཚུལ་12་པ་ཟེར་ཡ་ཅིག་ད་དེའི་ནང་ལོགས་ལ་ཡ་ཨ་ནི་བར་དོའི་གནས་སྐབས་ལ་ཡ་ཨ་ནི་དཔེར་ན། ཁོང་བར་དོའི་གནས་སྐབས་ལ་ཡ་གཟིགས་སྣང་ག་རེ་བྱུང་བ། དེ་ནས་ཡུམ་གྱི་མངལ་དུ་ཞུགས་པའི་གནས་སྐབས་ལ་ཡ་གཟིགས་སྣང་ག་རེ་བྱུང་བ་དེ་ཚོའི་སྐོར་ཏོག་ཙམ་བྲིས་གནང་ཡོད། ད་དེ་ཚོའི་སྐོར་དེ་ག་འདྲ་རེད་ཡིན་ལབ་པ་ཡིན་ན། ད་དེ་ང་རང་གི་ཚེ་འདི་ལ་ཡ་དེ་འདྲ་བའི་གི་རྣམ་ཐར་མེད། ཡིན་ན་ཡང་ཚེ་རབས་ཕྱི་མ་དེ་ཚོ་ལ་ཡ་ཨ་ནི་བས་དེ་འདྲ་བའི་གི་རྣམ་ཐར་ཅིག་སྟོན་ཐུབ་ཡའམ་དེ་འདྲ་བའི་གི་ད་ག་འདྲ་ཡོན་ཏན་ཅིག་ཡོང་ཡ་རེད་པ། དེ་འདྲའི་གི་བས་སྨོན་ལམ་བརྒྱབ་བྱས་ནས་ངས་རྣམ་ཐར་དེ་བརྩམས་པ་ཡིན་མ་གཏོགས་བས་གི་རྣམ་ཐར་དེ་འདྲ་ཅིག་སྔར་ཡོད་པ་ཅིག་ཨ་ནི་ངས་བྲིས་བཞག་པ་དེ་འདྲ་ཅིག་མིན། ད་དེ་ནས་ཞྭ་དམར་གྱི་སྤྲུལ་སྐུ་དཀོན་མཆོག་ཡན་ལག་ཞྭ་དམར་ལྔ་པ་དེ་ཡང་སྲིད་ངོས་འཛིན་བྱེད་མཁན་དེ་ཡང་སྲིད་ངོས་འཛིན་བྱེད་ཡག་དེ་ངའི་གི་མངོན་ཤེས་ཀྱི་སྒོ་ནས་ཨ་ནི་ཁོང་ཞྭ་དམར་བཞི་པའི་ཡང་སྲིད་ཡིན་པ་ཧ་གོ་ནས་དེ་འདྲས་མིན། ཞྭ་དམར་བཞི་པ་ཁོ་རང་གིས་ཨ་ནི་ད་ཞལ་ཆེམས་འདྲ་པོ་ཅིག་བཞག་ཡོད་ཟེར་བ། ཞལ་ཆེམས་འདྲ་པོ་ཅིག་བཞག་ཡོད་པ་ཡིན་དུས་དེ་གཞི་བཞག་བྱས་ནས་ཨ་ནི་ངས་ངོས་འཛིན་བྱས་པ་ཡིན་མ་གཏོགས་ངའི་གི་མངོན་ཤེས་ཀྱི་ཐོག་ནས་ཨ་ནི་ཁོང་ཞྭ་དམར་བཞི་པའི་ཡང་སྲིད་ཡིན་པ་ཧ་གོ་ནས་དེ་འདྲའི་ངོས་འཛིན་བྱས་བཞག་པ་མ་ཡིན་ཟེར་ད་དེ་རེད་སོང་། བྱས་ཙང་ད་མཚམས་མཚམས་མི་བསྐྱོད་རྡོ་རྗེ་དེ་ག་རེ་དགོངས་ན་པ་ག་རེ་དྲན་ནས་གསུངས་བཞག་མཁན་ཅིག་རེད་པ། ད་དེ་འདྲའི་གསུང་མཁན་དེ་དཀོན་པོ་ཅིག་རེད་པ། བླ་མའི་ནང་ལོགས་ནས་དཀོན་པོ་ཅིག་རེད། ད་དེ་འདྲས་གསུང་གི་རེད། ད་མི་བསྐྱོད་རྡོ་རྗེ་དེ་འདྲས་གསུང་གི་རེད། ད་དེ་འདྲས་གསུང་ཡོང་དུས་ཙང་ད་དེ་ལ་ཡང་ཨ་ནི་མི་མང་ཆེ་དེ་གིས་ག་རེ་ལབ་ཀྱི་རེད་ཟེར་ན། ཨོ་ད་མི་བསྐྱོད་རྡོ་རྗེ་ཁོ་རང་གིས་དེ་འདྲས་པའི་གསུང་གི་རེད། ད་གསུང་གི་རེད། དེ་ཡིན་ན་ཡང་ད་དེ་ཚོ་སྐྱེ་བ་དངོས་གནས་དྲང་གནས་བྱས་པ་ཡིན་ན་ཨ་ནི་ཁོང་ལ་མངོན་ཤེས་ཡོད་རེད། མངོན་ཤེས་ཡོད་རེད། གཞན་གྱི་སྐྱེ་བ་ལ་སོགས་པ་དྲན་གྱི་རེད། དྲན་གྱི་རེད། དེ་ཡིན་ན་ཡང་དྲན་གྱི་མེད་མདོག་མདོག་བྱས་ནས་པའི་ག་རེ་རྫུ་བཏབ་ནས། རྫུ་བཏབ་ནས་སོང་བར་བབ། མི་དྲན་པར་རྫུ་ནས་བཞུགས་བསྡད་ཡོད་རེད། རྫུན་མ་འཁྲབ་བྱས། དྲན་གྱི་མེད་མདོག་མདོག་བྱས་རྫུན་མ་འཁྲབ་བྱས་བཞུགས་བསྡད་རེད་མ་གཏོགས་དགོངས་ཀྱི་རེད། དེ་འདྲ་ཡིན་དུས་ཙང་ད་ལྟ་གོང་ལ་ཡང་མི་བསྐྱོད་རྡོ་རྗེ་གསུངས་བསྡད་ཡ་དེ་ག་དེ་སྒྲ་ཇི་བཞིན་པ་མ་རེད། ཁོང་གིས་མ་ག་རེ་ཞུ་བ་ཅིག་སྐད་ཆ་དྲང་པོ་མ་རེད། ད་ཁོང་གིས་ཅིག་དྲན་གྱི་མེད་མདོག་དྲན་དགོངས་ན་ཡང་དགོངས་ཀྱི་མེད་མདོག་མདོག་རེད་པ། གཟིགས་ན་ཡང་གཟིགས་ཀྱི་མེད་མདོག་མདོག་མངོན་ཤེས་ཡོད་ན་ཡང་མེད་མདོག་མདོག་ཅིག་བཞུགས་བསྡད་རེད་མ་གཏོགས་ཅིག་གི་དེ་བདེན་པ་མ་རེད། མི་མང་ཆེ་དེ་གིས་དེ་འདྲ་ལབ་ཀྱི་འདུག་ཡིན་ན་ཡང་སངས་རྒྱས་དཔལ་གྲུབ་ཁོ་རང་གི་བསམ་ཚུལ་ལ་ཡང་ད་ལྟ་མི་བསྐྱོད་རྡོ་རྗེ་གསུངས་བསྡད་ཡ་དེ་ག་དེ་སྒྲ་ཇི་བཞིན་པ་ཡིན། སྒྲ་ཇི་བཞིན་པ་ཡིན། བདེན་པ་བདེན་རྐྱང་ཡིན། བསམ་དྲན་གྱི་འདུག་མ་གཏོགས་བས་ཀྱི་དེ་བདེན་པ་མ་ཡིན་པ་ཅིག་དྲན་གྱི་མི་འདུག་ད་ཁོང་མངོན་ཤེས་མེད་གསུང་ཡ་དེ་ག་དེ་བསམ་བློ་བདེན་པ་བདེན་རྐྱང་ཡིན་པ་འདྲ་པོ་ཅིག་ལ་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ལབ་ན། གལ་སྲིད་མི་བསྐྱོད་རྡོ་རྗེ་ལ་ཡ་ཨ་ནི་འཇིག་རྟེན་ལས་འདས་པའམ་ཡང་ན་མི་ཆོས་བླ་མའི་གི་མི་ཆོས་བླ་མའི་གི་ཡོན་ཏན་དེ་འདྲས་ཡོད་པ་བས་ཞལ་གྱིས་བཞེས་པ་ཡིན་ན། ཨ་ནི་དེ་ལ་བས་ལོག་རྟོག་སྐྱེ་མཁན་འདྲ་བྱུང་སོང་ན་དེ་ཟློག་ཡག་གི་ཆེད་དུ་ཨ་ནི་བས་ག་རེ་ཡང་ང་ལ་མངོན་ཤེས་ཡོད་ཟེར་དེ་འདྲས་གསུངས་སྲིད་པ་རེད། ཡིན་ན་ཡང་དེང་སང་དེ་འདྲས་གསུངས་པ་ལ་དགོས་པ་ཡོད་མ་རེད། དེ་འདྲས་ཀྱི་ལོག་རྟོག་སྐྱེ་མཁན་ཟེར་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དྲང་དོན་དགོངས་པ་ཅན་ཡིན་ན་ད་དེ་གསུངས་པ་ལ་དགོས་པ་ཅིག་དགོས་ཀྱི་རེད་པ། དགོས་པ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་དཔལ་གྲུབ་ཁོ་རང་གིས་ག་རེ་དགོངས་ཀྱི་ཡོད་ཟེར་ན། ངའི་གི་བླ་མ་མི་བསྐྱོད་རྡོ་རྗེ་ལ་ཡ་དེ་ནས་ཀརྨ་པའི་གི་ད་ ཅིག་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ད་ཀརྨ་པ་ཟེར་ཡ་དེ་དཔེ་མི་སྲིད་པའི་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ། ཨ་ནི་དཔེ་མངོན་ཤེས་རྫུ་འཕྲུལ་ལ་སོགས་པ་ཡོད་བསྡད་པ་དེ་འདྲ་ཅིག་དྲན་གྱི་ཡོད་རེད། ད་ཁོ་རང་གི་བསམ་ན་ཁོང་གི་བླ་མ་མི་བསྐྱོད་རྡོ་རྗེ་ལ་མངོན་ཤེས་རྫུ་འཕྲུལ་ལ་སོགས་པའི་གི་ཆོས་དེ་ཚོ་ཡོད་ནའང་འདྲ་མེད་ནའང་འདྲ། མངོན་ཤེས་རྫུ་འཕྲུལ་མེད་པ་དེ་ལ་བརྟེན་ནས་ཀརྨ་པ་མ་ཡིན་པ་ཆགས་འགྲོ་ཡ་གཅིག་དང་། མངོན་ཤེས་རྫུ་འཕྲུལ་མེད་པ་ལ་བརྟེན་ནས་ག་རེ་ཟ། ཀརྨ་པ་མ་ཡིན་པ་ཆགས་འགྲོ་ཡ་གཅིག་དང་། མངོན་ཤེས་རྫུ་འཕྲུལ་ཡོད་པ་ལ་བརྟེན་ནས་ཀརྨ་པ་ཡིན་པ་ཆགས་འགྲོ་ཡ་གཅིག་ཡོད་མ་རེད། ག་རེ་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྲུལ་པ། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྲུལ་པ་འདྲ་མི་འདྲ་བསྟན། སྐྱེ་བ་འདྲ་མི་འདྲ་ལེན་པའི་སྐབས་ལ་ཡ། དེ་ཚོའི་ནང་ལོགས་ལ་ཡ། ད་དཔེར་ན་སངས་རྒྱས་འདྲ་པོ་ཅིག་ལ་ཡིན་ན། གཞན་སེམས་ཤེས་པའི་མངོན་ཤེས་དང་སྐྱེ་བ་དྲན་པ་ལ་སོགས་པའི་གི་ཡོན་ཏན་མང་པོ་ཞིག་ཡོད་རེད་པ། ཡིན་ན་ཡང་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་དང་སྐྱེ་བ་ཁ་ཤས་ཀྱིས། དེ་འདྲ་བའི་གི་ད་སངས་རྒྱས་ལ་མངའ་བའི་གཞན་སེམས་ཤེས་པ་དང་སྐྱེ་བ་དྲན་པ་ལ་སོགས་པ་དེ་འདྲའི་གི་ཡོན་ཏན་མི་ལྡན་པའི་གི་རྣམ་པ་ལ་ཡང་སྤྲུལ་བྱས་ནས། དེ་འདྲའི་བྱས་བསྡད་མཁན་ཡང་མང་པོ་ཡོད་རེད། དཔེར་ན་སངས་རྒྱས་ཀྱི་སྤྲུལ་པ་ཁྱི་དང་ཕག་པ་ལ་སོགས་པ། དེ་ཚོ་ལ་ཡང་ང་ཚོས་ཕར་ལྟ་ས་ལ། སངས་རྒྱས་ཀྱི་དངོས་གནས་རྗེས་སུ་དྲན་པ་ལ་སོགས་པ་དེ་འདྲའི་གི་ཡོན་ཏན་ཡོད་པ་འདྲ་པོ་ཅིག་ང་ཚོ་མཐོང་གི་ཡོད་མ་རེད། སྤྱིར་བཏང་གི་ཁྱི་འདྲ་པོ་ཅིག་དང་སྤྱིར་བཏང་གི་ཕག་པ་འདྲ་པོ་ཅིག་མ་གཏོགས་པའི་གི། ད་ཕར་བལྟས་པ་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་གཞན་དང་མི་འདྲ་བའི་གི་ཅིག་ཁྱི་འདྲ་པོ་ཅིག་དང་གཞན་དང་མི་འདྲ་བའི་གི་ཅིག་འོད་འབར་བསྡད་མཁན་ཟེར་མ་རེད། འོད་འཕྲོ་བསྡད་མཁན། ཡང་ན་པའི་གསེར་གྱི་མདོག་བྱས་བསྡད་མཁན་དེ་འདྲའི་གི་ཁྱི་དང་ཕག་པ་ཅིག་ང་ཚོས་མཐོང་གི་ཡོད་མ་རེད། ཡིན་ནའང་ང་ཚོའི་གི་དེ་ལྟར་མ་མཐོང་ན་ཡང་ཨ་ནི་དེ་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ་རེད་པས་ལབ་ན། དེ་མ་ཡིན་པ་བཤད་ནུས་ཀྱི་མ་རེད། དཔེར་ན་ང་རང་ཚོས་རྗེ་བཙུན་བྱམས་པ་མགོན་པོ་ཁྱི་མོར་མཐོང་བའི་ནང་ག་རེ་ཞུ་བ་ཅིག་དཔེ་ཅིག་བཤད་ཡ་ཡོད་པ། སློབ་དཔོན་ཐོགས་མེད་ཀྱིས་ཨ་ནི་ག་རེ་ཞུ་བ་ལོ་རྒྱུས་བཤད་དུས་ཙང་། རྗེ་བཙུན་བྱམས་པ་མགོན་པོ་དེ་ཁྱི་མོར་མཐོང་བའི་གི་གནས་ཚུལ་བཤད་ཡ་ཡོད། ད་དེ་ཞུ་མི་དགོས་བྱས་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་པཎ་གྲུབ་ཁོ་རང་གི་དགོངས་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་གིས་སྔོན་གྱི་གནས་རྗེས་སུ་དྲན་པ་དང་རྫུ་འཕྲུལ་བསྟན་པ་ལ་སོགས་པ་དང་། རྫུ་འཕྲུལ་བསྟན་ན་ཡང་འདྲ། རྫུ་འཕྲུལ་མ་བསྟན་ན་ཡང་འདྲ། ག་རེ་ཞུ་བའི་རྫུ་འཕྲུལ་བསྟན་མ་བསྟན་ག་རེ་ཡིན་ན་ཡང་འདྲ། གང་ལྟར་ཡང་མི་མང་པོ་ཅིག་གི་མཐོང་སྣང་ལ་ཡ་ཟེར་མ་རེད་པས། ཉམས་སྣང་ཙམ་མ་ཡིན་པ། མི་གཞན་དག་གི་ཅིག་ཉམས་ཀྱི་སྣང་བ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་སོ་སོའི་སྐྱེ་བོ་ཐ་མལ་པ་དེ་ཚོའི་ཐུན་མོང་གི་མང་པོ་ཅིག་གི་པའི་མཐོང་སྣང་ལ་པའི་རྫུ་འཕྲུལ་གྱི་སྣང་བ་བྱུང་རེད་པས་ཟེར་ན་ཡང་བྱུང་ཡོད་རེད། ཁོང་ལ་རྫུ་འཕྲུལ་ཡོད་མེད་ཧ་མ་གོ་ཟེར། ད་ཡིན་ན་ཡང་མི་མང་པོ་ཅིག་གི་མཐོང་སྣང་ལ། ད་ཅིག་རྣལ་འབྱོར་པ་རྟོགས་ལྡན་འདི་འདྲས་ཀྱི་ཉམས་སྣང་ཙམ་མ་ཡིན་པ། སོ་སྐྱེ་ཐ་མལ་པ་གི་སྐྱེ་བོ་མང་པོ་ཅིག་ཐུན་མོང་གི་མཐོང་སྣང་ལ་ཡང་རྫུ་འཕྲུལ་གྱི་སྣང་བ་བྱུང་བ་འདི་འདྲས་བྱུང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། སྐབས་དེ་དུས་ཙ་ན་རྒྱ་ནག་གི་རྒྱལ་པོ་དེ་ད་མིང་རྒྱལ་རབས་ཆགས་བསྡད་ཡོད་རེད། མིང་རྒྱལ་རབས་ད་རྒྱལ་པོ་མཐའ་མ་རེད་པ་ཅིག་ཆགས་བསྡད་ཡོད་རེད། མིང་གོང་རྒྱལ་པོ་མཐའ་མ་དེ་གི་དེ་དུས་ཙ་ནས་ཕལ་ཆེར་མིང་གོང་མ་དེ་གིས་ཀརྨ་པ་གདན་འདྲེན་ཞུས་པ་རེད་པ། གདན་འདྲེན་ཞུ་དུས་ཙ་ནས་ཨ་ནི་ཀརྨ་པ་ཕེབས་མ་ཐུབ་བྱས་བྱས། ཨ་ནི་ད་ཁོང་གི་སྐུ་ཚབ་འདྲ་པོ་ཅིག་ལ་ཡ་དོམ་ཚ་གུ་ཤྲི་ཟེར། གུ་ཤྲི་གི་གོ་གནས་ཡོད་བསྡད་པ་དེ་འདྲ་ཅིག་གི་བླ་མ་ཅིག་མར་རྒྱ་ནག་ལ་བཏང་ནས། དེ་བཏང་དུས་ཙ་ནས་ཨ་ནི་སྐབས་དེ་དུས་ཙ་ནས། དེ་ནས་རྒྱ་ནག་གོང་མ་དེ་གིས་ཨ་ནི་ཁྱོད་རང་ཀརྨ་པའི་གི་གསེར་ཡིག་པའམ་ཡང་ན་ཀརྨ་པའི་སྐུ་ཚབ་འདྲ་པོ་ཞིག་རེད་ཟེར་ཡ་དེ་བདེན་པ་རེད་མི་འདུག་རྫུན་མ་རེད་འདུག་བྱས་བྱས། ཨ་ནི་དེ་དུས་ཙ་ནས་ཆད་པ་བཅད་པ་རེད། ཆད་པ་བཅད་ནས་ཨ་ནི་པའི་ཏོག་ཙམ་ཅིག་ག་རེ་ཞུ་ཅིག་བཀའ་ཉེས་ཕོག་གྲབས་བྱས་པ་རེད། བཀའ་ཉེས་ཕོག་གྲབས་བྱེད་དུས་ཙ་ནས་ཨ་ནི་སྐབས་དེ་དུས་ཙ་ནས་ཨ་ནི་མི་བསྐྱོད་རྡོ་རྗེ་དབུ་ཞྭ་ཞྭ་ནག་དང་བཅས་པ་ནམ་མཁའ་ལ་བྱོན་ནས། ནམ་མཁའ་ལ་བྱོན་པ་དེ་ཕོ་བྲང་ནང་མའི་གི་རྒྱལ་པོ་དང་བློན་པོ་མང་ཆེ་དེ་གིས་མངོན་སུམ་དུ་མཇལ་ཡོད་རེད། དེ་བོད་པའི་སྐད་ཆ་མ་རེད། བོད་པས་མཇལ་བ་གཅིག་པོ་མ་རེད། ཕོ་བྲང་ནང་མའི་གི་ཨ་ནི་པའི་རྒྱལ་པོ་དང་བློན་པོ་མང་ཆེ་དེ་གིས་རྒྱ་ནག་གི་དེ་དུས་ཙ་ནས་ད་ཕལ་ཆེར་པེ་ཅིང་ཕོ་བྲང་ཆགས་བསྡད་ཡོད་རེད། པེ་ཅིང་ཕོ་བྲང་གི་ཕོ་བྲང་ནང་མའི་གི་ཨ་ནི་རྒྱལ་པོ་དང་བློན་པོ་མང་ཆེ་དེ་གིས་མཇལ་ཡོད་རེད། སྐབས་དེ་དུས་ཙ་ནས་མི་བསྐྱོད་རྡོ་རྗེ་དབུ་ཞྭ་ཞྭ་ནག་མཆོད་བསྡད་པ་ཅིག་ནམ་མཁའ་ལ་ཡར་བྱོན་བསྡད་པ་དེ། ཨ་ནི་དེ་རྒྱལ་པོ་དང་བློན་པོ་ཕལ་ཆེ་བ་དེ་གིས་མཇལ། ཨ་ནི་སྐབས་དེ་དུས་ཙ་ནས་བྱ་ཚེ་རིང་གཉིས། བྱ་ཚེ་རིང་ཟེར་ན་ད་ང་རང་ཚོའི་བྱ་ཁྲུང་ཁྲུང་ཟེར་ཡ་རེད་ཅིག་འདུག་པ། བྱ་ཁྲུང་ཁྲུང་གཉིས་ཨ་ནི་ཕོ་བྲང་གི་རྩེ་ལ་ཡར་སྐོར་བ་དང་སྐོར་ར་བྱས་ནས་དེ་འདྲའི་གི་དཔེ་ཅིག་དེ་འདྲའི་གི་བཀྲ་ཤིས་པའི་གི་རྟགས་ཡིན་ན་ཡང་བྱུང་བ་རེད། ད་ནང་བཞིན་གྱི་རྒྱ་ནག་གོང་མའི་གི་མི་རྒྱུད་རྡོ་རྗེ་ད་རྒྱ་ནག་ལ་ཡང་གདན་འདྲེན་ཞུ་ཡག་གི་ཆེད་དུ་ཐའི་ཅན་དེ་འདྲ་བཏང་བ་རེད། ཁོང་ཕོ་བྲང་གི་ད་ཐའི་ཅན་ཟེར་ཡ་ནི་ཉུག་རུམ་པ་རེད་བ། ཉུག་རུམ་པ་ལ་སོགས་པ་གདན་འདྲེན་ཞུ་མཁན་གྱི་ཨ་ནི་ཉུག་རུམ་པ་གཙོ་བོ་གཅིག་དང་དེ་མ་ཡིན་པའི་གི་ད་གང་ལྟར་ཅིག་དམག་མང་པོ་ཞེ་པོ་ཅིག་ཕལ་ཆེར་མི་ཁྲི་གཅིག་ལྷག་ཙམ་ཅིག་སླེབས་མེད་འགྲོ་བསམ་བསམ་རོ་ཞིག་འདུག་བ། དེ་ཚོ་མཉམ་དུ་ཨ་ནི་ཀརྨ་པ་གདན་འདྲེན་ཞུ་ག་ལ་ཡ་བོད་ལ་ཡོང་བའི་སྐབས་ལ་ཡ་ཨ་ནི་སང་ཉིན་འདྲ་པོ་ཅིག་ལ་ཡ། སང་ཉིན་འདྲ་པོ་ཅིག་ལ་ཡ་ཀརྨའི་སྒར་ཆེན་ལ་སླེབས་ཡ་ཡིན་ན། དེ་རིང་གི་སྔ་དྲོ་ལ་ཡ་གངས་རི་ཞིག་ཡོད་ཟེར། ཁོ་རང་ཚོ་ལམ་ཁ་དེ་ལ་ཡ་གངས་རི་ཞིག་ཡོད་པ་བྱས། གངས་རི་དེ་གི་རྩེ་ལ་ཡ་ཨ་ནི་འཇའ་དང་སྤྲིན་གྱི་དཀྱིལ་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་ཞྭ་ནག་གསེར་མདོངས་ཅན་ཞྭ་ནག་གི་ཅོད་པན་གསོལ་བསྡད་པ། དེ་འདྲ་ཅིག་བྱོན་པ་དེ་ཨ་ནི་སྐབས་དེ་དུས་རྒྱལ་པོའི་གི་ཕོ་ཉ་དང་ཨ་ནི་ད་ག་ནང་བཞིན་གྱི་དམག་མི་དང་བཅས་པ་ཚང་མས་ཀྱི་མངོན་སུམ་དུ་མཇལ་བ་རུ་དེ་འདྲ་བྱུང་ཡོད་རེད། ད་དེ་ནས་ཡང་ཉག་རོང་ལ་ཡང་ཕེབས་པའི་སྐབས་ལ་ཡང་མི་བསྐྱོད་རྡོ་རྗེ་ཉག་རོང་ལ་ཕེབས་པའི་སྐབས་ལ་ཡང་། ཉག་རོང་ལ་ཉག་ཆུ་ཟེར་ཡ་ཅིག་ཡོད་རེད་བ། ཉག་རོང་གི་ཆུ་ཞིག་ཡོད་རེད། ཉག་ཆུ་ཟེར་ཡ་ཉག་ཆུ་ཟེར་ཡ་ཆུ་ཞིག་ཡོད་རེད། ད་ཆུ་དེ་ཕར་བརྒལ་དགོས་དུས་ཙང་ནས་ཨ་ནི་གྲུ་ལ་བསྡད་ནས་མ་གཏོགས་ཅིག་གིས་ཨ་ནི་ཆུ་བརྒལ་ཡ་ཆུ་ཆེན་པོ་ཡོད་ཟེར་བ། བྱས་ཙང་ཨ་ནི་གྲུ་ལ་བསྡད་བྱས་ཆུ་དེ་བརྒལ་དགོས་ཡོད་ཟེར་བ། ད་ཡིན་ནའི་གྲུ་ལ། ད་གྲུ་བཏང་མཁན་དེ་ཚོས་ཀྱིས་ཨ་ནི་གྲུ་གླ་དེ་མ་འགྲིག་བྱས་བྱས་རེད་བ། ད་གྲུ་ལ་གླ་ཆ་ག་ཚད་སྤྲད་མ་སྤྲད་ཟེར་ད་ཁོ་སྒར་ཆེན་མི་མང་པོ་ཡོད་པ་ཡིན་དུས་ཙང་ད་གྲུ་གླ་ག་ཚད་སྤྲད་མ་སྤྲད་ཟེར་དེ་ལ་ཡ་རྩོད་པ་ཤོར་བྱས་ནས་ཨ་ནི་བས་ཁོ་ཚོས་ཀྱིས་ཕར་འགྲོ་རོགས་མ་བྱས་ནས་ཆུ་བརྒལ་བྱས་འགྲོ་རོགས་མ་བྱས་ནས་བས་སྒར་ཆེན་སྒང་ག་ལ་བས་དེའི་གི་ཉག་ཆུ་ཁའི་གི་རྩ་དེ་ལ་ཡ་བས་སྒར་ཆེན་བས་དེ་འགག་དེ་རེད། འགག་བསྡད་པའི་སྐབས་ལ་དེའི་གི་དེའི་མཚན་མོ་དེ་ལ་ཡ་ཨ་ནི་ཉག་ཆུ་ལ་ཡ་གློ་བུར་དུ་དར་ཆགས་ནས། ད་དར་ཆགས་ཟེར་དེ་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་ཡོད་ཀྱི་མ་རེད། གང་ལྟར་ཆུ་དེ་བས་ཆ་ཚང་ལོ་འཁྱག་པ་བརྒྱབ་བྱས། ཆུ་གི་སྒང་ལ་ཡ་ཨ་ནི་འཁྱག་པ་བརྒྱབ་བྱས། འཁྱག་པ་མཐུག་པོ་རུ་བརྒྱབ་བྱས་ཨ་ནི་དར་ཆགས་ནས། དར་ཆགས་པ་ཡིན་ན་འདིའི་སྒང་ལ་ཡ་གོམ་པ་བརྒྱབ་བྱས་མི་དང་རྟ་དེ་ཚོ་འགྲོ་ཆོག་གི་རེད། བྱས་ཙང་དེའི་གི་མཚན་མོ་ཁོ་རང་རང་ལ་ཡང་གློ་བུར་དུ་བས་དར་ཆགས་ནས། ཨ་ནི་དེའི་སང་ཉིན་དེ་ལ་ཡང་ཨ་ནི་སྒར་པ་ཐམས་ཅད་དེ་ཨ་ནི་གྲུ་བཏང་ནས་ཕར་འགྲོ་མ་དགོས་པ་བྱས་བྱས་ཨ་ནི་ལམ་སང་ཕར་ག་རེ་ཟ་ཨ་ནི་དར་གྱི་སྒང་ནས་ཕར་ཨ་ནི་ཆུའི་ཕ་རོལ་ལ་ཡང་ཕར་སླེབས་པ་རེད། ཨ་ནི་སྒར་པ་ཐམས་ཅད་ཆུའི་ཕ་རོལ་ལ་ཡང་སླེབས་ཟིན་པ་ད་ག་ལམ་སང་དར་དེ་ཞིག་སོང་རེད། དར་འཁྱག་པ་འཁྱག་བསྡད་པ་དང་ལམ་སང་ཞིག་སོང་། དེའི་སྐབས་ལ་ཡ་ཨ་ནི་ཉག་རོང་གི་མི་མང་པོ་ཅིག་གིས་མཐོང་སྣང་ག་འདྲ་བྱུང་བ་རེད་ཟེར་ན། ཨ་ནི་མི་བསྐྱོད་རྡོ་རྗེ་དེ་ཨ་ནི་ཆུ་ཡི་གི་ཐད་ཀྱི་ནམ་མཁའ་ལ་ཡ་ཕར་འཕུར་སོང་བ་དེ་འདྲས་ཀྱི་ག་རེ་ཟེར་མཐོང་སྣང་དེ་འདྲ་བྱུང་བ་རེད། ད་ག་ནང་བཞིན་གྱི་ད་མི་བསྐྱོད་རྡོ་རྗེ་ཁམས་ལ་ཕེབས་པའི་སྐབས་ལ་ཡིན་ནའང་འདྲ། ཀོང་པོ་ལ་ཕེབས་པའི་སྐབས་ལ་ཡིན་ནའང་འདྲ། ད་གང་ལྟར་ལུང་པ་མང་པོ་ཅིག་ལ་ཡ་ལུང་པ་མང་པོ་ཅིག་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་བྲག་ལ་ཡ་ཕྱག་གི་རྗེས་བྱོན་པ་དང་ཞབས་ཀྱི་རྗེས་བྱོན་པ་འདི་འདྲ་མང་པོ་ཞིག་འདྲ་ཡོད་རེད། ད་ག་ནང་བཞིན་གྱི་ད་བསྐལ་པ་སྔ་མོ་ཆག་གནས་ཞུ་ཟེར་ཡ་ཅིག་གི་ལུགས་སྲོལ་ཞིག་ཡོད་རེད་པ། ད་ཀརྨ་པ་དེ་ཚོ་སྐུ་ཕྲེང་སྐུ་གོང་མ་དེ་ཚོ་ཆག་གནས་ཞུ་ཟེར་དུས་ཙང་ད་དཔེར་ན་ད་བསྐལ་པ་སྔ་མོ་ཡིན་ན་དེང་སང་ནང་བཞིན་ཕར་ཚུར་ཕེབས་ཡག་སྟབས་བདེ་པོ་ཡོད་མ་རེད་པ། ད་དཔེར་ན་ས་ཆ་གཅིག་ལ་ཡང་དགོན་པ་གསར་པ་འདྲ་པོ་ཅིག་ཡང་ན་ཅིག་རྟེན་གསར་པ་འདྲ་པོ། ཡང་ན་ཅིག་མ་ཎི། མ་ཎི་གི་རྡོ་སྤུངས་དེ་འདྲའི་མ་ཎི་གི་རྡོ་དེ་འདྲ་བརྐོས་བྱས་དེ་འདྲའི་གི་རྡོ་སྤུངས་དེ་འདྲ་བཟོ་རེད་པ། མ་ཎི་མན་ཐང་ར་བ་དེ་འདྲ་བཟོ་རེད་པ། དེ་འདྲའི་གསར་པ་དེ་འདྲ་བཟོས་པའི་སྐབས་ལ་ཡ་ཨ་ནི་ཀརྨ་པ་ལ་ཡ་རབ་གནས་གནང་རོགས་གྱིས་ཟེར། ད་རབ་གནས་གནང་རོགས་གྱིས་ཟེར་དུས་དངོས་སུ་ད་ཕེབས་ཐུབ་ཀྱི་མ་རེད་པ། ལམ་སང་ཕེབས་ཐུབ་ཀྱི་མ་རེད་པ། ད་ཡིན་ནའི་ཐག་རིང་པོ་ནས་ཨ་ནི་རབ་གནས་གནང་རོགས་གྱིས་ཟེར་ཡ་ཅིག་རབ་གནས་ཞུ་ཟེར་ཡ་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད། བྱས་ཙང་སྐབས་དེ་དུས་རབ་གནས་ཞུ་བའི་སྐབས་ལ་ཡ། ཐེངས་གཅིག་ལ་རབ་གནས་གནང་བྱས་ནས་རབ་གནས་དེ་དཔེ་ཆར་པ་བབས་པ་ནང་བཞིན་བྱས་བྱས། ཀོང་པོ་ནས་སོག་ཟམ་མཁར་གྱི་དགོན་པ་ཅིག་ཡོད་ས་དེའི་གི་བར་དུ་ལ་ཡ་ཚང་མ་ལོག་ལ་ཁྱབ་ཡག་གི་འདི་འདྲ་གི་དཔེ་རབ་གནས་དུས་ཚོད་དེ་ག་རང་ལ་ཡ་ད་རབ་གནས་ཞུས་པའི་ད་དུས་ཚོད་འདི་འདྲ་ཅིག་ལ་རབ་གནས་ཞུ་གནང་རོགས་ཅིག་ཞུས་པའི་སྐབས་ལ་ཡ་ཨ་ནི་དེའི་ཉིན་མོ་དེ་ལ་དཔེ་རབ་གནས་ཕེབས་བྱས། ད་ནས་རེད་པ། ནས་དངོས་གནས་རང་རེད་པ། ནས་ཕེབས་ནས་དཔེ་ཀོང་པོ་ནས་སོག་ཟམ་བར་དུ་ཁྱབ་པ་དེ་འདྲའི་ནད་བྱུང་། ནད་བྱུང་བ་ཙམ་དུ་མ་ཟད་པའི་དེ་སོས་ཀ་དེ་ལ་ཡང་ས་བོན་ཆགས་བྱས་ནས་ རབ་གནས་གནང་བཞག་དེ་ས་བོན་ཆགས་ཤིག་ཡར་མྱུ་གུ་སྐྱེ་ཡག་ར་བ་དེ་འདྲས་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཐང་ཀ་དེ་འདྲས་དང་། ཐང་ཀ་དེ་འདྲས་ལ་ཡ་རབ་གནས་གནང་པའི་སྐབས་ལ་ཡ་ཨ་ནི་འདུག་སེ་རབ་གནས་གནང་པའི་སྐབས་ལ་ད་ནས་དེ་ཨ་ནི་དེ་ཐང་ཀ་དེ་གི་ཐད་ཀར་བར་སྣང་ལ་ཡ་བར་སྣང་གི་ནམ་མཁའ་ལ་བར་རབ་གནས་ཁོ་རང་མ་བསགས་ལ་མ་བསགས་པ་བྱས་བྱས་རོ། དཔེར་ན་ཐང་ཀ་ལ་རབ་གནས་བྱེད་པའི་སྐབས་ཐང་ཀ་དེ་ཐད་ཀའི་བར་སྣང་ལ་བར་འདུག་བྱས་བྱས་ག་རེ་ཞུ་རེད། ཞག་པོ་མང་པོ་དེ་འདྲས་ཨ་ནི་འདུག་སེ་ཆག་ནས་དེ་བསྡད་བསྡད་ཡར་དེ་འདྲས་ཀྱི་གནས་ཚུལ་ཡིན་ན་ཡང་བསམ་གྱིས་མི་ཁྱབ་པ་བྱུང་བ་རེད། ད་དེ་ཙམ་དུ་མ་ཟད་པར་ཀརྨ་པ་ཁོ་རང་ཙམ་དུ་མ་ཟད་ད་དཔེར་ན་ཁོ་རང་གི་ཆིབས་པ་དང་ཁོ་རང་གི་བལ་དང་མཛོ་དང་ཁོང་གི་ཁྱི་དང་དེ་ཚོ་གིས་ཡང་ཞབས་རྗེས་བཞག་བཞག་པ། ཨ་ནི་ཁོང་གི་ཆིབས་པ་དེ་ཚོ་དཔེར་ན་ཤི་བའི་སྐབས་ལ་ཡ། ཨ་ནི་རོ་ལ་ཡ་རིང་བསྲེལ་བྱུང་བསྡད་པ་འདྲ་པོ་དང་། རོ་ལ་ཡ་ཨ་ནི་འོད་འཕྲོ་བསྡད་པ་འདྲ་པོ། ད་དེ་འདྲ་བའི་གི་ངོ་མཚར་མང་པོ་ཞིག་ར་བྱུང་བ་རེད། ད་ཡིན་ན་ཡང་སངས་རྒྱས་དཔལ་སྤྲུལ་གསུངས་འདུག་བ། འདིའི་ནང་ལོགས་ལ་སངས་རྒྱས་དཔལ་སྤྲུལ་དུ་སྐད་ཆ་དྲང་པོ་ཞིག་སྙིང་རྗེ་རེད་ཤག་ཁོང་ག་རེ་གསུངས་འདུག་ཟེར་ན། ད་ཕྱག་རྗེས་ཞབས་རྗེས་དངོས་སུ་བཞག་བཞག་པ་དེ་འདྲ་ཡང་ཡོད་རེད། ཡང་ཕྱག་རྗེས་ཞབས་རྗེས་ཁ་ཤས་མིས་བཟོས་བཞག་པ་དེ་འདྲ་ཡང་ཁ་ཤས་འདུག་མི་བསྐྱོད་རྡོ་རྗེ་གིས་ཕྱག་རྗེས་བཞག་བཞག་པ་རེད། ཞབས་རྗེས་བཞག་བཞག་པ་རེད་ཅེས་དེ་འདྲས་ཀྱི་རྡོ་ལ་ཕར་བརྐོས་བཞག་ཀྱོག་དེ་འདྲས་པའི་རྫུན་མ་བཟོས་བཞག་ཀྱོག་དེ་འདྲས་ཡང་ཁ་ཤས་འདུག་དེ་འདྲས་ཡིན་དུས་ཁོང་གིས་དེ་ཚོ་ལ་ཡང་ཞུ་བ་འཐེན་ཡ་ཡིན། ད་ཁྱེད་རྣམ་པ་ཚོ་དངོས་གནས་མི་བསྐྱོད་རྡོ་རྗེ་ལ་ཡོན་ཏན་ཡོད་ན་འདྲ་མེད་ན་འདྲ། དེ་འདྲ་བའི་གི་ཅིག་གི་ག་རེ་ཞུ་ཅིག་ཅ་ལག་རྫུན་མ་དེ་འདྲས་ཚོགས་གསོག་པའི་གི་རྟེན་མཛད་པ་ཡིན་ན། མཛད་ནས་དེ་ཚོགས་གསོག་ཡག་གི་རྟེན་བྱས་ནས་ཨ་ནི་སྡིག་པ་བསགས་པ་ཡིན་ན་དེ་ཡག་པོ་མི་འདུག་གང་ལྟར་བྱས་ནས་ཁོ་ཡང་བདེན་པ་ཡོད་པར་ད་དེ་ན་ཡང་རྫུན་མ་ཁྲམ་མཁན་ཡོད་རེད། ཁོ་ཡང་དེ་ལ་བརྟེན་ནས་ཡང་ཁོ་ཚོ་སོ་སོ་ལ་དེ་ཁེ་ཕན་སྒྲུབ་ཡག་ཡོད་དུས་ཙང་ཡང་རྫུན་མ་ཁྲམ་མཁན་དེ་འདྲས་མང་པོ་བྱུང་བ་རེད། དེ་གཅིག་རེད། ད་དེ་རྫུ་འཕྲུལ་གྱི་མངོན་ཤེས་ཡོད་མེད་ཟེར་ཡག་དེ་གཅིག་རེད། ད་དེ་ནས་གཞན་སེམས་མཁྱེན་པའི་མངོན་ཤེས་ཡོད་མེད་ཟེར་ཡག་དེ་སྐད་ཆ་བཤད་པ་ཡིན་ན། སངས་རྒྱས་དཔལ་སྤྲུལ་ཁོ་རང་གི་ངོས་ནས་མི་བསྐྱོད་རྡོ་རྗེ་ལ་གཞན་སེམས་ཤེས་པའི་མངོན་ཤེས་ཡོད་མེད་ངས་ཁོ་རང་ཤེས་ཐུབ་མེད། ག་རེ་ཟེར་ན་ཁོ་རང་ལ་དེ་ཤེས་ཡག་གི་ནུས་པ། ཁོ་རང་ལ་གཞན་སེམས་ཤེས་པའི་མངོན་ཤེས་མེད། ཁོ་རང་ལ་དེ་རྟོགས་ཡག་གི་ཆུ་ཚད་རེད་དུ་མེད་པ་ཡིན་དུས་ཙང་ཁོས་ཤེས་ཤིག་མེད། ཡིན་ན་ཡང་། དད་པ་ཡོད་མཁན་གྱི་མི་མང་པོ་ཅིག་སྐུ་མདུན་ལ་ཡང་ཡོང་བའི་སྐབས་ལ་མི་ཕལ་ཆེར་དེ་གིས་ག་རེ་ལབ་ཀྱི་འདུག་ཟེར་ན། ངས་ཀྱིས་ག་འདྲའི་བསམ་བློ་བཏང་པ་དང་ད་ནང་བཞིན་ངས་ཀྱིས་དཔེ་ལྐོག་ལྐོག་སུད་སུད་ལ་གསང་བའི་སྒོ་ནས་དཔེ་ལས་ཀ་བྱས་བཞག་པ་དེ་ཚོ་ཚང་མ་ལོ་དཔེ་མི་བསྐྱོད་རྡོ་རྗེ་གིས་ཏག་ཏག་དགོངས་བསྡད་ཀྱི་འདུག་བྱས་བྱས་དེ་འདྲ་ལབ་ཀྱི་འདུག་དགོངས་བསྡད་ཀྱི་འདུག་ཟེར་ང་ལ་ཡང་ཐེངས་མང་པོ་ལབ་སོང་། སངས་རྒྱས་དཔལ་སྤྲུལ་ལ་དཔེ་མི་མང་པོ་ཅིག་གིས་ང་ལ་ཡང་མང་པོ་ལབ་སོང་། ད་དེ་འདྲའི་ལབ་མཁན་འདི་ཚོའི་ནང་ལོགས་ནས་ཡང་མི་ཁ་ཤས་ནི་ཡང་ད་ཅིག་ག་རེ་ཞུ་རེད། ཅིག་སོ་སོ་ཅིག་མི་བསྐྱོད་རྡོ་རྗེ་གི་དཔེ་ཐུགས་རྗེ་རྗེས་སུ་འཛིན་གྱི་ཡོད་ཅེས་དེ་འདྲའི་དཔེ་མི་ལ་ངོམ་ངོམ་ཆག་ཆག་བྱེད་ཡག་འདྲ་པོ་ཅིག་དང་། སོ་སོ་སྐལ་པ་བཟང་པོ་ཡིན་བྱས་བྱས་དེ་འདྲའི་དཔེ་མི་ལ་ངོམ་ངོམ་ཆག་ཆག་བྱེད་ཡག་འདྲ་པོ་དེ་འདྲའི་གི་ཆེད་དུ་ཡིན་ན་ཧ་གོ་ས་མ་རེད་ཁ་ཤས། ཡིན་ན་ཡང་ཁ་ཤས་དངོས་གནས་དྲང་གནས་བདེན་པ་ཡིན་ས་རེད་བསམ་བསམ་འདྲ་པོ་དེ་འདྲས་མང་པོ་འདུག་སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་གིས་བཀའ་མོལ་ག་རེ་གསུངས་པ་ཡིན་ན་ཡང་དེ་དོན་ལ་གནས་ཡག་ཅིག་དང་དེ་དཔེ་ཏག་ཏག་ཅིག་བསྡད་ཡག་དེ། མི་བསྐྱོད་རྡོ་རྗེ་ལ་མངོན་ཤེས་ཡོད་མེད་གཅིག་པུ་རེད་མི་འདུག་ག་རེ་རེད་འདུག་ཟེར་ན་མི་བསྐྱོད་རྡོ་རྗེ་ཁོང་ལ་དཔེ་ཤེས་རབ་ཁོང་རྣམ་དཔྱོད་ཆེན་པོ་ཞེ་པོ་ཅིག་བློ་རྣོ་པོ་ཞེ་པོ་ཅིག་རེད་འདུག་པ། བློ་རྣོ་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་ཨ་ནི་མི་གཞན་དག་གི་བྱེད་སྟངས་ལས་སྟངས་དང་མི་གཞན་དག་གི་རྣམ་འགྱུར་དང་དེ་ཚོ་ལ་ཡང་བལྟས་བྱས་ནས་ཅིག་མི་དེ་ག་འདྲ་ཅིག་ཡིན་པ་དེ་ཕལ་ཆེར་དགོངས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་མཚམས་མཚམས་པོ་སྐུ་རྩེད་གནང་བྱས་གསུང་གི་རེད། མི་གཞན་དག་གི་ཅིག་བསམ་བློ་བཏང་སྟངས་ག་འདྲ་ཡིན་པ། མི་གཞན་དག་གི་སེམས་པ་ལ་ག་རེ་འཁོར་གྱི་ཡོད་པ་དེ་ཚོ་ཨ་ནི་ངས་ཏོག་ཙམ་ཤེས་ཀྱི་འདུག་ཤེས་ཀྱི་འདུག་ཡིན་ན་དེ་མངོན་ཤེས་གང་ཡང་མ་རེད། དེ་མངོན་ཤེས་གང་ཡང་མ་རེད། དེ་ག་ཁོ་བརྟག་དཔྱད་བྱས་ན་ཧ་གོ་འདུག་བརྟག་དཔྱད་བྱས་ན་ལམ་སང་ཧ་གོ་འདུག་མིག་དང་ལྕེ་ལ་བལྟས་པ་ཡིན་ན་ཧ་གོ་འདུག་དེ་འདྲ་ཡིན་དུས་ཁྱོད་རང་གི་ལྕེ་དེ་གཅིག་རྐྱོང་ཤོག་དང་ངས་ཅིག་བལྟ་དགོས་ཞེས་དེ་འདྲ་གསུང་གི་རེད། མི་གཞན་དག་གི་མིག་དང་འདི་པའི་ལྕེ་ལ་བལྟ་ཡོང་དུས་ལམ་སང་ཁོ་མི་འདི་ག་འདྲས་ཡིན་མིན་ཁོའི་བསམ་བློ་ག་རེ་འཁོར་གྱི་ཡོད་མེད་འདི་ངས་ཧ་གོ་འདུག་བྱས་ཙང་ཁྱོད་རང་ལྕེ་རྐྱོང་ཤོག་དང་ངས་བལྟ་དགོས། བྱས་བྱས་དེ་འདྲས་བྱས་བྱས་ཨ་ནི་བཞད་མོ་བཞད་བྱས་གསུང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་པོ་ཞིག་མི་བསྐྱོད་རྡོ་རྗེའི་སྐུ་མདུན་ལ་ཡོང་བའི་སྐབས་ལ་ཡང་རྣམ་རྟོག་ངན་པ་རྒྱུ་ཕོད་ཡོད་མ་རེད་ད། བསམ་བློ་འདྲ་མི་འདྲ་དེ་འདྲ་འཁོར་ཕོད་ཡོད་མ་རེད། ག་རེ་ཟེར་ད་ཁོང་དགོངས་འགྲོ་གི་རེད་ཟེར་བ་དེ་འདྲས་ཀྱི་པའི་སྐད་ད་གར་ཆོས་འཚོ་བ་ཡོད་དེ་ག་དེ་འདྲ་མང་པོ་ཡོང་བསྡད་ཡོད་ཟེར། གང་ལྟར་མི་བསྐྱོད་རྡོ་རྗེ་དེ་སྐད་ཆ་ཕར་གསལ་པོར་བཤད་པ་ཡིན་ན་གྲུང་པོ་ཞེ་པོ་ཅིག་རེད་དོ། གྲུང་པོ་བྱས་རྣམ་དཔྱོད་ཆེན་པོ། དེ་འདྲ་ཡིན་དུས་ཙང་ནི་མི་གཞན་དག་གིས་མགོ་སྐོར་བཏང་ཐུབ་མ་རེད། རྫུན་མ་བཤད་མགོ་སྐོར་བཏང་ཐུབ་མ་རེད། ད་ནང་བཞིན་ལྐོག་ལྐོག་སུད་སུད་ལ་འདྲ་མི་འདྲ་བྱས་ཏེ་ལམ་སང་དགོངས་ཀྱི་རེད། ད་སྐད་ཆ་རྫུན་མ་ཞུས་པ་ཡིན་ན་སྐུ་མདུན་ནས་ཕྱིན་བྱས་སྐད་ཆ་རྫུན་མ་ཞུས་པ་ཡིན་ན་དེ་ལ་རྩད་གཅོད་གནང་གི་མ་རེད། གང་ཟེར་ལམ་སང་ཧ་གོ་ཚར། དེ་བདེན་པ་ཡིན་མིན་ཟེར་ད་ང་ཚོ་རྩད་གཅོད་གཏང་གི་རེད་བ། དེ་ཡོད་མ་རེད། ཧ་གོ་ཚར། རྩད་གཅོད་གཏོང་དགོས་ཡ་ཡོད་མ་རེད། དཔེར་ན་མཚམས་མཚམས། སྐུ་མདུན་ནས་བཅར་བའི་སྐབས་ལ་ད་ད་རེས་གནས་ཚུལ་འདི་ད་ཕལ་ཆེར་མི་བསྐྱོད་རྡོ་རྗེ་གིས་དགོངས་ཚར་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙང་ན་ད་དེའི་སྐོར་ལ་ངས་གང་ཞུ་གི་མིན་བསམ་བསམ་རོགས་འདི་འདྲ་ཅིག་བསམ་བློ་བཏང་བྱས་ནས་ཨ་ནི་སྐུ་མདུན་ལ་བཅར་བའི་སྐབས་ལ་ཡ་ཨ་ནི་ཅིག་གསལ་པོ་མཁྱེན་པའི་རྣམ་པ་འདྲ་པོ་བསྟན་གྱི་རེད། མཁྱེན་པའི་རྣམ་པ་བསྟན་གྱི་རེད་མ་གཏོགས་ཡིན་ན་ཡང་དེའི་སྐོར་ལ་ཡ། མང་པོ་ཞེ་དྲག་གསུངས་མ་རེད། ད་ཡང་མི་དེ་ཁ་སྐྱེངས་པོ་རུ་ཆགས་འགྲོ་རོ། བྱས་ཙང་གསལ་པོ་མཁྱེན་པའི་རྣམ་པ་རུ་བསྟན་ཡིན་ན་དེའི་སྐོར་ལ་ཞེ་དྲག་གསུང་གི་མ་རེད། ད་ཡང་མཚམས་མཚམས་ད་དགོངས་ནི་དགོངས་དུ་ཡོད་རེད། ད་དེ་ལས་ད་རེས་ད་དངོས་གནས་དྲང་གནས་གསལ་པོ་གསལ་རྐྱང་ཕར་གནས་ཚུལ་ག་རེ་ཡིན་ན་གསལ་པོ་གསལ་རྐྱང་ཞུ་དགོས་འདུག་བསམ་ནས། བསམ་བློ་བཏང་ནས་སྐུ་མདུན་ལ་བཅར་བའི་སྐབས་ལ་ཡ་ཕར་མ་ཞུས་གོང་ནས་ཚུར་གསུང་ཡོང་གི་རེད། ཁྱོད་རང་འདི་འདྲ་འདི་འདྲ་རེད་དོ། འདི་འདྲ་འདི་འདྲ་ཞེས་ཕར་མ་ཞུས་གོང་ནས་ཚུར་གསུང་ཡོང་གི་རེད། ད་ག་ནང་བཞིན་གྱི་སྐུ་མདུན་ལ་ཡ་བཅར་བའི་སྐབས་ལ་ཡ་སོ་སོའི་གི་སེམས་ལ་ཡ་དཔེར་ན་ཅིག་བཟང་ངན་གྱི་རྟོག་པ་ཟེར་བ་རེད་པས། རྣམ་རྟོག་ཏོག་ཙམ་ངན་པ་འདྲ་པོ། རྣམ་རྟོག་བཟང་པོ་འདྲ་པོ། ཡང་ན་ཅིག་སེམས་པ་མཐོ་དམན་འདྲ་པོ་ཏོག་ཙམ་ཡོང་བའི་སྐབས་ལ་ལམ་སང་ཁོང་གི་སྤྱན་གྱི་གཟིགས་སྟངས་དང་ཞལ་གྱི་འཛུམ་སྟངས་ལ་བརྟེན་ནས་ལམ་སང་ཁྱད་པར་ཡོང་གི་རེད། ཁོའི་རྣམ་རྟོག་རྒྱུ་ཡོང་དུས་ས་ནས་ལམ་སང་མི་བསྐྱོད་རྡོ་རྗེ་གི་སྤྱན་གྱི་གཟིགས་སྟངས་དེ་དང་ཞལ་གྱི་འཛུམ་སྟངས་དང་དེ་ཚོ་ལ་ཏོག་ཁྱད་པར་ཡོང་གི་རེད། ད་ཁྱེད་རང་ཅིག་བྱེད་བསྡད་ཀྱི་འདུག་ད་ཟེར་བ་སི་ཀེན་ནང་བཞིན་བྱས་བྱས་ཅིག་གར་ཤོག་ཅིག་བསམ་བློ་དེ་འདྲ་བཏང་བསྡད་ཀྱི་འདུག་ལམ་སང་སྤྱན་གྱི་གཟིགས་སྟངས་ཞལ་གྱི་འཛུམ་སྟངས་དེ་ལམ་སང་ཁྱད་པར་འགྲོ་གི་རེད། ད་གང་ཟག་ཁ་ཤས་ཅིག་ཉོན་མོངས་པ་ཆེན་པོ་ཡོད་པ་རེད་པ། ཉོན་མོངས་པ་ཆེ་ཆུང་ག་འདྲ་ཡོད་པ། དད་པ་ཆེ་ཆུང་ག་འདྲ་ཡོད་པ་དེ་ཚོ་ལམ་སང་དགོངས་ཀྱི་རེད། ལྷག་པར་དུ་ཉོན་མོངས་ཆེན་པོ་ཡོད་པ་དེ་ཚོ་གི་གྲིབ་དངོས་སུ་བྱུང་བ། ད་ང་རང་ཚོ་མི་མང་པོ་ཅིག་ལ་དཔེར་ན། མི་བསད་མྱོང་མཁན་གྱི་མི་གཅིག་གི་འཁྲིས་ལ་ཕྱིན་པ་ཡིན་ན། ད་ང་ཚོའི་བོད་པའི་སྐད་ཆ་ལ་གྲིབ་ཟེར་རེད་བ། ད་གྲིབ་ཟེར་ལབ་དགོས་རེད། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨེ་ནར་ཇི་འདྲ་བོ་ཅིག་ཨེ་ནར་ཇི། ད་ག་རེ་ཟེར་བ། ཅིག་ནུས་པ་སྡུག་ཅག་འདྲ་བོ་ཅིག་ཡོང་གི་ཡོད་པ་ད་ང་ཚོ་ཤེས་ཀྱི་མི་འདུག་མང་ཆེ་དེ་ལ། ལས་ཀྱི་སྒྲིབ་པ་སྲབ་པོ་ཡོད་པ་དེ་ཚོའི་ལམ་སང་ཁོ་ཚོར་བ་ཡོང་གི་འདུག་ད་ག་ན་ཚོར་བ་ཡོང་བ་དེ་ལ་རྒྱུ་མཚན་ད་ཁ་ཤས་ཡོད་རེད་པ། ད་ཡིན་ནའི་ཁ་ཤས་ཡང་ཚོར་བ་སྐྱེན་པོ་རུ་བྱས་བྱས། ཨ་ནི་དཔེར་ན་ཁོ་རང་ཅིག་མི་བསད་མྱོང་བ་དེ་འདྲས་ཀྱི་འཁྲིས་ལ་ཡང་། མི་གསོད་ལག་དམར་དེ་འདྲའི་འཁྲིས་ལ་འགྲོ་བའི་སྐབས་ལ་ཡང་ལམ་སང་ཁོ་ཅིག་མ་བདེ་འདྲ་པོ་ཅིག་དང་ཅིག་ག་རེ་ཞུ་ལམ་སང་ཅིག་ཚོར་བ་སེམས་པ་མ་སྐྱིད་པ་རེ་ཡོང་གི་འདུག་བ། ད་ཁ་ཤས་ལ་གང་ག་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། མི་གསོད་ལག་དམར་དང་མཉམ་དུ་ཕྱིན་ན་འདྲ། གང་སུ་དང་མཉམ་དུ་ཕྱིན་ན་འདྲ། གང་ལྟར་སངས་རྒྱས་བྱང་སེམས་མཉམ་དུ་ཕྱིན་ན་འདྲ། ད་གང་ལྟར་ཁོ་ལ་ཅིག་གང་ཁ་རྒྱུ་བུ་རྒྱུ་གང་ཡང་མེད་པ་ཅིག་ཡོང་གི་འདུག་བ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་དེ་དེ་འདྲའི་ཚོར་བ་སྐྱེན་པོ་ཞེ་པོ་ཡོད་པ་ཡིན་དུས་ཙང་ཁ་ཤས་ཉོན་མོངས་ཆེན་པོ་ཡོད་པ་དེ་འདྲ་བྱུང་བའི་ཁ་ཐུག་ལ་ལམ་སང་སྐུ་གཟུགས་དེ་ཚོ་མ་བདེ་ཡོང་ང་དེ་འདྲ་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་མགུར་གཅིག་གི་ནང་ལོགས་ལ་ཡང་། མགུར་གཅིག་གི་ནང་ལོགས་ལ་ག་རེ་གསུངས་ཟེར་ན། ལུས་འབྱུང་བཞི་འཁྲུགས་པའི་ན་ཚ་དེ། འཁོར་ཆོས་སྤྱོད་པས་ངེས་པར་སེལ་ཟེར། ཁོང་ལ་ཡང་སྐུ་གཟུགས་མ་བདེ་ཡོང་ཡ། ཏོག་ཏོག་ཙི་སྐུ་ལ་ཡང་སྙུང་གཞི་ཡོང་ཡ་དེ་ག་དེ་ཚང་མ་ལ་ཁོང་གི་འཁོར་སློབ་མ་དེ་ཚོའི་གི་ཨ་ནི་ཅིག་བྱེད་སྟངས། ཆོས་དང་མཐུན་པའི་གི་སྤྱོད་པ་རུ་ཞེ་དྲག་མ་བྱས་པ་ཡིན། དེའི་གི་ད་གྲིབ་བམ་དེའི་གི་ཉེས་པ་ལ་བརྟེན་ནས་ཡང་ཁོང་ལ་ཏོག་ཙི་ཅིག་ག་རེ་ཞུ་སྐུ་གཟུགས་ལ་ཡང་མ་བདེ་ཡོང་ཡ་རུ་དེ་འདྲ་ཡོང་བསྡད་འདུག་ དེ་ནས་དེ་ལས་ལྡོག་པ་བྱས་ནས་ཉོན་མོངས་ཆུང་བ། དད་གུས་ཆེ་བ་དེ་འདྲའི་སྐུ་མདུན་ལ་ཡང་བཅར་བའི་སྐབས་ལ་ཡང་ལམ་སང་དང་པོ་སྐུ་གཟུགས་མ་བདེ་ཡོད་པ་ཡིན་ན་སྐུ་གཟུགས་ལམ་སང་ཁམས་དྭངས་མོ་ཞེ་པོ་ཆགས། ཐུགས་དགྱེས་པོ་ཞེ་པོ་ཆགས་བྱས། ལམ་སང་དཔེ་བཀའ་མོལ་གནང་ཡག་ལ་སོགས་པ་དེ་འདྲས་ཀྱི་ཡོང་གི་རེད། དེ་འདྲ་ཡིན་དུས་ཙ་ནས་སངས་རྒྱས་དཔལ་གྲུབ་ཁོ་རང་གི་བསམ་སྟངས་ལ་ཡ་བླ་མ་དེ་དུས་རྒྱུན་དུ་སྐུ་ཁམས་བདེ་བ་དང་། ཨ་ནི་སྐུ་ལ་སྙུང་གཞི་མེད་པ་རེད་པ་དེ་འདྲས་དགོས་ཀྱི་ཡོད་ན། ཨ་ནི་གཙོ་བོ་ཅིག་གདུལ་བྱ་རང་རང་སོ་སོའི་གི་སེམས་རྒྱུད་ལ་ཡ་ཅིག་ལོག་པར་རྟོག་པ་ལ་སོགས་པ་དེ་འདྲས་ཀྱི་ཉེས་པས་མ་གོས་པའི་སྟེང་དུ། ཨ་ནི་དེ་ག་རེ་ཞུ་ཅིག་ཕྱོགས་ཞེན་སྤངས་པའི་མོས་གུས་གསོལ་འདེབས་དེ་འདྲས་བྱེད་ཡ་དེ་གལ་ཆེན་པོ་ཞིག་རང་རེད་འདུག་ཟེར། ད་ཁོ་རང་གི་ད་མྱོང་ཚོར་ཟེར་ན་འདྲ་འདུག་ཁོ་རང་གི་ག་རེ་ཞུ་ད་བསམ་ཚུལ་རུ་དེ་འདྲས་བཤད་ཤག་ཨ་ནི་ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་དེ། དཔེར་ན། མི་ཁ་ཤས་ཀྱིས་མི་བསྐྱོད་རྡོ་རྗེ་གིས་མ་གཟིགས་ས་ས་ཆ་དཔེ་ད་དཔེ་བསྐལ་པ་སྔ་མ་ནས་དེང་སང་ནང་བཞིན་ཁ་པར་དང་ཅིག་གི་ཨིན་ཊར་ནེཊ་ཟེར་ཡ་དེ་ཚོ་གང་ཡང་ཡོད་མ་རེད་པ། ཨ་ནི་བོད་འདི་ས་ཆ་རྒྱ་ཆེན་པོ་རེད་པ། དེ་འདྲ་ཡིན་དུས་ཙང་ད་དཔེར་ན་ལུང་པ་ཁུག་ཀྱོག་ཅིག་ལ་ཅིག་བྱས་བསྡད་ན་ཧ་གོ་མ་རེད་པ་ད། ལྷག་པར་དུ་སོ་སོ་གཅིག་པོ་མ་གཏོགས་མེད་པ་ཡིན་ན་ཨ་ནི་རྐུ་མ་རྐུས་ན་འདྲ། ཇག་པ་བརྒྱབ་ན་འདྲ། ག་རེ་བྱས་བསྡད་ཀྱི་ཡོད་ན་ཡང་བྱ་བ་ངན་པ་ག་རེ་བྱས་བསྡད་ཀྱི་ཡོད་ན་ལམ་སང་ཧ་གོ་མ་རེད་པ། ད་བྱ་བ་ངན་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་ཁོ་ལ་ཡང་སུ་ལས་ཀྱང་དཔེ་རྒྱུས་སུ་ལས་ཀྱང་རྒྱུས་ཆེ་བ་འདྲ་པོ་ཅིག་ཁོ་རང་མཉམ་དུ་འགྲོ་བསྡད་མཁན་གྲོགས་པོ་དང་ཨ་ནི་ཅིག་ངོ་ཤེས་པ་དེ་ཚོ་ལས་ཁོང་མི་བསྐྱོད་རྡོ་རྗེ་རྒྱུས་ཆེ་བ་འདྲ་པོ་ཅིག་ད་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ནམ་རྒྱུན་མི་ཁ་ཤས་ཕར་བལྟས་པ་ཡིན་ན་ཅིག་སྤྱོད་ལམ་དེ་ཚོ་མཛེས་པོ་ཡོད་པ། སྤྱོད་ལམ་ཡག་པོ་ཡོད་པ་བྱས་ཡིན་ན་ཡང་བསམ་པ་ངན་པ་ཡོད་པ། དེ་ཚོའི་གི་མགོ་སྐོར་བསླུ་བྲིད་ཀྱི་འོག་ལ་མི་བསྐྱོད་རྡོ་རྗེ་ཚུད་མ་རེད། ཡང་ཁ་ཤས་ཕར་ག་རེ་ཟེར་ནང་གི་བསམ་པ་བཟང་པོ་ཡོད་པ་ཅིག་ཡིན་ན་ཕར་ལྟ་ས་ལ་ཡ་ཨ་ནི་དཔེ་ཉོན་མོངས་པའི་སྤྱོད་པ་ཟེར་ན་འདྲ་འདུག་སྤྱོད་པ་ངན་པ་ཡོད་པ། དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་གིས་ལམ་སང་བྱམས་པོ་གནང་ཡག་པོ་གནང་གི་རེད། ད་ཡང་མཚམས་མཚམས་མི་དཔེ་ཨུ་ཚུགས་ཆེན་པོ་ཡོད་དེ་ངས་མི་ཡུས་ཆེན་པོ་ཤེས་དེ་ངས་དེ་ཚོ་ལ་ཡང་ལམ་སང་ལམ་སང་ཁྱོད་རང་གི་གནས་སྟངས་འདི་འདྲ་འདི་འདྲ་རེད་འདུག་ཟེར་བྱས་ལམ་སང་ག་རེ་ཞུ་བ་ཅིག་མི་བསྐྱོད་རྡོ་རྗེ་གིས་ཐུགས་འཛེམ་བག་མེད་པའི་ཐོག་ནས་ཕར་གསལ་པོ་གོ་བརྡ་གསལ་པོ་སྤྲད་གནང་གི་རེད། དཔེར་ན་ཆ་བཞག་པ་ཡིན་ན། ཐེངས་གཅིག་ལ་གློ་བོ་སྟོང་ལྡན་ཟེར་ཡག་བྱུང་བ་རེད། གློ་བོ་སྟོང་ལྡན་ཟེར་ཡག་དེ་ད་གྲུབ་ཐོབ་ཞེ་པོ་ཅིག་རེད་ཟེར་བྱས་ཨ་ནི་མི་ཚང་མས་ལབ་བསྡད་ཀྱི་ཡོད་རེད། གྲུབ་ཐོབ་ཞེ་པོ་ཅིག་རེད་ཟེར། གློ་བོ་སྟོང་ལྡན་ཟེར་གྲུབ་ཐོབ་ཞེ་པོ་ཅིག་རེད་ཟེར་བྱས་དཔེ་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། དེ་ཐེངས་གཅིག་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གི་སྐུ་མདུན་ལ་ཡ་སྐད་བཏང་བྱས། སྐུ་མདུན་ལ་སྐད་བཏང་བྱས། འོ་ད་ཁྱོད་རང་གྲུབ་ཐོབ་རེད་མི་འདུག་ད། ཁྱོད་རང་གྲུབ་ཐོབ་རེད་མི་འདུག་ཁྱོད་རང་ལ་ཨ་ནི་དཔེ་འདྲེ་དང་བདུད་འདྲ་པོ་དེ་འདྲ་ཅིག་བྱིན་གྱིས་བརླབས་ཤིག་རེད་འདུག་མ་གཏོགས་ཁྱོད་རང་གྲུབ་ཐོབ་རེད་མི་འདུག་ད་བྱས་བྱས་དཔེ་ཐད་ཀར་ཕར་ག་རེ་ཞུ་ཁོང་ལ་གསུངས་པ་རེད་ད། ད་དེ་གློ་བོ་སྟོང་ལྡན་ཟེར་ཡ་དེ་ནི། མི་ཚང་མས་ཀྱི་གྲུབ་ཐོབ་རེད་ཟེར་དེ་ཡང་ཅིག་དེ་འདྲ་ཅིག་ཡོད་ས་རེད། ད་དེ་ལ་ཡང་མི་བསྐྱོད་རྡོ་རྗེ་དཔེ་འཛེམ་བག་མེད་པའི་ཐོག་ཁྱོད་རང་སྐད་བཏང་ཅིག་ཁྱོད་རང་གྲུབ་ཐོབ་རེད་མི་འདུག་ཁྱོད་རང་ལ་འདྲེ་དང་གདོན་གྱིས་བྱིན་གྱིས་བརླབས་བཞག་པ་རེད་འདུག་མ་གཏོགས་གྲུབ་ཐོབ་རེད་མི་འདུག་ཟེར་བྱས་དེ་འདྲ་གསུང་གི་རེད། ད་ཡིན་ན་འདི་འདྲ་བའི་སོར་གསུང་འདི་ཚོ་ཡང་སྐབས་དང་དུས་ལ་མ་བབ་ན་རྩ་བ་ནས་ནི་གསུང་མ་རེད། སྐབས་དང་དུས་ལ་བབ་པ་ཡིན་ན་ཨ་ནི་ཁོ་ཐད་ཀར་དཔེ་འཛེམ་བག་མེད་པའི་ཐོག་ནས་གསུང་བཞག་མཁན་ཅིག་རེད་འདུག་བ། མ་གཏོགས་ཡང་ནམ་རྒྱུན་ནས་ཅིག་ག་དུས་ཡིན་ནའི་གསུང་བསྡད་མཁན་ཅིག་ཡིན་ས་མ་རེད། མདོར་ན། ནམ་རྒྱུན་མི་བསྐྱོད་རྡོ་རྗེ་གི་མཛད་པ་དང་རྣམ་ཐར་ལ་བལྟ་ཡོང་དུས་ཙ་ནས་ཨ་ནི་སེམས་ཅན་གཞན་གྱི་ཅིག་བསམ་པ་དང་སྤྱོད་ཚུལ་དང་སེམས་ཅན་གཞན་གྱི་ད་གང་ལྟར་ཅིག་གནས་ཚུལ་མང་པོ་ཅིག་མི་མཁྱེན་པ་ཅུང་ཟད་ཙམ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་འདུག་ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁོ་རང་ཨ་ནི་ཅིག་གཏམ་དང་སྙན་གྲགས་ལ་སོགས་པ་དེ་འདྲས་ལ་ཡང་རེ་བ་མེད་པ་བྱས། དེ་འདྲ་ཡིན་དུས་ཙང་ད་སྙིགས་མའི་དུས་ལ་ཡ་ད་མངོན་ཤེས་ཡོད་ཟེར་མཁན་མང་པོ་ཞིག་ཡོད་རེད། ད་མངོན་ཤེས་ཡོད་རྫུ་འཕྲུལ་ཡོད་ཟེར་གྱི་ལུང་པ་ཡོད་རེད། ལུང་པ་གང་ཡོད་རེད་པ། མངོན་ཤེས་ཡོད་ཟེར་མཁན་རྫུ་འཕྲུལ་ཡོད་ཟེར་མཁན་དེ་ཚོའི་གི་བྱེད་སྟངས་ནང་བཞིན་གནང་གི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ད་ནམ་རྒྱུན་ནས་དུས་རྒྱུན་ནས་ད་མངོན་ཤེས་མེད་པ་ནང་བཞིན་བྱས་བཞུགས་རེད། ད་མངོན་ཤེས་གསུངས་པ་ཡིན་ན་ཡང་ཁ་ཤས་ཁ་སྐྱེངས་ཡག་གི་དོགས་པ་ཅིག་ཡོད་རེད་པ། ད་མངོན་ཤེས་དངོས་གནས་དྲང་གནས་མངོན་ཤེས་ཀྱི་ཐོག་ལ་ཕར་ཐད་ཀར་གསུངས་བཞག་ན་ད་ཁོ་ལ་ནོར་འཁྲུལ་ཡོད་པ་སྐྱོན་ཡོད་པ་དེ་ཐད་ཀར་གསུངས་བཞག་ན་ཁོ་མི་མང་པོའི་དཀྱིལ་ལ་ཅིག་ཁ་སྐྱེངས་པོ་ཆགས་འགྲོ་ཡ་ཅིག་ཉེན་ཁ་ཅིག་ཡོད་རེད་པ། ཡང་གཅིག་ག་རེ་ཡོད་རེད་ཟེར་ན། གལ་སྲིད་མངོན་ཤེས་ཀྱི་སྒོ་ནས་མར་ གསུངས་པ་ཡིན་ན་ཡང་ཁ་ཤས་ལ་ཡང་ཅིག་ཁོང་ཁྲོ་ཞིག་ཟ་འགྲོ་ཡ་མ་གཏོགས་པའི་གི་དེ་ཁོ་རང་ལ་འགྱུར་བ་འགྲོ་ཡ་དེ་འདྲས་ཀྱི་དགོས་པ་མེད་པ་དེ་འདྲས་ཡང་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་མངོན་ཤེས་ཡོད་མདོག་མངོན་ཤེས་ཡོད་པའི་གི་རྣམ་པ་བསྟན་པ་ཡིན་ན་ཡང་མི་མང་པོ་ཅིག་གིས་ཅིག་སྒྲོ་འདོགས་དང་སྐུར་འདེབས་མང་པོ་ཞིག་ཞུ་བསྡད་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙ་ནས། དེའི་རྒྱུ་མཚན་ལ་བརྟེན་ནས་ནམ་རྒྱུན་མི་བསྐྱོད་རྡོ་རྗེ་གི་གནང་སྟངས་དེ་ག་རེ་རེད་ཟེར་ན། མངོན་ཤེས་ཅི་ཡང་མེད་པ། སོ་སྐྱེ་རང་ག་བ་ཅིག་ཡིན་པ་མ་གཏོགས་པའི་གི་མངོན་ཤེས་ཅི་ཡང་མེད་པ་དེ་འདྲས་ཀྱི་ཞལ་བཞེས་གནང་གི་རེད། མངོན་ཤེས་ཅི་ཡང་མེད་པའི་ཞལ་བཞེས་གནང་གི་རེད། དཔེར་ན། ཕྱིས་སུ་དབུས་གཙང་ཁམས་གསུམ་ལ་སོགས་པ་ནས་ཐུགས་བརྟག་ཞུ་མཁན་མང་པོ་ཡོང་གི་རེད། ད་དེང་སང་ང་ཚོ་ལ་ཡོང་གི་ཡོད་རེད་པ། མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཐུགས་བརྟག་ཞུ་མཁན་མང་པོ་ཡོང་གི་རེད། ཐུགས་བརྟག་ཞུ་མཁན་མང་པོ་ཡོང་གི་ཡོད་དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་ག་རེ་གསུང་གི་རེད་ཟེར་ན། ད་ངས་དེ་ཚོ་ཧ་གོ་མེད་ཞེས་བྱས། ཨ་ནི་ལུང་བསྟན་གནང་གི་མ་རེད། ངས་ཧ་གོ་མེད། ད་དེ་ག་རེ་ཟེར་ན་ང་ཚོས་ཀྱི་ད་ལྟ་ཤེར་ཕྱིན་250་པའི་ནང་ལོགས་ལ་ད་མང་པོ་གསུངས་འདུག་ཨ། ཚང་མ་ཀློག་མི་དགོས་ཅིག་དཔེར་ན། བུད་མེད་དམ་སྐྱེས་པ་གང་ཡང་རུང་སྟེ། དེ་དག་ལ་བུ་བཙའ་བར་འགྱུར་རམ། བུ་མོ་བཙའ་བར་འགྱུར་རོ་ཞེའམ། རིགས་ཀྱི་ལྷ་ལྟ་བུ་ཡོད་པར་འགྱུར་རམ། ཚེ་རིང་བར་འགྱུར་རོ་ཞེས་བྱ་བའི་ཆོ་འཕྲུལ་མི་བྱེད་དོ། ད་ལུང་སྟོན་པར་མི་བྱེད་དོ་ཟེར་ཡ་རེད་པ། ད་དེ་འདྲའི་མང་པོ་ཞིག་འདུག་བ། བྱས་ཙང་། ཨ་ནི་དཔེར་ན། རྒྱལ་བའི་གི་ཡུམ་གྱི་ནང་ལ་གསུངས་པ་ནང་བཞིན། ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོས་ཀྱིས་དཔེར་ན། ད་ངའི་གི་སྐྱེ་དམན་དེ་ལ་སྤུ་གུ་ཅིག་འཁོར་དུ་ཡོད་དེ། སྤུ་གུ་དེ་བུ་སྐྱེ་ས་རེད་དང་བུ་མོ་སྐྱེ་ས་རེད་ཟེར་བྱས། ད་དེ་འདྲས་པའི་ལུང་བསྟན་གནང་རོགས་ཅིག་ཞུ་བའི་སྐབས་ལ་ལུང་བསྟན་གནང་གི་མ་རེད། ཞེས་བྱས་ཨ་ནི་གསུངས་པ་ནང་བཞིན། ག་རེ་ཞུ་ཡ། ག་རེ་ཞུ་ཡ། ཕྱིས་སུ་སྔོན་མ་དང་པོ་ལུང་བསྟན་དེ་གནང་གི་ཡོད་ཟེར། ད་ཕྱིས་སུ་ལུང་བསྟན་གནང་གི་ཡོད་མ་རེད། ད་ཁ་ཤས་དངོས་གནས་དད་པ་ཞེ་པོ་ཡོད་བསྡད་མཁན། ད་ཁ་ཤས་ཀྱིས་དཔེར་ན་སོ་སོའི་གི་ཕ་མ་དེ་ཚོ་ད་ག་པར་ཤི་ཡོད་ས་རེད་པ། ངའི་ཕ་མ་ཕ་དང་མ་དེ་ཚོ་ཤི་སོང་། དེ་འདྲ་ཡིན་དུས་ད་དེ་ཚོ་སྐྱེ་གནས་ག་པར་སྐྱེས་ཡོད་ས་རེད་བྱས་བྱས་ད་དཔེ་ལུང་བསྟན་ཞུས་ནས་དཔེ་མིག་མཆི་མས་གང་ནས་དེ་འདྲའི་གི་དཔེ་ད་དཔེ་ཨུ་ཚུགས་བརྒྱབ་ནས་དཔེ་རེ་བ་ཞུ་མཁན་དེ་འདྲའི་ཁ་ཤས་ཡོང་གི་ཡོད་རེད། ད་དེ་འདྲ་ཞུ་དུས་ཙང་ད་དངོས་གནས་སྙིང་རྗེ། ད་འདི་ཚོའི་གི་རེ་བ་འདི་ཚོའི་གི་དཔེ་ག་རེ་ཁོ་ཚོ་ངོ་ལྡོག་ཡ་ལ་འཚེར་པོ་འདུག་ད་འདི་ཚོ་དཔེ་སྙིང་རྗེ། ད་འདི་ཚོ་མིན་ཟེར་ལབ་ན་དཀའ་ལས་ཁག་པོ་འདུག་དགོངས་བྱས་ནས། དེ་ནས་ག་རེ་གནང་གི་རེད་ཟེར་ན། འགྲོ་བ་རིགས་དྲུག་གང་དུ་སྐྱེས་ཟིན་རིས་བྲིས་བྱས་ནས། འགྲོ་བ་རིགས་དྲུག་དེ་རེད་པ། ང་རང་ཚོས་ཅིག་སྟག་རིས་བྲིས་པ་ནང་བཞིན་ཤོག་གུ་བྲིས་བྱས། དེ་གཟན་གྱི་ནང་ལ་ཕར་བཏུམས། ཨ་ནི་ཟིན་རིས་བྲིས་ཟེར་ཆོག་རེད། ཟིན་རིས་བྲིས་ནས་ཨ་ནི་དེའི་ནང་ལོགས་ལ་ཡ་ག་རེ་ལྷུང་པ་ཡིན་ན་ཡང་དེ་མ་ད་དཔེར་ན་འགྲོ་བ་རིགས་དྲུག་ག་རེ་ག་རེ་སྐྱེས་འདུག་འོ་ད་དེ་དེའི་གི་བརྟག་པ་ལ་གང་བབས་པ་དེ་ཨ་ནི་གནང་ཡ་མ་གཏོགས་པའི་གི་མངོན་ཤེས་ཡོད་མདོག་མདོག་བྱས་བྱས་གསུང་ཡ་དེ་གསུང་མ་རེད། བྱས་ཙང་ད་དེ་གཅིག་རེད། ང་ཚོ་མོ་བཏབ་ཡ་ཞོར་མོ་བཏབ་ཡ། མོ་བཏབ་ཡ་དེ་ཁོ་ཚོ་ཕྱོགས་གཅིག་ནས་ཡག་པོ་རེད། ད་ཁོ་མོ་དེ་ཁོ་རང་མོ་ལ་འགྲོ་སྟངས་ཞོར་བ། ད་དེ་མངོན་ཤེས་ཀྱི་མ་རེད་པ། མོ་མངོན་ཤེས་ཀྱི་མོ་ལ་འགྲོ་སྟངས་ཞོར་ད་དེའི་ཐོག་ནས་མོ་བཏབ་ཡོང་གི་རེད་པ། མོ་བཏབ་ཤེས་མཁན་ཅིག་ཡིན་ན་ཁོ་མངོན་ཤེས་ཡོད་དགོས་ཡ་གལ་ཡོད་མ་རེད། མོ་བཏབ་ཤེས་མཁན་ཅིག་ཡིན་ན་ཁོ་བཏབ་ཐུབ་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་བླ་མ་མང་པོ་ཅིག་སྐྱེས་བུ་དམ་པ་མང་པོ་ཅིག་གིས་ཕྱག་མོ་སྐྱོན་གྱི་འདུག་བ། ཕྱག་མོ་སྐྱོན་དགོས་ཡ་དེ་ད་དེ་རྒྱུ་མཚན་དེ་འདྲ་ཅིག་ཡིན་པ་ཅིག་གསུང་གི་འདུག་བ། མ་གཏོགས་ཅིག་གིས་ད་མངོན་ཤེས་ཡོད་མདོག་མདོག་བྱས་བྱས་ཕ་གིར་བཞུགས་བྱས་ཨ་ནི་དཔེ་ད་ཕྱག་མོ་རྩ་ནས་མ་སྐྱོན་པ་བྱས་བྱས་དེ་འདྲ་བྱས་པ་ཡིན་ན་ཡང་ཁོ་ཅིག་མངོན་ཤེས་ཡོད་པའི་རྣམ་པ་རེ་བསྟན་ཡོང་གི་རེད་པ། དེ་བསྟན་ཡོང་དུས་ཙང་ན་ཡང་ཁོ་ཅིག་སྒྲོ་འདོགས་སྐུར་འདེབས་མང་པོ་ཅིག་ཡོང་བསྡད་ཡ་ཅིག་དང་། ཨ་ནི་བསྟན་པ་རྙིང་མའི་སྐབས་ལ་ཡ་ད་མངོན་ཤེས་ཡོད་མངོན་ཤེས་བསྟན་མངོན་ཤེས་ཡོད་རྫུ་འཕྲུལ་ཡོད་ཅེས་དེ་འདྲའི་རྫུན་མ་ཁྲམ་མཁན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲའི་གི་པའི་ཉེས་པ་ལས་ལྡོག་པའི་ཆེད་དུ། སོ་སོ་ལ་མངོན་ཤེས་ཡོད་པ་ཡིན་ན་ཡང་མངོན་ཤེས་ཡོད་པར་རྟག་ཏུ་མ་སྟོན་པ་བྱས་བྱས་འོ་ཅིག་མོ་དང་རྩིས་འདྲ་པོ་ཅིག་གནང་གི་ཡོད་པ། དེ་འདྲའི་གི་བརྟག་པ་གནང་བྱས་བརྟག་པ་གང་བབ་འདྲ་པོ་ཅིག་ཕར་ལྟ་ས་ལ་ཡ་དེ་འདྲའི་གི་རྣམ་པ་འདྲ་པོ་ཅིག་བསྟན་ཡ་དེ་གལ་ཆེན་པོ་འདྲ་པོ་ཅིག་ཡིན་ས་རེད། ལགས་སོ། ད་སྐར་མ་20་ཙམ་བར་གསེང་བཞག་པ་ཡིན་ན། ད་དེ་ནས་དེའི་རྗེས་ལ་ཡང་། ད་གཞན་སེམས་ཤེས་པའི་མངོན་ཤེས་ཞུས་ཟིན་པ་ཅིག་དེའི་རྗེས་ལ་ད་སྔོན་གྱི་གནས་རྗེས་སུ་དྲན་པའི། སྔོན་གྱི་གནས་རྗེས་སུ་དྲན་པའི་མངོན་ཤེས་སྐོར་ལ་ཞུས་པ་ཡིན་ན་ཡང་། སྤྱིར་བཏང་ད་ཀརྨ་པ་སྐུ་གོང་མ་དེ་ཚོའི་གི་རྣམ་ཐར་ནང་ལོགས་ལ་ཡང་། ཨ་ནི་རྒྱ་བོད་ཀྱི་མཁས་པ་དང་གྲུབ་པ་བརྙེས་པ་ཕལ་ཆེར་དེ་ཅིག་ཀརྨ་པ་དང་ཐུགས་རྒྱུད་གཅིག་པ་ཡིན་པའམ། ཡང་ན་དེའི་གི་ཅིག་ཀརྨ་པའི་གི་སྐུ་སྐྱེ་བ་གོང་མ་ཡིན་པ། ད་དེ་འདྲས་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་དེ་ཚོ་ད་མི་བསྐྱོད་རྡོ་རྗེ་གི་ཞལ་ནས་མར་ག་རེ་ཞུ་ད། ཀརྨ་པ་སྐུ་གོང་མ་དེ་ཚོའི་རྣམ་ཐར་ནང་ལ་གསུངས་པ་ནང་བཞིན་མར་གསུངས་ཡོང་བའི་སྐབས་ལ་ཡ། ཡང་མི་མང་པོ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨོ་ད་མི་བསྐྱོད་རྡོ་རྗེ་ཁོ་རང་ག་རེ་ཞུ། སྔར་བའི་སྐྱེ་བ་འདི་དང་འདི་འདྲ་བཞེས་ཡོད་པ་ཞལ་གྱིས་བཞེས་ཀྱི་འདུག་ཨོ། བསམ་བསམ་རོགས་དེ་འདྲས་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་ཨ་ནི་རང་གི་སྐུ་སྒེར་གྱི་བའི་ག་རེ་ཞུ་སྐྱེ་བ་སྔ་མ་དང་སྐྱེ་བ་གོང་མ་ཡིན་པར་དེ་འདྲས་ལ་ཡ་ངོས་འཛིན་བྱེད་མཁན་དེ་འདྲས་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ད་དཔེར་ན་སེམས་ཅན་ག་རེ་ཞུ་ད་གང་ཟག་དེ་འདྲའི་ཤི་བ་དང་། ཨ་ནི་ཅིག་གང་ཟག་དེ་འདྲའི་དཔེ་ཅིག་རིགས་དྲུག་གང་དུ་སྐྱེ་བ་བླངས་པ་དང་། ཡང་ན་དེ་དག་གང་ཟག་གང་ཞིག་ཅིག་བར་དོའི་གནས་སྐབས་ལ་ཡ་ཅིག་གནས་པ་ལ་སོགས་པ། དེ་འདྲའི་གི་སྐོར་དེ་ཚོ་ད་ངེད་ཀྱི་རྨི་ལམ་ནང་ལོགས་ལ་ཡ། འོ་འདི་འདྲས་མཐོང་བྱུང་། ཨ་ནི་གང་ཟག་འདི་འདྲས་ཅིག་ཨ་ནི་ཅིག་ག་རེ་ཞུ་ཡི་ཅིག་གནས་འདི་འདྲས་ཅིག་ལ་སྐྱེས་འདུག་རྨི་ལམ་བཏང་བྱུང་གསུངས་པ་ཙམ་ཞིག་མ་གཏོགས་ཞེ་དྲག་གསུངས་མ་རེད། ད་ཡིན་ན་ཡང་སྐུ་འཁོར་ཞབས་ཕྱི་དེ་ཚོས་དེ་ལ་ཡ་དཔེ་སྐད་ཆ་མང་པོ་བཟོས་བྱས་ཨ་ནི་སྒྲོ་བཏགས་བྱས་ནས། འོ་ད་རྒྱལ་དབང་ཀརྨ་པའི་གི་དེ་གང་ཟག་ཆེ་གེ་མོ་དེ་ཤི་བ་དེ་གི་ཨ་ནི་དཔེ་བར་དོའི་བར་སྲིད། བར་དོའི་སྲིད་པ་ཟེར་མ་རེད། བར་སྲིད། བར་དོའི་གནས་སྐབས་ལ་ག་རེ་ཡོད་པ་དེ་གཟིགས་འདུག་ད་ག་ནང་བཞིན་གྱི་ཨ་ནི་གང་ཟག་ཉོག་གེ་མོ་དེ་ཨ་ནི་རིགས་དྲུག་འདི་འདྲས་ཅིག་ལ་ཡ་ཨ་ནི་སྐྱེ་བ་འདི་འདྲས་ཅིག་བླངས་པ་གཟིགས་འདུག་བྱས་བྱས་དེ་འདྲས་ཀྱི་དཔེ་ག་རེ་ཞུ་ད་ཅིག་སྒྲོ་མང་པོ་བཏགས་བྱས་དེ་འདྲས་བྱས་བྱས་ཨ་ནི་མི་མང་པོ་ཅིག་ལ་ཁྱབ་བསྒྲགས་བྱས་པ་རེད་པ། དེ་འདྲས་ཡང་ཡོང་བསྡད་ཡོད་རེད། ད་ཟག་པ་ཟད་པའི་མངོན་ཤེས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། ད་ཟག་པ་ཟད་པའི་གི་མངོན་ཤེས་དངོས་དེ་མི་བསྐྱོད་རྡོ་རྗེ་ལ་ཡོད་མིན་དེ་སངས་རྒྱས་པཎ་གྲུབ་ཁོ་རང་གིས་ཧ་གོ་མེད་དེ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་ད་དཔེར་ན་སྤང་བྱ་དང་གཉེན་པོ་ངོས་འཛིན་པའི་ཤེས་རབ་དེ་ཨ་ནི་དཔེ་གང་ཟག་གཞན་ལ་ཡང་མ་ལྟོས་པ་བྱས་བྱས་རེད་པ། ག་རེ་ཞུ་རེད། སྤང་བྱ་ག་རེ་ཡིན་པ། གཉེན་པོ་ག་རེ་ཡིན་པ། དེ་འདྲས་ཀྱི་དཔེ་གནད་འགག་རབ་དེ་ཆ་ཚང་གཟིགས་ཐུབ་པ་དང་། ད་ག་ནང་བཞིན་གྱི་ཨ་ནི་གསུང་རབ་ཆེན་པོའི་གི་ག་རེ་ཞུ་ད། ཅིག་རྒྱལ་བའི་བཀའ་དང་བསྟན་བཅོས་དེ་ཚོ་གཟིགས་པ་ཙམ་གྱིས་ལམ་སང་ག་རེ་ཞུ་རེད། ཅིག་སྤང་གཉེན་ག་རེ་ཡིན་པ་དེ་ངོས་འཛིན་བྱེད་ཐུབ་པ། ལྷག་པར་དུ། ཅིག་སློབ་མ་དེ་ཚོ་ལ་ཡ། ཅིག་ཞི་གནས་དང་ལྷག་མཐོང་གི་ཉམས་ག་འདྲའི་རྒྱུད་ལ་སྐྱེས་ཡོད་པ་དེ་ཚོ་མཁྱེན་ནས། ད་དེ་ཚོའི་གི་ཅིག་གེགས་སེལ་དང་བོགས་འདོན་དེ་ཚོ་དུས་ཚོད་ཏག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 ་ལ་ཡ་ཅིག་ཁ་ཐུག་ཁ་ཐུག་གནང་ཐུབ་པ་རུ་ཡོང་གི་རེད། ལྷག་པར་དུ་ཨ་ནི་དཔེ་གསང་སྔགས་བླ་མེད་ཀྱི་ཉམས་ལེན་ཅིག་རྩ་རླུང་ཐིག་ལེ་གི་རྟེན་འབྲེལ་ལ་བརྟེན་བྱས་ནས། ཨ་ནི་ད་ག་རེ་ཞུ་རེད་ཅིག་གསང་སྔགས་ཀྱི་དབང་དང་ཨ་ནི་ཁྲིད་ལ་སོགས་པ་ད་དེ་འདྲས་བཏབ་པ་ཡིན་ན། ཨ་ནི་གང་ཟག་དེ་ལ་ཡ་ཨ་ནི་དཔེ་ཅིག་ག་རེ་ཞུ་རེད། དོན་དུ་འགྱུར་མི་འགྱུར། དེ་ཚོ་ཡིན་ན་ཡང་ཨ་ནི་དཔེ་ཡང་དག་པ་མཁྱེན་པ་ཟེར་ན་འདྲ་འདུག་གང་ལྟར་དེ་གི་དེ་ཚང་མ་ལ་ལེགས་པར་བརྟག་མཁྱེན་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཅིག་ག་རེ་ཞུ་རེད། ཉམས་མཐོ་དམན་དང་། ད་ནང་བཞིན་གྱི་ད་ཅིག་དཔེར་ན་ད་སྒྲུབ་པ་བྱེད་པའི་སྐབས་ལ་སྒྲུབ་པའི་གི་བར་ཆད་ཡོང་ཡག་འདྲ་པོ་དང་ན་ཚ་ཡོང་ཡག་ལ་སོགས་པ་དེ་ཚོ་ཡིན་ན་ཡང་། ག་རེ་ཞུ། དེ་ཚོའི་ཐོག་ལ་ཡིན་ན་ཡང་ཨ་ནི་ད་ཅིག་དེ་ཚོ་ལ་ཡང་དཔེ་སྙན་སེང་ཆེད་དུ་མ་ཞུས་པ། ཆེད་དུ་དཔེ་སྤྱན་གྱིས་མ་གཟིགས་པ་ཡིན་ན་ཡང་ཨ་ནི་དེ་ཚོ་ལ་འདི་འདྲ་འདི་འདྲ་ཡོང་གི་རེད་བྱས་བྱས་ཨ་ནི་ད་གང་ལྟར་ལུང་བསྟན་ཟེར་ན་ཡང་འདྲ་འདུག་མ། བཀའ་གསལ་པོ་ཐོགས་པ་མེད་པ་སྩལ་ཐུབ་པ་རུ་འདུག་སེ་ཡོང་གི་ཡོད་རེད། ད་ཕལ་ཆེར་དེ་ཚོ་དེ་འདྲའི་རེད་ཤག་ད་ཕལ་ཆེར་དེ་རིང་དེ་ག་ཙམ་ཞིག་ཞུས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད་དུས་ཚོད་མང་པོ་ཞིག་ཕྱིན་སོང་ཨ། ཡང་ཞལ་ལག་མཆོད་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འདིའི་ལྷག་མ་འདི་གནངས་ཉིན་ཀ་ཞུས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད་གནངས་ཉིན་ཀ་དེ་ལ་ཡང་ ག་རེ་ཞུ་ཡ་ཡོད་རེད་ཟེར་ན། ཟླ་སྨད་མ། ང་རང་ཚོ་བསྟོད་པ་ཟླ་སྨད་མའི་གི་ལྷག་མ་དེ་ཚོ་ཞུ་ཡ་བྱས། དེ་ནས་ད་ལྟ་དེ་རྣམ་ཐར་ལེགས་བྱས་མའི་གི་ལྷག་མ་དེ་ཚོ་ཞུ་ཡ་བྱས། དེ་ནས་རིགས་ནག་གི་སྐོར་དེ་ཚོ་ཡིན་ན་ཡང་ཕལ་ཆེར་གནངས་ཉིན་ཀ་ཞུས་ན་བསམ་དྲན་སོང་། རིགས་ནག་གི་སྐོར་ཏོག་ཙམ་ཞུ། མང་པོ་ཞེ་དྲག་ཞུ་ཡ་ཟེར་གྱི་མི་འདུག་རིགས་ནག་གི་སྐོར་གཅིག་བྱས། ད་དེ་ནས་མི་བསྐྱོད་རྡོ་རྗེ་གི་ད་གསུང་རྩོམ་པོ་ཏི་30་ལྷག་ཙམ་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་ཅིག་གཞུང་ཆེན་མོ་ལ་ཡ་སློབ་གཉེར་བྱེད་མཁན་དེ་ལ་ཡ་བས་ཉེ་བར་མཁོ་བ་ཟེར་ན་འདྲ་འདུག་ད་གལ་ཆེ་ཤོས་འདྲ་པོ་དེ་མངོན་པ་མཛོད་ཀྱི་འགྲེལ་པ། འདུལ་བ་མདོ་རྩའི་འགྲེལ་པ། ཤེར་ཕྱིན་གྱི་འགྲེལ་པ། ཨ་ནི་དབུ་མ་འཇུག་པའི་གི་འགྲེལ་པ། ད་དེ་གི་དེ་ཆགས་ཡོད་རེད་པ། དེ་རིང་དུས་སང་ནས་ད་ཀམ་ཚང་གི་གཞུང་བཀའ་པོད་ལྔའི་འགྲེལ་པའི་ནང་ལོགས་ནས་ཚད་མའི་འགྲེལ་པ་དེ་རྗེ་བདུན་པས་མཛད་པ་རེད། ད་ཡིན་ན་ཡང་དེ་གཅིག་དངོས་གནས་དྲང་གནས་ཕྱོགས་སྒྲིག་ཏུ་མཛད་བྱས་པའི་ཆ་ཚང་རུ་གནང་མཁན་དེ་མི་བསྐྱོད་རྡོ་རྗེ་རེད་འདུག་བ། བྱས་ཙང་ད་དེ་མི་བསྐྱོད་རྡོ་རྗེ་གི་མཛད་པའི་ཆ་ཤས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་གཞུང་བཀའ་པོད་ལྔ་ཀ་ལོ་ཨ་ནི་ལ་ཡ་མི་བསྐྱོད་རྡོ་རྗེ་གི་ཕྱག་རྗེས་ཆེན་པོ་བཞག་གནང་ཡོད་རེད། ད་ད་རེས་དུས་ཚོད་ཀྱི་རྐྱེན་པས་མི་བསྐྱོད་རྡོ་རྗེ་གིས་དངོས་སུ་མཛད་པའི་གི་ད་གཞུང་ཆེན་མོ་བཞི་པོ་དེ་ལ་ཡང་ཏོག་ཙམ་ངོ་སྤྲོད་རུ་ཞུས་ན་བསམ་སོང་། ད་དུས་ཚོད་ཀྱི་རྐྱེན་པས་ཞེ་དྲག་ཞེ་དྲག་ཞུ་ལོང་ཟེར་མཁན་མི་འདུག་བ། བྱས་ཙང་ཨ་ནི་སང་ཉིན་ཤེར་ཕྱིན་རྗེ་བཙུན་ངལ་གསོ། ད་རྗེ་བཙུན་ངལ་གསོའི་སྐོར་ཏོག་ཙམ་རུ་ངོ་སྤྲོད་ཞུས་ན་བསམ་དྲན་སོང་། རྗེ་བཙུན་ངལ་གསོའི་སྐོར་ཏོག་ཙམ་མ་གཏོགས་ཅིག་གི་གཞན་དག་དེ་ཚོ་ཞེ་དྲག་ཞེ་དྲག་ཞུ་ལོང་ཟེར་མཁན་མི་འདུག་བ། དེ་འདྲའི་རུ་བཤད་འདུག་བ། ཨ་ནི་རྗེས་མ་དུས་ཚོད་བྱུང་བ་ཡིན་ན། ཨ་ནི་ཏོག་ཙམ་ཞུ་ཡག་གི་དེ་འདྲའི་ཅིག་ག་ཞུ་བ་ད། ཐབས་ཤེས་རུ་བྱེད་ཡག་རོ། ད་མ་འོངས་པ་ལ་ད་དུང་པའི་གོ་སྐབས་རུ་བྱུང་། ཨ་ནི་ཅིག་ག་ཞུ་བ་ད། ང་རང་གི་གཟུགས་པོ་དེ་བཟོ་བའི་སྟོབས་དང་ལྡན་པ་རུ་ཅིག་ཡག་པོ་རུ་བྱུང་བ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་གི་གསུང་། ད་ལྟ་གོང་དུ་ཞུས་པའི་གི་ད་གཞུང་ཆེན་མོའི་འགྲེལ་པ་བཞི་རེད། ཨ་ནི་ད་ནང་བཞིན་གྱི་ཨ་ནི་རང་བྱུང་རྡོ་རྗེས་མཛད་བཞག་པའི་གི་ཟབ་མོ་ནང་དོན། ཨ་ནི་དེ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ད་ཅིག་ཏོག་ཏོག་ཅིག་ཞུ་ཐུབ་ན་བསམ་པ། ད་བས་མགོ་ནས་ཞུ་བ་དེ་ཆ་ཚང་དུ་ཡོང་གི་ཡོད་ན་མེད་ན་ངས་ཧ་མ་གོ་སྟེ། ཡིན་ནའི་ཅིག་གནད་འགག་རུ་ཆེ་ཆེ་ཏོག་ཏོག་ཅིག་སོ་སོ་བསམ་ཚུལ་རུ་ཏོག་ཅིག་ཞུས་པ་ཡིན་ན། ད་དེ་གཙོ་བོ་དེ་ཅིག་བསྟན་པའི་ཞབས་འདེགས་ཟེར་ན་འདྲ་འདུག་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་མཛད་པ་འཕྲིན་ལས་ཀྱི་ཞབས་འདེགས་འདྲ་པོ་ཅིག་ཆགས་ཡོང་མེད་འགྲོ་བསམ་བསམ་དེ་འདྲ་རུ་དྲན་གྱི་འདུག་ད་དེ་ནས་གང་ལྟར་བྱས་ནས་ད་ལོ་དེ་གར་ས་དཔྱིད་ཆོས་དེ་གྲུབ་འགྲོ་བ་རེད། ད་དཔྱིད་ཆོས་གྲུབ་ཟེར་ན་ད་མི་བསྐྱོད་རྡོ་རྗེ་རྣམ་ཐར་དེ་གྲུབ་འགྲོ་བ་རེད། ཨ་ནི་གསང་སྔགས་ད་མི་བསྐྱོད་རྡོ་རྗེ་གསང་སྔགས་ཀྱི་དཔྱིད་ཆོས་སྐབས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་རྣམ་ཐར་བཤད་ཡ་དེའི་ཚབ་ལ་ཡ་ཨ་ནི་གཞན་དག་ག་རེ་བཤད་དགོས་ཡོད་པ་དེ་བསམ་ཚུལ་རུ་ག་རེ་ཡོད་པ་ཡིན་ན་དེ་གསུང་ཡག་དེ་གལ་ཆེན་པོ་འདུག་རྣམ་པ་ལྷན་རྒྱས་ཚོའི་བསམ་ཚུལ་དགོངས་ཚུལ། མཚམས་མཚམས་ང་རའི་དྲན་གྱི་མི་འདུག་ངའི་ཀླད་པ་དེ་ཡང་མཚམས་མཚམས་སྐོར་ར་རེ་ཞིག་རྒྱག་གི་མི་འདུག་བྱས་ཙང་ཡང་ང་ཚོ་མཁན་སློབ་རྣམ་པ་ཚོའི་ནང་ལོགས་ལ་ཡང་ཨ་ནི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་ཡང་དེ་ཡང་ཐད་ཀར་ཐད་ཀར་གསུང་ཡོང་ན་ཡག་པོ་འདུག་བ། ང་ཚོ་བོད་ནས་བཙུན་མའི་བཤད་གྲྭ་ཁག་མཁན་སློབ་ཚོ་ཡིན་ན་ཡང་རེད། ཨ་ནི་ད་ནང་བཞིན་གྱི་ཡང་དེ་མ་ཡིན་པའི་ང་ཚོའི་ཅིག་གྲྭ་པའི་བཤད་གྲྭ་ཟེར་མ་རེད་པས། ཁག་གི་མཁན་སློབ་རྣམ་པ་ཚོས་ཀྱི་ཐད་ཀར་ཐད་ཀར་དགོངས་ཚུལ་གསུངས་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ང་རང་གི་ད་ལྟ་བསམ་འཆར་རུ་བྱས་པ་ཡིན་ན། ད་ལྟ་བླ་མ་50་པ་ཟེར་མ་རེད་པས། ད་དེ་བསྐལ་པ་སྔ་མོ་དེ་ཀམ་ཚང་གི་ད་ལྟ་སྔགས་ཀྱི་གྲྭ་ཚང་ཟེར་ན་འདྲ་འདུག་སྔགས་ཀྱི་སློབ་སྦྱོང་བྱེད་སའི་གི་ད་སྔགས་ཀྱི་བཤད་གྲྭ་ཟེར་བ་དེ་འདྲའི་ཁ་ཤས་ཤིག་ཡོད་རེད་པ། དེའི་ནང་ལོགས་ལ་ཡང་དཔེ་ཆ་མར་ཁྲིད་པའི་སྐབས་ཐོག་མར་བསླབ་པ་དེ་བསླབ་གནང་ཡ་དེ་བླ་མ་50་པ་རེད་ཤག་ཨ་ནི་དེའི་རྗེས་ལ་ཡང་རྩ་ལྟུང་གི་རྣམ་བཤད་ང་རང་ཚོ་དམ་ཚིག་རྒྱ་མཚོ་དེ་མི་བསྐྱོད་ག་རེ་ཟེར་རང་བྱུང་རྡོ་རྗེས་མཛད་བཞག་པ་དེ་བསླབ་གནང་གི་ཡོད་ས་རེད། ཨ་ནི་དེ་ནས་རིམ་པས་བཞིན་དུ་ཨ་ནི་ཅིག་དཔེར་ན་རྒྱུད་སྡེ་སྤྱི་རྣམ་འདྲ་པོ་དང་དེ་འདྲས་བསླབ་གནང་གི་ཡོད་ས་རེད། དེ་ནས་མར་ ཨ་ནི་རིམ་པས་བཞིན་དུ་ཅིག་ནང་བརྟག་རྒྱུད་གསུམ་ལ་སོགས་པ་ལབ་གནང་གི་མེད་འགྲོ། ནང་བརྟག་རྒྱུད་གསུམ་རེད། ད་ནང་བརྟག་རྒྱུད་གསུམ་ལ་གཙོ་བོ་ད་ཅིག་ཟབ་མོ་ནང་དོན་དང་རྒྱུད་བརྟག་གཉིས་ལ་སོགས་པ་ད་དེ་ག་དེ་གསང་སྔགས་རེད་དོ། ཐུན་མོང་མ་ཡིན་པ་རུ་ཞིག་རེད་དོ། བྱས་ཙང་དེ་ཚོ་ལབ་གནང་གི་ཡོད་ས་རེད། དེ་ནས་ཡིན་དུས་ཙང་དང་པོ་བྱས་པ་ཡིན་ན་ད་ང་ཚོས་ད་དེ་དབྱར་ཆོས་ཀྱི་སྐབས་ལ་ཡ། ཨ་ནི་ཅིག་བསླབ་ཐུབ་ན་བསམ་དྲན་པ། ད་ཡིན་ནའི་དབྱར་ཆོས་དེ་ད་དེ་ད་དུང་ལོ་གཅིག་གཉིས་ཅིག་འགོར་ཡག་གི་ད་ཉེན་ཁ་ཟེར་ན་འདྲ་འདུག་དེ་འདྲས་ཀྱི་གནས་སྟངས་རུ་ཅིག་རེད་འདུག་བ། དེ་འདྲས་ཡིན་དུས་ཙང་ནས་ཨ་ནི་དཔྱིད་ཆོས་སྐབས་ལ་ཡ་བླ་མ་50་པ་དང་ཨ་ནི་ག་རེ་དེ་དམ་ཚིག་རྒྱ་མཚོ་དེ་ཚོ་ཅིག་བཤད་ན་ག་འདྲས་རུ་ཆགས་ཡོད་ན་བསམ། དེ་འདྲ་ཅིག་སྐར་ཆོས་བསམ་བློ་རུ་ཅིག་འདུག་གོ་དེ་ཡོད། ད་ཡིན་ནའི་ངས་རྦད་དེ་ཐག་གཅོད་ནས་ཞུ་ཐུབ་ཀྱི་མི་འདུག་ད་དེ་གཙོ་བོ་མཁན་སློབ་རྣམ་པ་ཚོས་ཀྱི་དགོངས་འཆར་ལྷུག་པོ་གསུང་ཡག་དེ་གལ་ཆེན་པོ་འདུག་བ། དགོངས་འཆར་གསུངས་ནས། ད་རྣམ་པ་ལྷན་རྒྱས་ཚོས་དགོངས་འཆར་གནང་པ་ཡིན་ན་ཨ་ནི་ངས་དེ་ལས་ཀ་དེ་ངས་ཅིག་སྒྲུབ་ཨེ་ཐུབ་མི་ཐུབ་ལྟ་གི་རེད་པ། ད་རྣམ་པ་ལྷན་རྒྱས་ཚོས་དགོངས་འཆར་ཙམ་ཡང་མ་གསུངས་ན་ཨ་ནི་དེ་དཀའ་ལས་ཁག་པོ་འདུག་བ། དེ་མཚམས་མཚམས་ང་རང་གིས་ག་རེ་བཤད་དགོས་ཡིན་ཧ་མ་གོ་བ་བྱས་རེད་པ། ཨ་ནི་དེའི་བར་དུ་ལ་ད་ག་རེ་ཡག་ཡོད་ག་རེ་ཕན་པ་ཡོད་ད་ཅིག་བསམ་བློ་བཏང་དགོས་རེད་པ་ད། ལྷག་པར་དུ་ཡང་ཕྱོགས་གཅིག་ནས་ང་ཚོས་ད་ཀམ་ཚང་གི་བསྟན་པ་ལྷག་པར་དུ་ཀམ་ཚང་གི་སྤྱིར་བཀའ་བརྒྱུད་ཀྱི་ད་ཅིག་བཤད་པའི་རྒྱུན་འདྲ་པོ་དེ་ཉམས་ནས་དཀའ་ལས་ཁག་པོ་ཆགས་པ་རེད། ལྷག་པར་དུ་ཅིག་ཀམ་ཚང་ནང་ལོགས་ཅིག་བཤད་པའི་རྒྱུན་འདི་ཚོ་ཉམས་ནས་ཡོད་པ་ཡིན་དུས་ཙང་ད་དེ་ཚོ་ཉམས་པ་སླར་གསོ་བྱེད་ཡག་ཆེད་དུ་ང་རང་ཚང་མ་ཧ་རུ་བུ་རུ་བྱེད་དགོས་འདུག་བ། འོ་ད་དེ་འདྲའི་རེད་ཤག་ལགས་སོ། ཨོཾ་ཛ་ཏེ་ཆོས་ཉིད་སྟོང་པའི་ངང་ཉིད་ལས། སྒྱུ་འཕྲུལ་ལྷ་མོ་མཛེས་མའི་གཟུགས། ཞལ་གསུམ་ཕྱག་བརྒྱད་ཞི་བའི་སྐུ། རྣམ་འདྲེན་དམ་པའི་རྗེས་སུ་སྐྱོང་། འཆི་བདག་བདུད་ལས་རྒྱལ་བྱེད་ཅིང་། མི་མཐུན་ཚེ་ཡི་བར་ཆད་སེལ། འཆི་མེད་ཚེ་ཡི་ལྷ་ཚོགས་ཀྱིས། དཔལ་ལྡན་བླ་མའི་སྐུ་ཚེ་སྲིངས། རྟག་ཏུ་ཞི་བ་ཆོས་ཀྱི་སྐུ། རྒྱུན་མི་འཆད་པར་ལོངས་སྤྱོད་རྫོགས། སྣ་ཚོགས་སྤྲུལ་པའི་རྫུ་འཕྲུལ་གྱིས། གདུལ་བྱའི་མིག་ངོར་རབ་བསྟན་པའི། ཚེ་དབང་རབ་ཀྱི་བླ་མའི་སྐུ། གཡུང་དྲུང་དཔལ་དུ་རབ་བརྟན་ཅིང་། རིགས་གསུམ་སྨིན་པའི་ཆོས་ཆར་གྱིས། གདུལ་བྱའི་ཞིང་བཟང་སྨིན་པར་མཛོད། བླ་མ་མཆོག་གསུམ་ཡི་དམ་ལྷ། རྡོ་རྗེ་ཆོས་སྲུང་དམ་ལྡན་ཚོགས། སྐྱེ་བ་སྐད་ཅིག་མེད་པ་རུ། སྨོན་པའི་འདོད་དོན་འགྲུབ་པར་མཛོད། ཆོས་ཉིད་སྟོང་པའི་ངང་ཉིད་ལས། སྒྱུ་འཕྲུལ་ལྷ་མོ་མཛེས་མའི་གཟུགས། ཞལ་གསུམ་ཕྱག་བརྒྱད་ཞི་བའི་སྐུ། རྣམ་འདྲེན་དམ་པའི་རྗེས་སུ་སྐྱོང་། འཆི་བདག་བདུད་ལས་རྒྱལ་བྱེད་ཅིང་། མི་མཐུན་ཚེ་ཡི་བར་ཆད་སེལ། འཆི་མེད་ཚེ་ཡི་ལྷ་ཚོགས་ཀྱིས། དཔལ་ལྡན་བླ་མའི་སྐུ་ཚེ་སྲིངས། རྟག་ཏུ་ཞི་བ་ཆོས་ཀྱི་སྐུ། རྒྱུན་མི་འཆད་པར་ལོངས་སྤྱོད་རྫོགས། སྣ་ཚོགས་སྤྲུལ་པའི་རྫུ་འཕྲུལ་གྱིས། གདུལ་བྱའི་མིག་ངོར་རབ་བསྟན་པའི། ཚེ་དབང་རབ་ཀྱི་བླ་མའི་སྐུ། གཡུང་དྲུང་དཔལ་དུ་རབ་བརྟན་ཅིང་། རིགས་གསུམ་སྨིན་པའི་ཆོས་ཆར་གྱིས། གདུལ་བྱའི་ཞིང་བཟང་སྨིན་པར་མཛོད། བླ་མ་མཆོག་གསུམ་ཡི་དམ་ལྷ། རྡོ་རྗེ་ཆོས་སྲུང་དམ་ལྡན་ཚོགས། སྐྱེ་བ་སྐད་ཅིག་མེད་པ་རུ། སྨོན་པའི་འདོད་དོན་འགྲུབ་པར་མཛོད། ཆོས་ཉིད་སྟོང་པའི་ངང་ཉིད་ལས། སྒྱུ་འཕྲུལ་ལྷ་མོ་མཛེས་མའི་གཟུགས། ཞལ་གསུམ་ཕྱག་བརྒྱད་ཞི་བའི་སྐུ། རྣམ་འདྲེན་དམ་པའི་རྗེས་སུ་སྐྱོང་། འཆི་བདག་བདུད་ལས་རྒྱལ་བྱེད་ཅིང་། མི་མཐུན་ཚེ་ཡི་བར་ཆད་སེལ། འཆི་མེད་ཚེ་ཡི་ལྷ་ཚོགས་ཀྱིས། དཔལ་ལྡན་བླ་མའི་སྐུ་ཚེ་སྲིངས། རྟག་ཏུ་ཞི་བ་ཆོས་ཀྱི་སྐུ། རྒྱུན་མི་འཆད་པར་ལོངས་སྤྱོད་རྫོགས། སྣ་ཚོགས་སྤྲུལ་པའི་རྫུ་འཕྲུལ་གྱིས། གདུལ་བྱའི་མིག་ངོར་རབ་བསྟན་པའི། ཚེ་དབང་རབ་ཀྱི་བླ་མའི་སྐུ། གཡུང་དྲུང་དཔལ་དུ་རབ་བརྟན་ཅིང་། རིགས་གསུམ་སྨིན་པའི་ཆོས་ཆར་གྱིས། གདུལ་བྱའི་ཞིང་བཟང་སྨིན་པར་མཛོད། བླ་མ་མཆོག་གསུམ་ཡི་དམ་ལྷ། རྡོ་རྗེ་ཆོས་སྲུང་དམ་ལྡན་ཚོགས། སྐྱེ་བ་སྐད་ཅིག་མེད་པ་རུ། སྨོན་པའི་འདོད་དོན་འགྲུབ་པར་མཛོད།